འོ་ཡ། ད་དེ་ནས་མང་ཅིག་གསན་ཤོག་ངས་ཅིག་མ་ཅིག་ཞུ་གི་ཡིན་ད། ལེའུ་9པའི་དབུ་དེ་གཟིགས་ཤོག་ཨ། སྤྱོད་འཇུག་དེབ་ཆག་དེ་ཡིན་ན་ནི་86ནང་དེ་སླེབས་ཤག་ད་ངས་འདི་དེབ་ཆག་ཚོད་དེབ་ཆུང་ངུ་དེ་97རེད་ཤག་འོ་དེ་ན་དེ་གཟིགས་ཤོག་ཨ། འོ་ཡ། ད་བྱང་དུ་རྒན་གོག་ཚོ་མདུན་ལ་མར་ཞབས་བརྐྱང་བདེ་པོ་འདྲ་དང་རྒྱབ་ལོགས་ལ་ཕར་བསྙེས་བདེ་པོ་འདྲ་འདུག་ན་ཨ་ནི་མར་ཞབས་ཚོ་དུ་མར་བརྐྱང་རྒྱབ་ལོགས་ལ་ཕར་ལས་བསྙེས་ལྷོད་ལྷོད་བྱས་ཕར་བཞུགས་ཤོག་ཨ། རིག་པ་ཞེ་པོ་ཅིག་བསྒྲིམས། གཟུགས་པོ་ཡར་དཔེ་ཞེ་པོ་ཅིག་དམ་དམ་ཏིག་ཏིག་བྱས་སྒྲིག་འཛུགས་རེ་ཞེ་པོ་ཅིག་བྱེད་བྱེད་འདྲ་བྱེད་དགོས་མ་རེད། ཨ་ནི་མར་ལྷོད་ལྷོད་བྱས་མར་བསྡད། སྙན་ཆོག་དེ་ཡག་པོ་ཅིག་གསན་ཤག་ལ། ག་རེ་གསུང་གི་འདུག་དེ་དོན་དག་ག་རེ་གསུངས་སོང་། ག་འདྲ་ག་འདྲ་རེད་གསུངས་སོང་། འོ་དེ་མར་ཡག་པོ་གསན་ཤག་ན་ད་ག་འགྲིག་གི་རེད། ད་སྒྲིག་འཛུགས་འདྲ་ཆགས་པོ་གང་མ་བྱུང་ན་འགྲིག་གི་རེད། གཙོ་བོ་འདྲ་ཆགས་པོ་མ་རེད། གཙོ་ཨམ་ཅོག་ཡག་པོ་ཅིག་ཉན་ཤག་ན་ད་ག་འགྲིག་འགྲིག་ཡོད་རེད་པ། འོ་དེ་ཡིན་ད། ད་ང་ཚོ་འདིར་ད་རྒྱ་གར་ལ་ཡང་སློབ་དཔོན་ཀླུ་སྒྲུབ་ཟེར་མཁན་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། སངས་རྒྱས་ཀྱི་བསྟན་པ་འདི་ལ་ཡང་སྟོན་པ་གཉིས་པ་ནང་བཞིན་བྱས་ནས་སློབ་དཔོན་ཀླུ་སྒྲུབ་བྱས་རྗེས། དེ་རིང་ཁ་སང་ང་ཚོ་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་གདན་ས་དེ་གའི་སློབ་སྦྱོང་བྱེད་ཡག་གི་གཙོ་བོ་དེ་ཨ་ནི་སློབ་དཔོན་ཀླུ་སྒྲུབ་གཞུང་བྱས་རྗེས་ད་འདུག་ཆགས་བསྡད་ཡོད་རེད། ཁོ་རང་གིས་བརྩམས་ཤེས་ཆོག་གི་དཔེ་ཆ་གི་གང་ག་ང་ཚོ་ནང་པ་སངས་རྒྱས་པའི་དཔེ་ཆ་དེ་གའི་དཀྱིལ་ནས་ད་དཔེ་ཧ་ལམ་བསྟན་བཅོས་ཡོངས་རྫོགས་ལ་གང་གི་རྒྱལ་པོ་ལྟ་བུར་ཆགས་བསྡད་ཡོད། དེའི་ནང་ནས་ཀྱང་དབུ་མ་རྩ་བ་ཤེས་རབ་ཟེར་དཔེ་ཆ་གཅིག་ཡོང་བསྡད་ཡོད་རེད། དབུ་མའི་སྐོར་གྱི་བསྟན་བཅོས་རྩ་བ་ཤེས་རབ་ཟེར། ད་དེ་ང་ཚོ་རྩ་ཤེས་མི་རྒན་རབ་བྱེད་27ཡོད་པའི་ནང་ནས་རབ་བྱེད་27དེ་མང་དུ་འགྲོ་སའི་ཁ་ཐུག་སྟེ། སློབ་དཔོན་ཀླུ་སྒྲུབ་ཀྱིས་སྟོན་པ་བཀའ་དྲིན་ཅན་གྱི་སྐུ་ཆེ་བའི་ཡོན་ཏན་དང་གསུང་གི་ཡོན་ཏན་དང་ད་ག་ནང་བཞིན་གྱི་ཐུགས་ཀྱི་ཡོན་ཏན་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་གསུམ་པོ་དེ་ཡར་དྲན་པའི་སྟེང་ནས་སྟོན་པ་བཀའ་དྲིན་ཅན་ལ་ཕྱག་འཚལ་ཞུ་བའི་ཚིགས་བཅད་གཅིག་བྱས་པ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་ནས་ད་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཞུ་གུ་ཞུ་གུ་ཐུག་སྟེ་འོ་དེ་འདྲས་ཀྱི་ཚིགས་བཅད་ཅིག་གསུངས་ཤོག་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་ནས་འོ་ཚིགས་བཅད་དེ་འདྲས་གསུངས་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ལྟ་བ་ཟེར་སྐད་ཆ་ཅིག་ཡོང་གི་འདུག་ལྟ་བ་ལྟ་བ་ཟེར་སྐད་ཆ་ཅིག་ང་ཚོའི་གྲྭ་ས་ལ་བསྡད་བཞིན་གྱི་དཔེ་ཆ་ཚོའི་དཀྱིལ་ནས་ལྟ་བ་ལྟ་བ་ཟེར་སྐད་ཆ་དེ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ཁྱིམ་པ་མི་ནག་གི་དཀྱིལ་ནས་སྤྱི་བྱེ་བྲག་གི་ལྟ་བ་མ་མ་མ་གི་ལྟ་བ་ཞེས་བྱས་ལྟ་བའི་སྐོར་གྱི་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་པ། ཡིན་ནའང་ང་ཚོ་ད་ལྟ་བར་དུ་བསམ་བློ་ཅུང་བཏང་མྱོང་མ་ག་འདྲ་དེ་ལ་ལྟ་བ་ཟེར་གྱི་རེད། ལྟ་བ་ཟེར་ག་རེ། ཁ་ནས་མར་བཤད་བསྡད་ཡ་དེ་ལྟ་བ་རེད། སེམས་ནང་ལ་ཅིག་འཁོར་བསྡད་ཡ་དེ་ལྟ་བ་རེད། ལག་པ་ནང་ལ་ཉར་བསྡད་ཡ་གི་ཕྲེང་བ་དེ་ལྟ་བ་རེད། ད་ག་ནང་བཞིན་ང་ཚོ་ལག་པ་ནང་ལ་བསྐོར་བསྡད་ཡ་གི་མ་ཎི་དེ་ལྟ་བ་རེད། ག་རེ་ལྟ་བ་རེད། ང་ཚོས་བསམ་བློ་རྩ་བ་ཉིད་ནས་བཏང་མྱོང་ཡོད་མ་རེད། ད་ག་ནང་བཞིན་ང་ཚོ་སྤྱོད་པ་ཟེར་ཡ་ཅིག་ཡོང་བསྡད་ཀྱི་འདུག་ག་སྤྱོད་པ་སྤྱོད་པ་ཟེར་ཡ་ཅིག་མི་དེ་སྤྱོད་པ་ཡག་པོ་ཞེ་པོ་ཅིག་ཡོད་རེད། མི་དེ་སྤྱོད་པ་ཡག་པོ་ཡོད་མ་རེད། ང་ཚོ་པཱ་ལགས་ཨ་མ་ལགས་ཚོས་བཙུགས་ཏེ་བཤད་བསྡད་ཡ་ཕྱིན་པ། སྤུ་གུ་དེ་སྤྱོད་པ་སྡུག་ཅག་ཞེ་པོ་འདུག་སྤུ་གུ་དེ་སྤྱོད་པ་ངན་པ་འདུག་སྤུ་གུ་དེ་སྤྱོད་པ་ཡག་པོ་འདུག་སྤུ་གུ་དེ་སྤྱོད་པ་བཟང་པོ་འདུག་ཟེར། འོ་དེ་འདྲས་ཀྱི་སྤྱོད་པ་སྤྱོད་པ་ཟེར་ཡག་གི་སྐད་ཆ་ཅིག་ཡོང་བསྡད་ཀྱི་འདུག་རྡོག་རྡོག་བྱས་ཚུར་བསྡུས་སོང་ན་ལྟ་བ་དང་སྤྱོད་པ་ཟེར་ལྟ་སྤྱོད་ཟེར་སྐད་ཆ་དེ་རེད་པ། ད་ང་ཚོ་ད་ལྟ་འདི་ལེའུ་9པ་འདི་ག་གི་སྐོར་གྱི་སྐད་ཆ་བཤད་བསྡད་ཀྱི་ཡོད་ཟེར་ན་ལྟ་བའི་སྐོར་གྱི་སྐད་ཆ་བཤད་བསྡད་ཀྱི་ཡོད། ད་ལྟ་བ་ཟེར་དེ་འདྲས་ཅིག་གི་སྐད་ཆ་བཤད་རེད་པ། ལྟ་བ་ཟེར་དུས་ག་རེ་ཟེར་གྱི་འདུག་བསམ་བློའི་ལྟ་སྟངས། བསམ་བློའི་འཁྱེར་སོ། བསམ་བློའི་ངོས་འཛིན་བྱེད་སྟངས། དཔེར་ན་ཆོས་བྱས་ན་འདི་འདྲས་འདི་འདྲས་བྱེད་དགོས་རེད། འདི་འདྲས་འདི་འདྲས་བྱེད་ཆོག་མ་རེད། འདི་འདྲས་འདི་འདྲས་བྱེད་དགོས་བསམ། སེམས་ཀྱི་ནང་ཡི་གེ་སེམས་ཀྱི་འཁྱེར་སོ་དེ་དང་བསམ་བློའི་འཛིན་སྟངས་དེ་དང་བསམ་བློ་གཏོང་སྟངས་ཀྱི་རིམ་པ་ཅིག་ཅིག་གླེང་དགོས་འདུག་ག་དེ་ལ་ལྟ་བ་ཟེར། ལྟ་བ་ཟེར་ཡག་ལྟ་དེ་བོད་ཡིག་གི་ཐོག་ནས་བཤད་སོང་ཟེར་ན་ལ་ཏ་བཏགས་ལྟ་བ་ལྟ་བ་ཟེར་ནས་དེ་དེ་རེད། མིག་ལྟ་བའི་ལྟ་ད་ག་རང་རེད། མིག་ལྟ་བའི་ལྟ་དེ་རྒྱབ་འདོད་ལ་ཏ་བཏགས་ལྟ་རྒྱབ་དགོས་རེད་པ། དེ་ལ་ཡང་སྔོན་འཇུག་བ་ཡིག་ཅིག་སྦྱར་བྱས། སྔོན་འཇུག་བ་ཡིག་ཅིག་སྦྱར་བྱས་བོ་ལ་ཏ་བཏགས་ལྟ་བ་ཟེར་ནས་བྱེད་པ་པོའི་ལྟ་བྱེད་ངོས་ནས་ཡང་བསམ་བློ་བཏང་འདོད་དོ། ཡིན་གཅིག་མིན་གཅིག་གི་བྱེད་པ་པོའི་ཕྲད་དྲན་ཡག་གི་ཆེད་དུ་ཡི་གེ་སྔོན་འཇུག་བ་ཡིག་སྦྱར་བྱས་བོ་ལ་ཏ་བཏགས་ལྟ་ཟེར་བྱས་འདུག་སེ་ང་ཚོ་འགྲེལ་བཤད་རྒྱབ་དུས་ཡང་གཅིག་ཡོང་གི་ཡོད་རེད་པ། དོན་ངོ་རྡོག་རྡོག་དེ་ལྟ་བ་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་ཟེར་ན་བསམ་བློའི་འཁྱེར་སོ། བསམ་བློའི་ལྟ་སྟངས། བསམ་བློའི་ངོས་འཛིན། འོ་དེ་འདྲ་ཅིག་ལ་ལྟ་བ་ཟེར་གྱི་ཡོད་རེད། དཔེར་ན་ང་ཚོ་གོ་བདེ་པོ་རེ་ཅིག་བཤད་པ་ཡིན་ན་མི་ཁ་ཤས་ཅིག་གིས་ཆང་འཐུང་ཡག་དང་ཐ་མག་འཐེན་ཡག་དང་ད་ག་ནང་བཞིན་གྱི་ཅིག་ཤོ་སྦག་རྩེ་སྡོད་ཡག་སོང་ན་ད་སྟག་སེ་རྩེ་སྡོད་ཡག་འདྲ་དེ་འདྲ་གི་རྩེད་མོ་འདྲ་མ་འདྲ་རྩེ་སྡོད་ཡག་སོང་ཙང་ང་ཡག་པོ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཁོ་རའི་ལྟ་བ་གཅིག་རེད། ཡང་བསམ་བློ་གཏོང་སྟངས་གཅིག་རེད། ལྟ་བའི་འཁྱེར་སོ་གཅིག་རེད། ལྟ་བའི་འཁྱེར་སོ་ཟེར་དུས་ག་རེ་ཟེར་ན་ཁོ་རའི་བསམ་བློའི་ངོས་འཛིན་བྱེད་སྟངས། ཁོ་རའི་བསམ་བློ་གཏོང་སྟངས་གཅིག་རེད། ད་ཁག་ཅིག་གིས་ཆང་འཐུང་ཡག་དེ་ཡག་པོ་རྩ་བ་ཉིད་ནས་མ་རེད། ད་ག་ནང་བཞིན་ཐ་མག་འཐེན་ཡག་དེ་ཡག་པོ་མ་རེད། མ་ཅང་རྒྱག་དུས་ཡག་སོ་ད་ཅིག་སྟག་སེ་རྩེ་དུས་ཡག་སོ་ད་ཤོ་རྩེ་དུས་ཡག་སོ་ད་དེ་འདྲ་གི་འདྲ་མ་འདྲ་མང་པོ་ཞིག་བཤད་ཡོང་དུས་ཀྱི་དེ་གང་གི་ཡག་པོ་ཅིག་རྩ་བ་ཉིད་ནས་མ་རེད་བསམ་བསམ་གི་ཡང་བསམ་བློ་གཏོང་སྟངས་གཅིག་ཡོང་དུས་ཀྱི་དེའི་ལྟ་བ་རེད། གང་ལྟར་ཁོ་གཉིས་ཀྱི་ལྟ་བ་ལོགས་ཀ་ཆགས་སོང་ང་། གཅིག་གིས་ཡག་པོ་གཅིག་ལ་ངོས་འཛིན་བྱེད་ཀྱི་འདུག་ག་གཅིག་གིས་སྡུག་ཅག་གཅིག་ལ་ངོས་འཛིན་བྱེད་ཀྱི་འདུག་ག་དེ་སོང་ད་ཁོ་ལྟ་བ་ཟེར་ན་ཡང་དུ་ག་ཟེར་དགོས་ཟེར་ན་བསམ་བློ་གཏོང་སྟངས། བསམ་བློ་འཁྱེར་སོ། བསམ་བློ་ནང་ངོས་འཛིན་བྱེད་སྟངས། འོ་དེ་འདྲ་ཞིག་ལ་ལྟ་བ་ཟེར་གྱི་རེད། དེ་བྱས་འདུག་ད་ང་ཚོ་སྤྱི་ཚོགས་ནས་ཕར་བསམ་བློ་བཏང་འདོད་དོ། མི་སུ་དང་སུ་ཡིན་ནའི་ལས་དེའི་རྒྱུད་ལ་ལྟ་བ་རེ་དེ་བཤད་ཆོག་གི་ཡོད། ང་ཚོ་ནང་པ་སངས་རྒྱས་པ་ལྟ་བུ་ཅིག་ཆ་མཚོན་ན་ལྟ་བ་དེ་ག་རེ་ཟེར་ན་འདོད་དོ། ལྟ་བ་རྟེན་འབྱུང་ཡིན་ཞེས་རོ། རྟེན་ནས་བྱུང་བའི་ལྟ་བ་དེ་ཡིན། སྤྲོས་པ་འཚེ་བ་མེད་པ་ཡིན་ཞེས་བྱས། ལྟ་བ་རྟེན་འབྱུང་ཟེར་དུས་ག་རེ་ཟེར་ན་བསམ་བློའི་འཁྱེར་སོ། འོ་དེ་རྟེན་འབྱུང་གི་ལྟ་བ་དེ་ཡིན་དགོས་རེད་ཞེས་ནས། ད་ད་ག་ནང་བཞིན་ང་ཚོ་ཁ་ཆེ་ཚོ་ལ་ཁ་ཆེ་ཚོ་ལ་ལྟ་བ་གཅིག་ཡོང་བསྡད་ཀྱི་འདུག་ག་ད་ག་ནང་བཞིན་ཡེ་ཤུ་ཚོ་ལ་ཡེ་ཤུ་ཚོ་ལ་ལྟ་བ་གཅིག་ཡོང་བསྡད་ཀྱི་འདུག་ག་ཇིའུ་ཤི་ཇིའུ་ཤི་ལ་ཁོ་ར་ལ་དམིགས་པའི་ལྟ་བ་གཅིག་ཡོང་བསྡད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ལུགས་རོབ་རྩིས་རེ་བྱས་ན་ཁག་མི་འདྲ་བ་3000ལྷག་ཙམ་ཞིག་ཡོད་རེད། དེ་དག་ཐམས་ཅད་ལ་ཡང་སོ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 ་ལ་དམིགས་པའི་ལྟ་བ་རེ་རེ། སོ་སོའི་བསམ་བློའི་འཁྱེར་སྟངས་རེ་དང་ངོས་འཛིན་བྱེད་སྟངས། ཆོས་ཀྱི་བྱེད་སྟངས་ཀྱི་འགྲོ་ལུགས་རེ་རེ་ཡོང་བསྡད་ཀྱི་འདུག་ག་འོ་དེ་ལ་ལྟ་བ་ཟེར། ད་ལྟ་བ་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས་ཡི་གེ་སེམས་ནང་ཡིན་གྱི་བསམ་བློའི་འཁྱེར་སོ་ཟེར་ནའི་འདྲ། བསམ་བློའི་འཛིན་སྟངས་ཟེར་ནའི་འདྲ། ངོས་འཛིན་བྱེད་སྟངས་ལ་ཅིག་ཡོང་བསྡད་ཀྱི་འདུག་ག་དེ་ལ་ལྟ་བ་ཟེར། དེ་ལ་ཡག་པོ་ཡོང་ཆོག་གི་རེད། སྡུག་ཅག་ཡོང་ཆོག་གི་རེད། གཏིང་ཟབ་པོ་བཤད་བྱས་དཔེ་མི་སྲིད་ཡག་པོ་ཞེ་པོ་དེ་འདྲ་ཡོང་ཆོག་ཡང་དཔེ་རགས་པ་རགས་རྐྱང་བཤད་བྱས་མིག་གིས་བལྟས་ན་ཧ་གོ་ཡག་སོང་དེ་འདྲས་ཀྱི་རགས་པ་རགས་པ་དེ་འདྲས་ཡོང་ཆོག་གི་རེད། ལྟ་བ་ལ་སྣ་ཚོགས་ཡོང་ཆོག་གི་རེད། ལྟ་སྟངས་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད། ལྟ་བ་ལྟ་བ་ཟེར་དེ། འོ་དེ་འདྲ་ཅིག་ལ་ལྟ་བ་ཟེར་གྱི་ཡོད་ད། ད་སྤྱོད་པ་ལབ་ཡོང་དུས་ག་རེ་ཟེར་དུས་དང་བསམ་བློའི་ནང་གི་ངོས་འཛིན་བྱེད་སྟངས་དང་བསམ་བློའི་ནང་གི་འཁྱེར་སོ་དེ་ལ་ཆ་བཞག་ནས་དེ་ལ་དཔག་པའི་སྟེང་ནས་ལུས་དང་ངག་གི་ཐོག་ལ་ཡ་གཅིག་ཐོན་ཡ་གཅིག་འདུག་བ། འོ་དེ་ལ་སྤྱོད་པ་ཟེར། སྤྱོད་པ་ཟེར་དུས་བསམ་བློའི་འཁྱེར་སོ་ལ་ངོས་འཛིན་བྱ་ཡོད་མ་རེད། སྤྱོད་པ་ཟེར་དུས་ག་གི་སྐོར་སྐད་བཤད་དགོས་ཟེར་དུས་དང་ལུས་དང་ངག་གཉིས་སྐད་བཤད། ལུས་ཀྱི་གཅིག་ཟ་སྟངས་སྡོད་སྟངས་རྣམ་འགྱུར་སྤྱོད་སྟངས། ད་ངག་ཟེར་དུས་ཁོ་སྐད་ཆ་ཤོད་སྟངས་ཡོད་རེད་པ། འོ་དེ་འདྲ་ཞིག་ལ་སྤྱོད་པ། ད་སྤྱོད་པ་དེ་ག་བ་དེ་ནས་ཡོང་གི་འདུག་ཟེར་ན་འདི་དང་སྤྱོད་པ་དེ་ལྟ་བ་ལ་བརྟེན་ནས་ཡོང་གི་ཡོད་ད། བསམ་བློ་གཏོང་སྟངས་འདི་འདྲ་ཞིག་བཏང་། བསམ་བློའི་འཁྱེར་སོ་དེ་འདྲ་ཞིག་འཁྱེར། བསམ་བློའི་ངོས་འཛིན་བྱེད་སྟངས་འདི་འདྲ་ཞིག་བྱས་ཡིན་པ་ཁ་ཐུག་ལ་ཡང་ལུས་ཀྱི་རྣམ་འགྱུར་དེ་དེ་འདྲ་ཞིག་བསྟན་འགྲོ་གི་ཡོད་རེད། ད་ནང་བཞིན་ཁ་ནས་དོན་ཡག་དེ་དེ་འདྲ་ཞིག་དོན་འགྲོ་གི་ཡོད་རེད། ཡང་བསམ་བློའི་ངོས་འཛིན་དེ་ཕི་འདྲས་བྱས་ཡིན་པ་ཁ་ཐུག་ལ་ཡང་ལུས་ཀྱི་འཁྱེར་སོ་དེ་ཕི་འདྲས་ཆགས་འགྲོ་གི་ཡོད། ད་ག་ནང་བཞིན་ཁ་ནས་མར་བཤད་སྡོད་ཡག་གི་འགྲོ་སྟངས་དེ་ཚོ་ཡང་དེ་ཉིད་སྔོན་མ་དང་མ་འདྲ་བའི་གཞན་དག་ཅིག་ཆགས་འགྲོ་གི་ཡོད་རེད། དེ་སོང་འོ་དེ་འདྲས་ཅིག་ལ་སྤྱོད་པ་ཟེར། དེ་བཞིན་དུ་ད་ང་ཚོས་ལྟ་བ་དང་སྤྱོད་པ་ཟེར། སྤྱོད་པ་ཟེར་ཡ་དེ་ལུས་ངག་གི་ཀུན་སྤྱོད། ལུས་ངག་གི་རྣམ་འགྱུར། ལུས་ངག་གི་འཁྱེར་སོ། ལུས་ངག་གི་འགྲོ་སྟངས། འོ་དེ་འདྲས་ཅིག་ལ་ཡང་སྤྱོད་པ་ཟེར་གྱི་རེད། ད་ནི་ལུས་ཀྱི་ཐོག་ནས་རྣམ་འགྱུར་དེ་ང་རྒྱལ་སྤོབས་པ་ཞེ་པོ་ཅིག་ཡོད་དུ་འཇོག་གི་དེ་འདྲས་ཀྱི་རྣམ་འགྱུར་སུ་བསྟན་བྱས། སེམས་ཀྱི་ནང་ཡིན་གྱི་ང་ཞེ་པོ་ཅིག་ཡིན་བསམ་བསམ་ཞིག་དང་། ང་ཅིག་སྐྱེ་ས་མཐོ་པོ་ཡིན། ཡོན་ཏན་ཆེན་པོ་ཡིན། རིགས་རུས་ཡག་པོ་ཡིན། མི་རྒྱུད་ཡག་པོ་ཡིན་བསམ་བསམ། དེ་འདྲས་ཀྱི་བསམ་བློ་ནང་ལ་ཡང་ཁོ་ལས་ང་དྲག་ཡོད་བསམ་བསམ་གྱི་བསམ་ཚུལ་གྱི་ལྟ་བ་ཟེར་ནས་མི་འདུག་བསམ་བློའི་འཁྱེར་སྟངས་དང་ལྟ་སྟངས་ཅིག་དེ་འདྲས་ཅིག་གླེང་ཡོང་དུས་དེ་ལ་དཔག་པའི་སྤྱོད་པ་དེ་ག་རེ་མཁྱེན་དགོས་རེད་ཟེར་ན་དེ་དུས་མིག་རིལ་དེ་མ་འདྲ་ཞིག་བལྟས་ཡོད་ས་རེད། ད་ནང་བཞིན་གྱི་ཕྱོགས་གཏོགས་དེ་གང་གཉེན་ཉེར་བྱས་བྱས་མ་བྱེད་འགྲོ་ཡོད་ས་རེད། དེ་ལ་རྐྱེན་བྱས་བྱས་ག་རེ་ཐོན་གྱི་འདུག་ཟེར་དུས་ཨ་ནི་མི་ལ་འཐུས་ཤོར་ཆེ་ཡང་སྐད་ཆ་ཐོན་གྱི་འདུག་དེ་བྱེད་དུས་ལུས་དང་ངག་གི་སྤྱོད་པའམ་ཀུན་སྤྱོད་འདི་དང་པོ་ལྟ་བ་ག་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་བསམ་བློའི་འཁྱེར་སོ་ཡག་ཉེས་ཀྱི་སྟེང་ནས་ཡོང་གི་ཡོད་རེད་ཅེས་འདི་བཤད་ཀྱི་ཡོད་ད། ད་དེ་ང་ཚོ་འདུག་ཟེར་ནས་ཕར་ཅིག་བཀྲམ་བྱས་འཛམ་བུ་གླིང་སྤྱི་ཡོངས་ལ་ཡང་བསམ་བློ་ལྟ་སྟངས་ཀྱི་ཐོག་ནས་ང་ཚོ་ཕར་བཀྲམ་བྱས་རྒྱ་ཆེན་པོ་བྱས་ནས་བསམ་བློ་བཏང་ཅིག་བྱེད་དོ་ཉིད་ཡིན་ན་འཛམ་བུ་གླིང་གི་མི་ཡོངས་རྫོགས་ལ་གང་ག་འཛམ་གླིང་ཤར་མ་ཤར་ཕྱོགས་ངོས་ལ་ཡང་བསྡད་མཁན་གྱི་ཨེ་ཤེ་ཡ་མི་གཅིག་མ་ཆ་བཞག་ནས་ལས་མི་ཚེ་ཆུ་ཚོད་24་བྱས་ནས་སྐྱེལ་སྡོད་ཡ་དེ་ལྟ་སྤྱོད་གཉིས་ལ་བརྟེན་བྱས་ལྟ་སྤྱོད་གཉིས་ཀྱི་སྟེང་ནས་སྐྱེལ་སྡོད་ཀྱི་ཡོད་རེད། ད་ག་ནང་བཞིན་མར་གཅིག་ནུབ་ཕྱོགས་པ་ཡུ་རོབ་ངོས་ལ་མར་བསྡད་ཤིང་ཤིང་མ་ཆ་མཚོན་ནས་ལས་མི་ཚེ་ཆུ་ཚོད་24་བྱས་ནས་སྐྱེལ་སྡོད་ཡ་དེ་ལྟ་བ་དང་སྤྱོད་པ་བྱས་ནས་བསམ་བློའི་འཁྱེར་སོ་ལ་ཅིག་འཁྱེར། བསམ་བློའི་འཁྱེར་སོ་དེ་དང་མཐུན་པའི་སྟེང་ནས་ལུས་ངག་གི་ཀུན་སྤྱོད་ཡང་ལུས་ངག་གི་འགྲོ་སྟངས་དེ་དང་དེ་ལྟ་བུ་ཅིག་བརྩམས་བྱས་ལྟ་སྤྱོད་གཉིས་ལ་བརྟེན་བྱས་མི་ཚེ་སྐྱེལ་སྡོད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་ཕར་མི་རིགས་ནག་པོ་ཕར་ལྷོ་ཕྱོགས་ངོས་ལ་ཕར་ཨ་ཕི་རི་ཀ་ངོས་ལ་ཕར་ཅིག་ལྟ་མཁན་ཡིན་ནའི་ལས་མི་ཚེ་སྐྱེལ་སྟངས་དེ་འོ་ད་ད་ག་ནང་བཞིན་བྱས་ནས་སྐྱེལ་སྡོད་ཀྱི་ཡོད་རེད། ཏག་ཏག་འཛམ་བུ་གླིང་འདིའི་སྒང་ལ་ཡང་མིའི་ཆུ་ཚོད་24འི་འགྲོ་སྟངས་དེ་ལྟ་བ་དང་སྤྱོད་པ་ཟེར་དེ་གཉིས་ལ་བརྟེན་བྱས་ད་ང་ཚོའི་མི་ཚེ་སྐྱེལ་སྡོད་ཀྱི་ཡོད་རེད། ད་སྤྱོད་པ་དེ་ཡག་པོ་ག་འདྲས་ཅིག་ཡོང་དང་མ་ཡོང་གི་གཞི་རྩ་རེད་དེ་རྩ་བ་དེ་ག་པར་ཐུག་འདུག་ཟེར་དུས་ལྟ་བ་ཟེར་དེ་ཐུག་གི་ཡོད། ལུས་ཀྱི་རྣམ་འགྱུར་དེ་ཡག་པོ་ཡོང་དང་མ་ཡོང་། ལུས་ཀྱི་སྤྱོད་པ་དེ་ཡག་པོ་ཡོང་དང་མ་ཡོང་། སྐད་ཆ་ཤོད་སྟངས་ཤིག་ཡག་པོ་ཞིག་བཤད་ཐུབ་དང་མ་ཐུབ། མིའི་བློ་ལ་འགྲོ་བའི་སྐད་ཆ་བཤད་ཀྱི་ཡོད་རེད། ཡང་ན་ཁོང་ཁྲོ་ལ་ཡང་སྐད་ཆ་བཤད་ཀྱི་ཡོད་རེད། དེ་ཚོའི་རྩིས་གཞི་དེ་ག་འདྲས་ཅིག་ཏུ་འགྲོ་དང་མ་འགྲོ་དེ་སྐབས་དེའི་ཚེ་དེའི་དུས་ན་སྐད་ཆ་བཤད་བསྡད་པའི་ཁ་ཐུག་དེ་དང་རྣམ་འགྱུར་བསྟན་བསྡད་པའི་ཁ་ཐུག་གི་བསམ་བློའི་འཁྱེར་སོ་དེ་ལ་ར་ཞེ་པོ་ཅིག་ལས་དེ་ཡོད། དཔེར་ན་ང་ཚོ་སེམས་ཀྱི་ནང་ལ་ཡང་ཁོང་ཁྲོ་ཞེ་པོ་ཅིག་ཟ་ཞེ་པོ་ཅིག་འཁྲུག་བསྡད་ཡོད་ན་ཁ་ནས་སྐད་ཆ་ཡག་པོ་ཐོན་ཡ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར་སོང་། སྐད་སྨད་དང་ཨ་ཕའི་རོ་དང་ཨ་མའི་རོ་སྡུག་པོ་ཅིག་མ་གཏོགས་ཐོན་ཡ་ཡོད་མ། ག་རེ་ཟེར་ན་བསམ་བློ་ནང་གི་ལྟ་སྟངས་དང་བསམ་བློ་ནང་གི་འཁྱེར་སོ་དེ་མི་ཕ་གིར་སྡུག་ཅག་ཞེ་པོ་ཅིག་བལྟས་བསྡད་ཡོད་རེད། བལྟས་ཉེས་ཁོ་བསམ་བསམ་ཞིག་བལྟས་བྱས་བསྡད་ཤག་རེད། ཁོ་སྡུག་ཅག་ཡིན་བསམ་བལྟས་བྱས་བསྡད་ཤག་དེ་བལྟས་བྱས་བསམ་བློ་ནང་ལ་ལྟ་བ་དེ་འདྲ་ཞིག་འཁྱེར་བསྡད་པའི་ཁ་ཐུག་ལེན་འདོད་དོ་ཁ་ནས་མར་ཐོན་ཡ་དེ་འོ་དེ་འདྲ་ཞིག་མ་གཏོགས་ཐོན་གྱི་ཡོད་མ་རེད། ཨ་ནི་མིག་ཅིག་བལྟས་ཡོད་ན་ལས་མིག་ལོག་བལྟས་བསྡད་ཡག་སོང་རེད། ཨམ་ཙིག་བསྡམས་བསྡད་ཡག་སོང་རེད། ད་ལུས་ཀྱི་ཐོག་ནས་ཆ་མཚོན་ན་ལས་རྣམ་འགྱུར་སྡུག་ཅག་ཞིག་མ་གཏོགས་ཐོན་གྱི་ཡོད་མ་རེད། ད་ཡང་སྐབས་རེ་སྐབས་རེ་ང་ཚོ་བྱང་ནང་དུ་རེད། ད་ག་ནང་བཞིན་གྱི་སྐྲ་ལངས་སེང་དུའང་འགྲོ་བསྡད་པའི་ཁ་ཐུག་ལ་ཡང་སོ་སོའི་གཤམ་ཐག་ཉེ་བའི་གྲོགས་པོ་དེ་ནས་ཐུག་ཡིན་པའི་ཁ་ཐུག་ལ་ཡང་ཨ་ཙི་འདི་དེ་ལས་ཤག་འདི་ཡག་པོ་ཞེ་པོ་ཅིག་ཡོད་ད་བསམ་བསམ། འདི་མི་ཡག་པོ་ཞེ་པོ་ཅིག་ཡོད། ཅོ་ལགས་འདི་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ཅག་ལགས་འདི་ཡག་པོ་ཞེ་པོ་ཅིག་ཡོད་བསམ་བསམ་བློ་བཅོས་བྱས་སེམས་ཀྱི་ནང་ལ་ཡང་ཕར་ཕྱོགས་ཀྱི་སྐད་ཆ་ཤོད་ས་དང་འབྲེལ་བ་བྱེད་སའི་མི་དེ་ཡག་པོ་ཞེ་པོ་ཅིག་ཡོད་བསམ་བསམ་གྱི་བསམ་ཚུལ་འམ་ལྟ་བ་འདི་འདྲ་ཞིག་འཁྱེར་བསྡད་དུས་ཁ་ནས་མར་ཐོན་ཡག་གི་སྐད་ཆ་དེ་ཡག་པོ་ཞིག་ཐོན་གྱི་རེད། ཕྱག་དཔེ་གནང་བྱུང་ང་ག་དུས་ཕེབས་པ་སྐུ་གཟུགས་བདེ་པོ་ཡིན་པས། འོ་ད་སྐད་ཆ་ཡག་པོ་ཏན་ཏན་ཐོན་གྱི་རེད། སྐད་སྨད་དང་ཨ་ཕའི་རོ་དང་ཨ་མའི་རོ་ཅི་ཡོད་མ་རེད། གདོང་གི་རྣམ་འགྱུར་དེ་དཔེ་མི་སྲིད་ཀྱི་སྤུས་དག་པོ་ཞིག་ཐོན་གྱི་རེད། རྒྱལ་ཚེ་ཚེ་བྱས་ནས་དོན་དུ་ཡ་ཞིག་མ་གཏོགས་གཅིག་གིས་གདོང་གི་རྣམ་འགྱུར་དཔེ་ད་གིན་ནས་ཤེས་བྱས་ནས་སོ་ཏོ་སྒྲིག་དུས་ཡ་མིག་ལོག་བལྟས་དུས་ཡ་གདོང་ཅིག་རྡོ་ཞིག་འགྲོ་དགོས་མེད་འགྲོ། རྒྱུག་པ་ཞིག་འགྲོ་དགོས་མེད་འགྲོ། ག་ཞིག་གི་འདུག་དེ་འདྲའི་ལྟ་ཡག་གི་རྣམ་འགྱུར་ཅི་ཡོད་མ་རེད། དེ་བྱས་དུས་ད་རྣམ་འགྱུར་ག་འདྲ་ཅིག་འགྲོ་དང་མ་འགྲོ་དང་ངག་གི་ཀུན་སྤྱོད་དེ་ག་འདྲ་ཞིག་འགྲོ་དང་མ་འགྲོ་དེ་བསམ་བློའི་འཁྱེར་སོའི་ལྟ་བ་དེ་ལ་ལྟ་སྟངས་དེ་ལ་ཡ་ར་ཤོག་ཅིག་ལས་བསྡད་ཀྱི་ཡོད་རེད་ད། དེ་བྱས་ནས་ང་ཚོས་ཆོས་ལུགས་གཅིག་གི་ཐོག་ནས་བསམ་བློ་བཏང་དུས་ད་ནང་པ་ནང་པ་ལ་དཔག་པའི་ལྟ་བ་གཅིག་ཡོང་བསྡད་ཀྱི་ཡོད་རེད། ཕྱི་པ་ཕྱི་པ་ལ་དཔག་པའི་ལྟ་བ་གཅིག་ཡོང་བསྡད་ཀྱི་ཡོད་རེད། ཡོངས་རྫོགས་ལ་གང་ག་སྐྱིད་པོ་བཟོ་མཁན་དེ་ལྟ་བ་རེད། བསམ་བློ་ལྟ་སྟངས་དེ་ནས་སྐྱིད་པོ་ཆགས་བསྡད་ཀྱི་ཡོད་རེད། མ་སྐྱིད་པོ་ཞེ་པོ་ཅིག་ཡོང་བསྡད་ཡོད་དེ་བསམ་བློ་ལྟ་སྟངས་དེ་ནས་མ་སྐྱིད་པོ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་གཅིག་གིས་ཆང་འཐུང་རྒྱག་ས། གཞས་རྣམ་དག་བྱེད་ཀྱི་དཔེ་ལྟོ་ཆོག་རྒྱག་ས། ཟིང་ཆ་ཞེ་པོ་ཅིག་རྒྱག་ས་གཅིག་གི་དཀྱིལ་ལ་ཡང་མི་གཉིས་ཡོད་པ་བྱས་བྱས། མི་གཅིག་གི་བསམ་བློ་ནང་ལ་ཡང་ཟིང་ཆ་དབང་ཆ་འདི་ག་ལ་དགའ་པོ་རྩ་བ་ཉིད་ནས་མེད་པ་བྱས། ཕར་འཇམ་ཏིང་ཏིང་བྱས་བྱས་ཁ་འདོན་དགེ་སྦྱོར་འདྲ་བྱས། དོན་མ་ཎི་འདྲ་བསགས། དམིགས་བརྩེ་མ་འདྲ་བསགས། མཎྜལ་འདྲ་ཕུལ། དོན་སྒྲིབ་རེ་བ་འདྲ་ཉན་དེ་འདྲ་བྱས་སྡོད་མཁན་གྱི་གཤིས་ཀ་ཡོད་དུ་འཇོག་གི་མི་ཞིག་ན་ཁོ་ལྟ་སྟངས་འདི་ལ་ཡོད་ཙང་དེ་འདྲ་ཅིག་ལ་བརྟེན་པའི་ལྟོ་ཆོག་རྒྱག་ས་གི་དཀྱིལ་སླེབས་སོང་སྐྱིད་པོ་ཡོད་མ་རེད། ད་ཡི་གེ་གཅིག་གིས་སོ་སོའི་ཤག་སྦུག་ལ་ཡ་ནང་སྦུག་ལ་ཡ་འཛུལ་བྱས་སོ་སོ་གཅིག་པོ་ལྷོད་ལྷོད་བྱས་ནས་ཁ་ཏང་དོ་ཚང་བྱས་བྱས་མཎྜལ་བསག་ཡག་རེད། དམིགས་བརྩེ་མ་བསག་ཡག་རེད། ད་ག་ནང་བཞིན་གྱི་ཅིག་དོ་དཔེ་ཀློག་རྒྱག་ཡག་སྒྲིབ་ཉན་དུས་ཡག་སོ་དེ་འདྲས་ཀྱི་གཤིས་ཀ་རྩ་བ་ཉིད་ནས་མེད་དུ་འཇོག་གི་མི་ཞིག་ཡིན་ན་ཡིན་གཅིག་མིན་གཅིག་གི་མིའི་དཀྱིལ་ལ་ལྟོ་ཆོག་རྒྱག་ལ་ཡ་དགའ་པོ་ཡོད་དུ་འཇོག་གི་བསམ་བློའི་ནང་ལ་ཡ་ད་དེ་སྐྱིད་པོ་ཡོད་ད་བསམ་བསམ་གྱི་བསམ་བློའི་འཁྱེར་སོ་དང་ལྟ་སྟངས་དེ་འདྲས་བྱས་ན་ཁོ་ལྟོ་ཆོག་རྒྱག་ས་གི་དཀྱིལ་སླེབས་སོང་ཁོ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ད་མི་གཉིས་གཅིག་ལྟོ་ཆོག་རྒྱག་སའི་དཀྱིལ་སླེབས་ཡིན་དུས་ད་སྐྱིད་པོ་ཁྱོན་ནས་མེད་པ་ཆགས་སོང་ང་། ཨ་ཙི་འདི་ད་ལྟ་ད་ལྟ་མ་ཅིག་དོན་ཐུབ་རེད་ཟེར་ན་བསམ་བསམ། ཨ་མ་ད་དོ་དཔེ་ཟིང་ཆ་ཞེ་པོ་འདུག་བསམ་བསམ། ད་ང་དམྱལ་བ་བསམ་བསམ། ད་གཅིག་འདི་ལྟོ་ཆོག་ཅིག་དཀྱིལ་སླེབས་བསམ་སོང་། ཨ་རེ་ཞེ་པོ་ཅིག་ད་དེ་སྐྱིད་པོ་ཞེ་པོ་འདུག་གཞས་བཏང་གི་ཞབས་བྲོ་འཁྲབ་ཀྱི་ ཏོག་ཙམ་རྒྱག་གི་བསམ་བསམ་གཅིག་བྱས་འདུག་ཏོ། དེ་གཉིས་གཉིས་ཀ་ལོ་ག་ནས་ཡོང་གི་འདུག་ཟེར་ན་འདུག་ཏོ། བསམ་བློ་ལྟ་སྟངས་དེ་ནས་ཡོང་བསྡད་ཀྱི་འདུག་ག། གཅིག་གིས་དེ་སྐྱིད་པོ་བྱས་པའི་ཁུལ། དགའ་པོ་བྱས་པའི་ཁུལ། མི་ཚེ་རིང་ད་ཡིན་པའི་ཁུལ་གྱི་བསམ་བློ་བཏང་གི་བསྡད་ཙང་ཁོ་དེ་ལས་བསྡད་པའི་ཁུལ་དུ་ལ་སྐྱིད་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། གཅིག་གིས་དེ་ཆོ་ཡོང་མ་མི་ཚེ་འཕྲོ་བརླག་གཏོང་ས་དེ་རེད། དེ་ལས་ཡོང་བ་མ་ཎི་མིང་ཚིག་མ་ཚང་གཅིག་ལས་མེད་ན་ལ་ཁོ་ལོང་འགྲོ་གི་རེད། ཡང་ཁ་སང་དོ་ཚང་བྱས་ནས་ཁ་ཁུ་སིམ་པོ་བྱས་ནས་བསྡད་བཞག་ན་དེ་སྐྱིད་ཀྱི་རེད་བསམ་བསམ་ལ་བསམ་བློ་ལྟ་སྟངས་བྱེད་དུས་དོ་ཁོ་དེ་འདྲའི་ཅིག་ལ་སྐྱིད་པོ་ཡོང་བསྡད་ཀྱི་རེད། དེ་ལྟར་ང་ཚོ་དོ་དོ་གང་ག་ག་བ་བལྟས་ནས་ཡོང་བསྡད་ཀྱི་རེད་ཟེར་མ་ཡོང་དུས་དོ་བསམ་བློའི་ལྟ་བའམ་གྲུབ་མཐའ། ད་ང་ཚོའི་བསམ་བློའི་ལྟ་བ་ཟེར་དོ། བསམ་བློའི་ལྟ་བ་ཟེར་དེ་ལ་ང་ཚོ་ནམ་རྒྱུན་བཤད་དུས་ཡག་གྲུབ་མཐའ་གྲུབ་མཐའ་ཟེར་སྐད་ཆ་དེ་ལྟ་ལྟ་གྲུབ་ཟེར་སྐད་ཆ་དེ་རེད། ལྟ་བ་དང་གྲུབ་མཐའ། ལྟ་བ་དང་གྲུབ་ཟེར་ལབ་ཡོང་དུས་དོ། ཡིན་གཅིག་མིན་གཅིག་གི་གཅིག་ཕ་གིར་གཅིག་ཐག་ཤོར་ཅིག་གཅོད་ནས་དངོས་གནས་དེ་མཐར་ཕྱིན་པ་གཅིག་དང་དངོས་གནས་དྲང་གནས་ཀྱི་དོན་དག་དེ་རང་བྱས། མཐའ་ལ་ཐུག་དུས་འདི་གི་དོན་དག་དེ་འདྲ་ཁོ་ཐུག་དགོས་རེད་པས་ཟེར་ན་དེ་འདྲ་རང་ཕལ་ཆེར་ཡོང་དགོས་ཀྱི་མ་རེད། ད་ཁོ་རའི་བསམ་བློའི་ནང་ནས་བསམ་བློ་བཏང་བྱས་རྒྱུ་མཚན་འདྲ་མ་འདྲ་ལ་བརྟེན་བྱས་ཐག་བཅད་ནས་དེ་འདྲ་གི་རྙེད་དེ་འཇོག་གི་དོན་དག་གཅིག་ལ་ཡང་གྲུབ་མཐའ་ཟེར་ད་དེ་ཟེར་དེ་གི་རེད་པ། ལུང་རིགས་གང་རུང་ལ་བརྟེན་ནས་གྲུབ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 ་པའི་མཐའ་དེ་ལ་སླེབས་དེ་འཇོག་གཅིག་ལ་ཡང་གྲུབ་མཐའ་ཟེར་ནས། འོ་ད་དེ་ལ་དེ་ག་རེད། ད་ང་ཚོ་ད་ལྟ་ག་རེ་ཟེར་ལབ་འདུག་ད་ལྟ་བ་ཟེར་ད་བསམ་བློ་ལྟ་སྟངས་གཅིག་གི་ཉན་གྱི་ཡོད་རེད་ཟེར་ནས་སྐད་ཆ་དེ་ལྟ། བསམ་བློ་ལྟ་སྟངས་དེ་ལ་ཡང་སྤྱི་ཚོགས་ཀྱི་ཐོག་ནས་བཤད་འདོད་དང་བསམ་བློ་ལྟ་སྟངས་བསམ་བློའི་ངོས་འཛིན་ཞིག་རེད། དཔེར་ན་ང་ཚོ་ཆོས་ལུགས་སྐོར་གྱི་སྐད་བཤད་པ་ནས་ལས་ངས་དེ་ཅི་ཟེར་བ་ནས་བཤད་ན་ང་ཚོ་ནང་པ་ནང་པ་ལ་དཔག་པའི་བསམ་བློའི་ངོས་འཛིན་འམ་བསམ་བློ་ལྟ་བའམ་གྲུབ་མཐའ་གཅིག་ཡོང་བསྡད་ཀྱི་ཡོད་རེད། ལྟ་གྲུབ་གཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཕྱི་རོལ་པ་ལ་ཡོང་བསྡད་ཀྱི་ཡོད་རེད། ཧིན་དི་ལ་ཡོང་བསྡད་ཀྱི་ཡོད་རེད། བྱེ་བྲག་པ་ལ་ཡོང་བསྡད་ཀྱི་ཡོད་རེད། གྲངས་ཅན་པ་ལ་ཡོང་བསྡད་ཀྱི་ཡོད་རེད། ཡེ་ཤུ་ལ་ཡོང་བསྡད་ཀྱི་ཡོད་རེད། ཁ་ཆེ་ལ་ཡོང་བསྡད་ཀྱི་ཡོད་རེད། སོ་སོ་སོའི་ངོས་འཛིན་བྱེད་སྟངས་ཞིག་རེ་རེ་ཡོང་བསྡད་ཀྱི་འདུག་ག། ད་དེ་ནས་ཕར་རྒྱ་ཆེ་རེ་རེ་ཞིག་ཕར་བཏང་སོང་དུས་སློབ་གྲྭ་སློབ་གྲྭ་ལ་དཔག་པའི་ངོས་འཛིན་བྱེད་སྟངས་གཅིག་འདུག་ག། ད་ག་ནང་བཞིན་ལས་ཁུངས་ནང་ལས་ཁུངས་ནང་ལ་དཔག་པའི་བསམ་བློའི་ངོས་འཛིན་བྱེད་སྟངས། བསམ་བློའི་འཁྱེར་སོ། བསམ་བློའི་ལྟ་བ། ལྟ་བ་དེ་ཡག་པོ་ཅིག་དགོས་རེད། ལྟ་བ་གསལ་སྟོན་དགོས་རེད། ལྟ་བ་གཙང་མ་དགོས་རེད། ལྟ་བ་ཡག་པོ་དགོས་རེད་ཞེས་ཡང་ལྟ་བ་ལྟ་བ་ཟེར་སྐད་ཆ་གཅིག་བཤད་ཡོང་གི་འདུག་ག། ཏོ་བལྟས་ཏོ་ཏོ་ང་ཚོ་སྐྱ་སེར་མེད་པ་ཐམས་ཅད་ལོ་གང་གས་ལྟ་བ་ལྟ་བ་ཟེར་ག་འདྲ་ཅིག་ལ་འགྲོ་དགོས་འདུག། ད་ང་ཚོ་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། དེ་སོང་སྟོང་ཉིད་ཟེར། ལྟ་བ་ཟེར། གྲུབ་མཐའ་ཟེར། དེ་ཚོ་གཅིག་པ་རེ་ཆགས་འགྲོ་གི་ཡོད་རེད། ད་བསམ་བློ་བཏང་སྟངས་ལ་ཕར་སྤྱི་ཡོངས་ཐོག་ནས་བསམ་བློ་བཏང་དུས་དེ་ཚོ་གཅིག་པ་འདྲ་བོ་ཆགས་བསྡད་ཀྱི་རེད། ད་ང་ཚོས་བསམ་བློ་ལྟ་སྟངས་དེ་ཡག་པོ་ཅིག་བྱུང་བ་ཡིན་ན་ནི་བདེ་སྐྱིད་ཐོབ་ཀྱི་ཡོད་རེད། ཉམས་ལེན་ཡག་པོ་ཅིག་ཡོང་གི་ཡོད་རེད། ཆོས་ཤར་མ་སྤུས་གཙང་མ་ཡག་པོ་ཅིག་ཡོང་གི་ཡོད་རེད། བསམ་བློ་ལྟ་སྟངས་ཅིག་ཡག་པོ་ཅིག་མ་བྱུང་བ་ཡིན་ན་ང་ཚོ་ནོར་འཁྲུལ་ཐུག་གི་ཡོད་རེད། སྡུག་བསྔལ་ཐུག་གི་ཡོད་རེད་ཞེས་སྐད་ཆ་དེ་རེད། བསམ་བློའི་འཁྱེར་སོ་དང་བསམ་བློའི་ངོས་འཛིན་བྱེད་སྟངས་དེ་ལ་ཡང་གཉིས་འདུག། ཁོ་ངོས་འཛིན་བྱེད་སྟངས་དེ་དཔེ་ཧ་ཅང་ཐལ་ཆེ་དྲགས་ནས་ནོར་ནས་ནོར་བ་ཙམ་དུ་མ་ཟད་པ་ནོར་དེ་ཚོ་དེ་ལ་ཡང་ངེས་པ་ཞེ་པོ་ཅིག་དྲངས་ནས་རྒྱུ་མཚན་ལྟར་སྣང་གི་ཐོག་ནས་ཕྱིན་ཅི་ལོག་གི་ཐོག་ནས་ངེས་ཤེས་ལྷག་པར་དུ་དྲན་དེ་འཇོག་གི་དེ་འདྲའི་གི་ལྟ་བ་སྡུག་ཅག་ཅིག་གཅིག་ཡོང་གི་འདུག་ག། དཔེར་ན་ང་རང་ཚོ་འདི་ཡག་འདུག་ཡག་འདུག་རེད་བ། ཆང་རག་འཐུང་གི་འདུག་ཡ། དེ་འདྲའི་གི་རྩིས་གཞི་དེ་ཡག་པོ་ཞེ་པོ་ཅིག་ཡ་ས། བཏང་ས་རྒྱག་དང་མ་རག་རྒྱག་དེ་ཚོའི་རྩིས་གཞི་དེ་མི་ཚེ་ནང་གི་སྙིང་པོ་ཡིན། སྐྱིད་པོ་ཞེ་པོ་ཅིག་ཡ། འདི་འདྲའི་བྱེད་ཡག་ཅིག་མ་བྱུང་ན་ང་ཚོ་མི་ལུས་རང་ལ་ཆོ་ག་རེ་རེད་བསམ་བསམ་བསམ་ཚུལ་དེ་འདྲ་ཅིག་བསྟན་འདོད་དང་ཁོས་རྒྱུ་མཚན་ཅིག་མཐོང་འདོད། རྒྱུ་མཚན་ག་འདྲ་ཅིག་ལ་མཐོང་འདོད་ཟེར་ན་རྒྱུ་མཚན་ཕྱིན་ཅི་ལོག་མཐོང་འདོད་རེད། དེ་བསམ་བློ་ལྟ་སྟངས། ལྟ་བ་ཕྱིན་ཅི་ལོག་ས། ཡང་དག་པའི་རྒྱུ་མཚན་ཞིག་མ་མཐོང་པ་བྱས། ཡང་མ་དག་པའི་རྒྱུ་མཚན་ཞིག་མཐོང་། མཐོང་བ་ཙམ་དུ་མ་ཟད་པ་དེ་བསམ་བློའི་ནང་ལ་ཅིག་དམ་པོར་ཅིག་ཞེ་པོ་ཅིག་ཚགས་པོར་ཞེ་པོ་ཅིག་ཉར་བྱས་དོན་ཅིག་ལ་ཡང་ལྟ་བ་ཟེར་ནས་འོ་ད་དེ་སྲིད་དེ་ཡོད་ད། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་རིགས་གཉིས་དེ་བཞིན་ཞིག་བཤད་རེད། དཔེར་ན་ང་ཚོ་མ་སྐྱིད་པ་བཟོ་ཡས་ཡིན་དུས་སུས་མ་སྐྱིད་པ་བཟོ་གི་འདུག་ཞེས་ལབ་ཡོང་དུས་ཉོན་མོངས་ཀྱིས་མ་སྐྱིད་པ་བཟོ་གི་འདུག་ཞེས་ནས་ང་ཚོ་ནས་འདི་དེ་བཤད་ཀྱི་ཡོད་རེད་པ། མ་སྐྱིད་པ་བཟོ་མཁན་དེ་ཉོན་མོངས་རེད་ཤག། དཀྲུག་སྡོད་མཁན་དེ་ཉོན་མོངས་རེད་ཤག་ཞེས་ནས། ད་ཉོན་མོངས་ཟེར་དུས་སེམས་སྡུག་ཅག། བསམ་བློའི་འཁྱེར་སོ་ལྟ་ན་བསམ་བློའི་འཁྱེར་སོ་ཡང་མ་དག་པ་ནོར་དུ་གྱུར་ཅིག་ལ་ཡང་ཉོན་མོངས་ཟེར་དུས་ཀྱི་རེད། དེ་ལ་རིགས་གཉིས་འདུག་ག། ཉོན་མོངས་དེ་ལ་ཡང་ཕྱིན་ཅི་ལོག་ཏུ་ངེས་པ་འདྲེན་ནས་མཁྲེགས་པོ་ཞེ་པོ་ཅིག་ཆགས་དུས་ཡང་རིགས་གཅིག་དང་སོབ་སོབ་རེ་བྱས་བསྡད་ཤེས་རིགས་གཅིག་བྱས་བྱས་གཉིས་མི་འདུག་གས། ང་ཚོ་ནི་དུ་བསམ་བློ་བཏང་འདོད་དོ། མཁྲེགས་པོ་ཞེ་པོ་ཅིག་ཧ་ལམ་རྡོ་ནང་བཞིན་གྱི་མཁྲེགས་པོ་བྱས་བྱས་དེ་ལྟར་ཕལ་ཆེར་འགྱུར་བ་གཏོང་ཐུབ་ཀྱི་རེད་པས་བསམ་བསམ་གི་དེ་འདྲ་གི་མཁྲེགས་པོ་ཞེ་པོ་ཆགས་དུས་ཡང་རིགས་གཅིག་བྱས། ཁོ་མ་གཞི་མཁྲེགས་པོ་རེ་ཞིག་བྱེད་ང་བྱེད་ཀྱི་ཡོད་རེད་དེ་ཧོབ་སེ་ཕར་བལྟས་འདོད་དོ། བྱེ་མ་སུས་བ་ཙི་ལས་བྱས་བདག་མ་སུས་ཤེས་ཡོད་ཟེར། འདུག་བཞག་ཞིག་ཏུ་ལ་ཁོ་ཐང་ཐང་ཧོབ་སེ་ཤོར་ཏེ་མཛུ་གུ་ཅིག་བཙུགས་སོང་ན་ལམ་སང་ཞི་འགྲོ་གི་རེད་པ། ད་ཉོན་མོངས་རིགས་ཁག་ཅིག་སོབ་སོབ་ཞིག་རེད། དཔེ་ཁྲིད་དེ་འདྲའི་ཉིན་བསམ་བློ་དེ་འདྲ་བཏང་རྟགས་དང་རྒྱུ་མཚན་དེ་འདྲ་དེ་འདྲ་གང་རུང་ཞིག་རག་སོང་ཁོ་ཞི་འགྲོ་ཡ་ཟེར། ལམ་སང་འཐོར་འགྲོ་ཡ་ཟེར། ད་ཉོན་མོངས་རིགས་གཅིག་ཁོ་མཁྲེགས་པོ་ཆགས་བསྡད་ཡོད་ད། ད་མཁྲེགས་པོ་ཁུ་ཐུག་དེ་སླེབས་ཡོང་དུས་ད་མཁྲེགས་ས་དེ་དུག་གསུམ་ལོག་དེ་མཁྲེགས་པོ་ཆགས་ཡ། ཕྱིན་ཅི་ལོག་གི་རྒྱུ་མཚན་ལ་བརྟེན་བྱས་སེམས་ཀྱི་ནང་ལ་མཁྲེགས་སི་སི་དམ་སི་སི་བྱས་འཛིན་འདོད་ཟེར་ན་འོ་དེ་ལ་ལྟ་བ་ཟེར། ད་ལྟ་བ་གང་འགྲོ་བསྡད་ཀྱི་ཡོད་རེད། སྡུག་ཅག་ཞེ་པོ་ཆགས་འགྲོ་གི་རེད། ང་ཚོ་ལྟ་ངན་ལྟ་བ་སྡུག་ཅག་ཟེར་འོ་དེ་ག་འདི་སླེབས་འགྲོ་གི་ཡོད་རེད། ཕྱི་ཐང་ལོག་ཅིག་ཕྱིན་པ་ཙམ་དུ་མ་ཟད་པར་ཕྱི་ཐང་ལོག་ཅིག་ཕྱིན་འདུག་རྒྱུ་དེ་ལ་ཡང་རྒྱུ་མཚན་མང་པོ་བཙལ་བྱས་ཁོ་ཡིན་པའི་ཡིན་རབས་མང་པོ་བཤད་བྱས་དུག་གསུམ་ངོས་ནས་ཡིན་པའི་ཡིན་རབས་མང་པོ་བཤད་བྱས་འགྲོ་ཡ་ཅིག་ང་ཚོས་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དཔེར་ན་ཟླ་ཉིན་ང་ཚོ་འདིར་སྤྱོད་འཇུག་ལེའུ་8པ་ཁྲིད་ཡོད་མེད་ཁ་ཐུག་ལ་ཡང་ཁྱེད་རང་རྣམ་པ་བུ་བུ་མོ་དང་པཱ་ལགས་ཨ་མ་ལགས་ཚོ་གང་གའི་བསམ་བློ་ནང་ལ་ཡང་བཟའ་ཚང་སྒྲིག་གཅིག་བྱས་ཏེ་ཞེ་པོ་ཅིག་སོང་ས་རེད་ཤག་རེད་པ། དེ་ཡིན་པ་ཙམ་དུ་མ་ཟད་པར་དེ་ལ་རྒྱུ་མཚན་མང་པོ་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད་པ། སྒྲིག་དགོས་པའི་རྒྱུ་མཚན་དེ་འདྲ་དེ་འདྲ་རེད། བཟའ་ཚང་མེད་ན་མེད་པའི་སྐྱོན་དེ་འདྲ་དེ་འདྲ་རེད། ཡོད་ན་ཡོད་པའི་དགེ་མཚན་དེ་འདྲ་དེ་འདྲ་རེད་བཤད་བྱས་ང་ཚོས་ཞེ་པོ་ཅིག་བཤད་ཀྱི་ཡོད་རེད་པ། ད་ཟླ་ཉིན་ང་ཚོ་དེ་སྤྱོད་འཇུག་ལེའུ་8པ་མར་ཁྲིད་ཡིན་པ་ཁ་ཐུག་ལས་དེ་ཚོ་གང་ག་གུ་རེ་ཐམས་ཅད་ཟེར་ཡིན་སུ་ཞིག་དེ་ཞུས་སུ་ཞིག་མ་གཏོགས་ག་གེ་ཞུ་ཡ་མི་འདུག་དང་པོ་ངོ་ཤེས་བྱས་གསར་པ་སྒྲིག་ཡིན་པ་ཁ་ཐུག་ནས་སྐྱག་རྫུན་བཤད་བྱས་ངོ་ཤེས་བཏང་གི་རེད། སྤྱོད་འཇུག་མཁན་པོས་དེ་འདྲ་གསུངས་སོང་བ། མེད་པ་གང་ག་ཡོད་ཟེར་ལབ། མེད་པ་གང་ག་ཡིན་ཟེར་ལབ། ཅི་ཅི་སྐུ་དྲག་གི་རྒྱུ་རྩ། དམག་དམག་སྐུ་དྲག་གི་རྒྱུ་རྩ། ཏེག་སི་ཅིག་མི་ལ་གཡར་བ་ལ་མ་ཞུ་ནས་གོང་གཡར་བ་ལ་མ་ཞུ་ནས་བཏགས་གཡར་བ་ལ་མ་ཞུ་ནས་ཟས་བྱས་ཨ་ནི་ཕ་གི་ཚུར་རག་ཡག་རྩིས་རྒྱག་གི་རེད་བྱས་བྱས་ཟླ་ཉིན་འདུག་བཤད་སོང་བ། ཟླ་ཉིན་དེ་སྤྱོད་འཇུག་མཁན་པོས་རྒྱུ་མཚན་བཤད་ཡོད་མེད་ཁ་ཐུག་ལེན་འདོད་དང་ང་ཚོས་ནམ་རྒྱུན་བསམ་བློ་བཏང་ནས་བཟའ་ཚང་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ཟེར་བསམ་བློ་དེ་དཔེ་དེ་ཅིག་ཆགས་མ་སོང་ངས་ངོ་ཨེ་ཚ་ཉེ་ཅིག་ད་ཨོ་དེ་དེ་གལ་ཆེན་པོ་ཟེར་མཁན་རེད་མི་འདུག་བསམ་བསམ་ཅིག་ཆགས་སོང་ངོ་། ནམ་རྒྱུན་ང་ཚོས་མཁྲེགས་པོ་ཞེ་པོ་ཅིག་སུས་ཤོད་ཀྱི་ནས་མ་ཉན་པ་ལྟ་བུར་ཅིག་གིས་མཁྲེགས་པོ་ཞེ་པོ་ཅིག་འཛིན་བྱས་བསྡད་ཤོག་རེད། ད་སྤྱོད་འཇུག་མཁན་པོའི་རྒྱུ་མཚན་དཔེ་ང་ཚོ་ཉི་མ་10། རྒྱུ་མཚན་འགྲེལ་བྱས་བཤད་པ་ད་འདྲ་ད་འདྲ་ད་འདྲ་ད་བཤད་འདྲ་ད་གང་ལྟར་ཅི་ནས་ཞེ་པོ་ཅིག་ཡིན་བསམ་བསམ་ད་གང་ལྟར་ཅི་ནས་ནམ་རྒྱུན་སྐྲག་ལངས་སེང་ལ་ཡང་ང་ལ་ཡང་ང་རའི་བསོད་བདེའི་དབང་གིས་ཅོ་ལག་ཡག་པོ་ཞེ་པོ་ཅིག་རག་འདུག་ཡ་བསམ་བསམ། ཅོ་ལག་ཅིག་ངོས་ནས་ཆ་མཚོན་ན་ང་ར་ལ་ཡང་ང་ར་བསོད་བདེ་ཡོད་ཙང་ཨ་ཅག་ཡག་པོ་ཞེ་པོ་ཅིག་རག་འདུག་ཡ་བསམ་བསམ། ནམ་རྒྱུན་སྤོ་སྐྱེ་ཅི་ཞིག་འགྲོ་ཉེན་ཡིན་ན་ད་ནི་ང་ཚོ་སྤྱོད་འཇུག་ལེའུ་8པ་ཁྲིད་ཚར་དུས་ཨ་ནི་གུ་གུ་གུ་ལུ་འགྲོ་ཡ་རེད་བཟོས་སོང་ངོ་། དེ་དེ་ལྟར་ངོ་ཚ་རེད་རེད་ཤག་བསམ་ག་གེ་མི་འདུག་ཨ་བསམ་བསམ་རེད། དེ་ལྟས་འོ་དེ་བཏང་བཞག་འདུག་འོ་དེ་རེད། རྒྱུ་མཚན་གྱིས་མཐོང་ཡོང་བའི་ཁ་ཐུག་དེ་སླེབས་དུས་དུ་བ་ཞིག་འགྲོ་ཉེན་ཆེ། དེ་ལམ་སང་མར་ཚེ་ལུ་ཧྲུ་རུ་ཆགས་འགྲོ་ཉེན། རྒྱུ་མཚན་མ་མཐོང་བའི་ཁ་ཐུག་སླེབས་དུས་དུ་བ་ཁོ་དམ་པོ་ཤུགས་ཆེ་འགྲོ་ཉེན་དེ་སླེབས་དུས་དུ་བ་ལྟ་བ་ཟེར་ད་དེ་ལ་ལྟ་ངན་ས། ད་རྒྱུ་མཚན་ཡོད་ནས་མེད་ནས་ལ་ཁོ་རང་བསམ་བློ་ནང་ཅིག་འཁོར་བྱས་སྡོད་ཉེན་ཆེ། དེ་ཉོན་མོངས་སོ་སོ་དེ་རེད། དེ་དྲན་གི་རེད། དེ་དྲན་གི་རེད། མི་དེ་མ་སོང་ནས་དེ་ཙམ་གྱི་ཁོག་པ་ཉེས་པོ་ཟེར་མཁན་ཡོད་མ་རེད། སྡུག་ཅག་ཟེར་མཁན་ཡོད་མ་རེད། སྡུག་རྒྱུ་ལྟ་བ་དེ་འདུག་དེ་འདྲས་ཀྱི་ལྟ་བ་ངན་པ་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱི་ལྡོག་ནས་མིང་ག་རེ་བཏགས་ཤག་ཟེར་ན་མ་རིག་པ་ཟེར་ནས་མིང་དེ་བཏགས་ཤག་ད། ཡན་ལག་16ནང་དུ་ཐོག་མའི་མ་རིག་པ་རེད་ཟེར་ནས། མ་རིག་པ་ཟེར་དུས་ག་སོ་ཟེར་ན་མི་ཤེས་པ་ཟེར་གྱི་ཡོད་རེད་པ། ཧ་མི་གོ་བ། ཅི་ཡང་མི་ཤེས་པ་ཟེར་གྱི་ཡོད་རེད། དཔེ་ཆ་ཡང་མི་ཤེས་པ། དཔེ་ཆའི་ནང་དོན་ཡང་མི་ཤེས་པ། ཆོས་ཀྱི་འགྲོ་སྟངས་མི་ཤེས་པ། འོ་ད་དེ་འདྲ་ཅིག་ལ་ཡང་མི་ཤེས་པ་ཟེར་ནས་ལྟ་བ་མིང་བཏགས། མི་ཤེས་པ་དེ་ལ་གཉིས་ཡོད་ད། རྩ་བ་ཉིད་ནས་མི་ཤེས་པ་གཅིག་དང་། མི་ཤེས་པ་ཙམ་དུ་མ་ཟད་པ་ཕྱིན་ཅི་ལོག་ཏུ་ཤེས་དེ་གཉིས་གཅིག་ཧ་མ་གོ་བའི་སྒང་ལ་དོན་དག་ཕྱི་ཐང་ལོག་ཅིག་ཤེས་ཀྱི་གཅིག་ཆོས་ཀྱི་ཐོག་ལ་ཧ་གོ་ཡ་རྩ་བ་ཉིད་ནས་མེད་པའི་སྒང་ལ་ཡང་མི་གཅིག་གོ་ལོག་གཅིག་ལ་ཡང་ཞེ་པོ་ཅིག་ཅིག་སེམས་ནང་ནས་དགའ་ཚོར་དང་རྒྱུ་མཚན་རེ་ཞེ་པོ་ཅིག་མཐོང་། བྱེད་འོས་པ་འདྲ་བ་དང་བྱེད་དགོས་པ་འདྲ་བ་ཞིག་ལ་མཐོང་བྱས་དེ་འདྲའི་ཅིག་གི་ཐོག་ནས་འགྲོ་སྟངས་ལ་ཅིག་ཅིག་ཡོང་དུས་དེ་ལ་ལྟ་བ་ཞེས་སྐད་ཆ་བཤད་དེ་ཡོད་ད། ད་ང་ཚོ་སྤང་དགོས་ཡག་གི་ལྟ་བ་དེ་ལ་གཉིས་འདུག་ཨ། ང་ཚོ་ད་ལྟ་འདུག་བསམ་བློ་བཏང་དེ་ནས་ལས་བསམ་བློའི་འཁྱེར་སོའམ་བསམ་བློའི་ངོས་འཛིན་བྱེད་སྟངས་ཁག་གཅིག་གིས་ང་ཚོ་ལ་བདེ་སྐྱིད་སྦྱིན་གྱི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཞེས་ལབ་ཡོང་དུས་ལྟ་བ་ཡོངས་རྫོགས་ལ་གང་སྤང་དགོས་ཞེས་དེ་ཟེར་གྱི་ཡོད་མ་རེད། ལྟ་བ་ལ་ཡང་དག་པའི་ལྟ་བ་ཡོང་ཆོག་གི། ཡང་མ་དག་པའི་ལྟ་བ་ཡོང་ཆོག་སྣ་ཚོགས་ཡོང་ཆོག་གི། ཡང་དག་པའི་ལྟ་བ་དེ་གིས་རང་ང་ཚོའི་རྒྱུད་ལ་བརྟེན་དགོས་ཀྱི་ཡོད་རེད། རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ད་ལྟ་དེའི་ཆ་མཚོན་ན་སྟོང་ཉིད་རྟོགས་པའི་ལྟ་བ་གསུངས་ཏེ་ད་ཚོ་ང་ཚོའི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ད་ལས་འབྲས་ཡིད་ཆེས་ཀྱི་ལྟ་བ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་གྱི་རེད་བ། ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་བརྟན་པོ་འོ་དེ་ལ་ཡང་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་དེ་ང་ཚོའི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ལས་འབྲས་དེ་100%ཡོད་རེད་ཨ་བསམ་བསམ་གྱི་བསམ་ཚུལ་དེ་རེད། དེ་ང་ཚོའི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་སོང་ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ལབ་ཡོང་དུས་བསམ་བློའི་ལྟ་སྟངས་ཆ་ཚང་ལ་གང་ག་མེད་པ་བཟོ་དགོས་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་མཁྱེན་གྱི་མ་རེད་ལ་དེ་གསུང་གི་མི་འདུག་ཨ། བསམ་བློའི་ལྟ་སྟངས་ནང་ནས་རིགས་གཉིས་ཙམ་ཞིག་འདུག་ཨ། ཕར་མེད་པ་བཟོ་དགོས་ཡག་གི་བསམ་བློའི་ལྟ་སྟངས་རིགས་གཅིག་ཚུར་སླེབས་དགོས་ཡག་གི་བསམ་བློའི་ལྟ་སྟངས་རིགས་གཅིག་དཔེར་ན་ང་ཚོ་བསམ་བློ་ལྟ་སྟངས་ལ་བཤད་དགོས་ཀྱི་མི་འདུག་དཔེར་ན་ང་ཚོ་སྐད་ཆ་ལ་བསམ་བློ་གཏོང་དང་། སྐད་ཆ་ཁག་ཅིག་ང་ཚོ་ཨ་མཆོག་ནང་ལ་གོ་ཡོང་དུས་སེམས་སྐྱིད་པོ་འདུག་ག་གསུང་ཆོས་ཡོད་ས་ད་ད་རེས་ཆོག་མཆན་རག་ས་ད་ཟེར་ལབ་དུས་སེམས་སྐྱིད་པོ་ཞིག་འདུག་ད་ད་ལོ་ཁ་པར་བྱས་པ་ས་ད་ཨའུ་ཁ་པར་བྱས་པ་ས་ད་ཟེར་ལབ་དུས་ད་ཨ་ཙི་སོ་སོ་ཞེ་ཡང་སྐྱིད་པོ་རང་མི་འདུག་སྐད་ཆ་ཁག་ཅིག་ང་ཚོ་ཨ་མཆོག་ནང་ལ་གོ་ཡོང་དུས་ད་སྐྱིད་པོ་ཡོད་རེད། སྐད་ཆ་ཁག་ཅིག་ཨ་མཆོག་ནང་ལ་གོ་ཡོང་དུས་ད་སྐྱིད་པོ་ཡོད་མ་རེད། ད་ག་ནང་བཞིན་རྣམ་འགྱུར་བསྟན་ཕྱོགས་ཁག་ཅིག་ང་ཚོའི་མིག་གིས་མཐོང་དུས་ད་སྐྱིད་པོ་ཞེ་པོ་ཞིག་སྐད་ཆ་ཚད་ཆེ་ནས་སྡོད་ཡག་ཞིག་རྣམ་འགྱུར་བསྟན་ཕྱོགས་ཁག་ཅིག་ང་ཚོའི་མིག་གིས་མཐོང་དུས་ད་སྐྱིད་པོ་ཡོད་མ་རེད། རྣམ་འགྱུར་བསྟན་ཕྱོགས་གང་ག་མེད་པ་བཟོ་དགོས་དེ་མ་རེད། ད་ག་ནང་བཞིན་གྱི་སྐད་ཆ་ཡོངས་རྫོགས་ལ་གང་ག་མེད་པ་བཟོ་དགོས་ཟེར་དེ་ཞིག་ཡོད་མ་རེད། བསམ་བློ་ལྟ་སྟངས་ནང་ལས་ལྟ་སྟངས་ཡོངས་རྫོགས་ལ་གང་ག་ཕར་སྤང་དགོས་རེད། ཕར་མེད་པ་བཟོ་དགོས་ཟེར་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད་ད། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་ལབ་ཡོང་དུས་ག་ཟེར་གྱི་ཡོད་ཟེར་ན། ང་རང་ཚོ་ལྟ་བ་འདི་རྒྱུད་ལ་སྐྱེས་ཡོང་དུས་བསམ་བློ་གཏོང་སྟངས་འདི་འདྲ་ཞིག་དང་སེམས་ཀྱི་ངོས་འཛིན་ཞིག་དང་འདི་འདྲ་ཞིག་བྱས་སོང་ན་ང་ཚོ་མ་སྐྱིད་པ་ཆགས་ཉེན་ཅིག་མི་འདུག་པས། འོ་དེ་བྱས་ཀྱི་དེ་མེད་པ་བཟོ་དགོས་རེད་བྱས་བྱས། ལྟ་བ་གང་ཞིག་རྒྱུད་ལ་སྐྱེས་སོང་ན་རྟེན་གང་ཟག་དེ་མ་སྐྱིད་པ་བཟོ་ཡོང་ཉེན། མ་སྐྱིད་པ་འདྲེན་ཡོང་ཉེན། རྟེན་གང་ཟག་རང་ཉིད་མ་སྐྱིད་པ་འདྲེན་པ་ཙམ་དུ་མ་ཟད་པ་རང་གི་ཉེ་འཁོར་དུ་ཡོད་དོན་གྱི་རོགས་པ་དེ་གས་མ་སྐྱིད་པ་བཟོ་ཡོང་ཉེན་གྱི་དེ་འདྲས་ཀྱི་ལྟ་བ་གི་རིགས་དེ་མེད་པ་བཟོ་ཤོག་ཟེར་སྐད་ཆ་དེ་བཤད་དེ་ཡོད་རེད་པ། ད་ང་ཚོའི་རྒྱུད་ལ་ལྟ་བ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དཔེར་ན་ང་ཚོ་རྒྱུ་དཔལ་འབྱོར་ལ་བརྩི་བཀུར་ཞུ་ཡ་རེད། ད་ནི་ང་ཚོ་སློབ་སྦྱོང་ཁྲིད་བསྡད་པའི་ཁ་ཐུག་དེ་སོ་སོའི་སེམས་ཀྱི་ནང་ནས་རྩ་ཆེ་ཤོས་བྱེད་ཡ་ཞིག་དང་སེམས་ཀྱི་ནང་ནས་རིན་ཐང་ཆེ་ཤོས་མཐོང་ཐུབ་ཡ་དངོས་པོ་དེ་སོ་སོ་མ་ཤི་གོང་ལ་བཟོ་ཚོད་བཟོས་ཚར་བ་ཞིག་དགོས་རེད་ཟེར་ནས་དེ་གསུངས་སོང་ང་། དེ་མ་བྱས་པ་ཡིན་ན་ནི་མ་འོངས་པ་ན་ང་ཚོ་ཤི་འགྲོ་བའི་ཁ་ཐུག་དེ་འདི་འདྲས་བྱས་ལས་དུས་འདི་འདྲས་བྱས་ལས་དུས་ཟེར་བྱས་དེ་ལ་སེམས་ཆགས་བྱས་གང་ཟག་ཅིག་ནས་གཏོང་འདྲེ་སྐྱེ་དུས་ཡ་བྱ་གི་རེད་ཞེས་བྱས་དེ་འདི་འདྲས་གསུངས་སོང་ང་། རེད་དེ་ང་ཚོ་ད་དུང་བཟོ་ཚད་སྐད་བཟོ་ཐུབ་ཐུབ་ཡོད་མ་རེད། ད་དུང་ངས་རང་ཅག་ཉག་ཅོ་ང་ཕར་བསྡད་ག་ཞིག་དཔེ་བསགས་མོ་གི་རེད་བསམ། ང་ཚོའི་བསམ་བློ་ནང་ལ་ཡང་སྤྱོད་འཇུག་དང་འདི་ནས་དཔེ་ཆ་མར་ཁྲིད་ཡོང་པའི་ཁ་ཐུག་ལ་དཔེ་ཆ་དེ་མ་མཐུན་པའམ་དཔེ་ཆ་དེ་རྒྱབ་འགལ་འགྲོ་བསྡད་ཡག་གི་སེམས་ཀྱི་འཁྱེར་སོ་ང་ཚོའི་བསམ་བློ་ལ་མང་པོ་ཡོད། འོ་འདིའི་ནོར་ཤག་འདིའི་ནོར་ཤག་འདིའི་ནོར་ཤག་བསམ་བསམ་བློ་གཏོང་སྟངས་མང་པོ་ནོར་ཚར་ཐལ། ད་དཔེ་ཆའི་ནང་ནས་བཤད་ཤོད་དེ་དག་པའི་རྒྱབ་འགལ་ཤེས་འདི་ཀྱང་དཔེ་ཆའི་ནང་ནས་བཤད་ཤོད་དེ་དག་མ་མཐུན་གཉིས་ཀྱི་བསམ་བློའི་འཁྱེར་སོ་ཞིག་ཡོང་གི་འདུག་ན་དེ་ལ་ལྟ་བ་ངན་པ་ཟེར་འདི་སྤང་དགོས་ཀྱི་ཡོད་རེད། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་སྐད་ཆ་དེ་འོ་དེ་ལྟ་དེ་ཐམས་ཅད་ལ་གང་ག་ང་ཚོ་ལ་མ་སྐྱིད་པ་བཟོ་ཡོང་གི་རེད། ང་ཚོ་ལ་མ་སྐྱིད་པ་བཟོ་ཡོང་གི་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོ་དེ་བསྡད་ཤེས་པའི་ཁ་ཐུག་ལ་ཡང་མི་རིགས་ཅིག་གི་སྐད་ཆ་ཅིག་མཁྱེན་ཡིན། ད་མ་གཞི་སྐད་ཆ་དཔེ་ཐམས་ཅད་དེ་ནས་སྐད་ཆ་རྫུན་མ་དེ་འདྲ་ཡིན་པ་བྱས། ཡིན་ནའང་ཁོས་དོ་ཨ་དེ་ཅིག་མཁྱེན་ཡོང་བྱས་ཅིག་བཤད་པ་ཡིན་ན། མི་གཅིག་གི་ཨ་མཆོག་ནང་ལ་ཡང་ཨོ་འདི་སྐད་ཆ་དེ་བདེན་པ་མ་རེད་མ་ད་ལ་ནི་ཁོའི་ཁ་ལ་བཏགས་ཡོང་མ་རེད། ཁོ་རྟག་པར་ཞིག་སྐད་ཆ་བཤད་ཀྱི་རེད། ཁོ་ཁ་ལ་ཞེ་དྲག་བཏགས་མེད་ཡིད་ཆེས་བྱས་མེད། སྐད་ཆ་ཁོ་རའི་ངོ་བོ་ལ་བལྟས་དེ་ནི་སྐད་ཆ་དེ་བདེན་པ་རེད་མི་འདུག་བསམ་བསམ་གྱི་བསམ་ཚུལ་ཡོད་དེ་འདྲ་མི་གཅིག་བཤད། ད་སྐད་ཆ་དེ་ཨ་མཆོག་ནང་ལ་གོ་ལོང་མེད་ནས་ལམ་སང་དེ་འདྲའི་ཟིག་འདུག་གས་དཔེ་སྲིད་དོ་མེད་བཤད་བྱས་ལམ་སང་100%དེ་ལ་ཡིད་ཆེས་འགྲོ་མཁན་མི་གཅིག་བྱས་བྱས་མི་གཉིས་ཡོང་ཆོག་གི་རེད་པ། དཔེར་ན་ནང་གི་དཔའ་བོ་དེས་གསར་འགྱུར་མཁྱེན་མཁན་གྱི་སྤུ་གུ་དེ་ལ་ཡང་ཡིད་ཆེས་དེ་ཙམ་རང་མེད་བྱས། དེ་ཡིན་ན་མེད་ན་ག་འདྲ་ཡིན་ན་སྐད་ཆ་ཁོ་རའི་རྡོག་རྡོག་དེ་འདྲ་པོ་ཅང་མི་འདུག་ཨ་མ་ཚད་ན་འདི་སྤུ་གུ་དེ་ཏིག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 ་བཤད་དུས་ཡོད་ཡོད་བསམ་བསམ་ཚུལ་དེ་འདྲའི་དང་བསམ་བློའི་ངོས་འཛིན་ཡང་འཁྱེར་སོ་འདུག་བ་དེ་འདྲ་བྱས། ད་ཨ་མ་དེ་འོ་དེ་དེ་འདྲ་ཟེར་གྱི་འདུག་པས་དཔེ་སྲིད་དོ་མེད་བྱས་བྱས་ལམ་སང་100%ཡིད་ཆེས་བྱས་བྱས་འདུག་ཤེས་བྱས་བྱས་ང་ཚོ་ཨིན་ཟེར་ཞིག་ཡོང་ཆོག་གི་རེད་པ། ད་ང་ཚོ་བསམ་འདུག་ཨ། པཱ་ལགས་དེ་ཕྱོགས་གཅིག་ནས་ཁོའི་སྐད་ཆ་ལ་བརྟག་དཔྱད་བྱེད་ཀྱི་འདུག་ཨ། ཨོ་ཡིན་ན་མིན་ན་ག་འདྲ་ཡིན་ན་ཡིད་ཆེས་ཅང་བྱེད་ཀྱི་མི་འདུག་ཨ། གཉིས་ནས་སྔོན་མ་སྔོན་མ་འདུག་ཨ། ཁོས་ཏག་ཏིག་ཏིག་ཏིག་བཤད་ཙང་དེའི་རྒྱུ་མཚན་དེ་གས་མར་མཁྱེན་ཡོང་བྱས་ཁོའི་སྐད་ཆ་ལ་ཡིད་ཆེས་ད་བྱེད་ཡ་མེད་ད་བསམ་བསམ། འོ་དེ་བསམ་གཞིག་གཏང་གི་འདུག་ཨ། མི་ཁོ་རའི་ཡོན་ཏན་ནམ་རྒྱུན་ལྡན་གྱི་སྐད་ཆ་དང་ངག་གི་ཐོག་ལ་ཡ་བརྟག་པ་བྱེད་བྱེད་དེ་འདྲའི་གི་ཐོག་ནས་ཡིད་ཆེས་བྱ་རུང་དང་མི་རུང་གི་ཐོག་ནས་བསམ་གཞིག་བཏང་། ཨ་ནི་སྐད་ཆ་ཁོ་རའི་ངོ་བོ་ཤེས་ནས་སྐད་ཆ་ཁོ་རའི་དོན་དག་དང་སྐད་ཆ་ཁོ་རའི་འགྲོ་སྟངས་ལ་ལྟ་ནས་བསམ་བློ་ཞིག་བཏང་བྱས་གཞན་དུ་དང་པཱ་ལགས་བསམ་བློ་དེ་དག་གི་མ་སྐྱིད་པ་ཟེར་གྱི་མི་འདུག་ཨ། ད་ཨ་མ་ལགས་དེ་ནི་བརྟག་དཔྱད་ཅིག་བྱས་ཤོག་མ་རེད། ངའི་བུས་བཤད་རྒྱུ་རེད་ཅེས་ལམ་སང་ཡིད་ཆེས་བྱས་བཞག་རེད། བུ་དེ་ནམ་རྒྱུན་སྐད་ཆ་བཤད་ཀྱི་ཡོད་ན་ལ་ཡིད་ཆེས་བྱེད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྐད་ཆ་ཁོ་རའི་ངོ་བོའི་ཆ་ནས་ག་འདྲ་ཡིན་དང་མིན་བརྟག་དཔྱད་རྩ་བ་ཉིད་ནས་བྱེད་ཀྱི་མེད། དེ་བྱས་དུས་ཨ་མ་དེ་བསམ་བློ་ལ་ཡང་བསམ་བློ་ལྟ་སྟངས་བསམ་བློ་ངོས་འཛིན་བྱེད་སྟངས་འདི་འདྲ་ཞིག་གི་རྐྱེན་བྱས་བྱས་ཞེད་སྣང་དངངས་སྐྲག་ཞིག་དྲན་སོང་ང་། དངངས་སྐྲག་ཞིག་སླེབས་སོང་ང་། འོ་དེ་དེ་འདྲ་ཟེར་གྱི་འདུག་གས་ཟེར་དཔེ་སྲིད་དོ་མེད་ཟེར་བྱས་དེ་ལྷོད་ལྷོད་བྱས་དེའི་ཤག་སེམས་དུ་འཐོར་བྱས་དངངས་སྐྲག་སེམས་ཅིག་སླེབས་ཡོང་གི་འདུག་ག། པཱ་ལགས་དེ་སྐད་ཆ་ཁོ་པ་གཅིག་པ་གཅིག་རྐྱང་རེད་དེ་བསམ་བློ་ལྟ་སྟངས་ཤིག་དེ་འདྲས་བལྟས་བྱས་བསྡད་ཙང་དེ་ཙང་གི་སེམས་ནང་ལ་དངངས་སྐྲག་ཟེར་གྱི་མི་འདུག་ག། ད་དུང་ལྷོད་ལྷོད་ཞིག་ད་ག་རེད་འདུག་ག། ལྟོ་ཆས་ཟ་གོ་ནི་ཟས་ཅི་ཞིག་དེ་ལ་ང་ཚོ་དེ་དགོངས་པ་བཞེས་ད། དེ་ག་ནས་བྱུང་སོང་། སྐད་ཆ་དེ་ལ་རེད་འདུག་ག་ཟེར་ན་སྐད་ཆ་གཅིག་མ་གཏོགས་བཤད་ཡོད་མ་རེད་བ། བུ་དེ་མཁྱེན་ཡོད་ཡག་སྐད་ཆ་གཅིག་ད་ག་རང་རེད། འོ་ང་ཚོ་ལུང་པའི་ནང་ཨ་འདྲས་བྱས་པ་སོ་ད་ཕི་འདྲས་བྱས་པ་སོ་ད་ཟེར་སྐད་ཆ་གཅིག་མ་གཏོགས་ཁྱེར་ཏེ་ཡོད་མ་རེད། འོ་ད་ཁོ་ཡག་པའི་གསར་འགྱུར་ཡིན་ནའང་འདྲ་སྡུག་པའི་གསར་འགྱུར་ཡིན་ནའང་འདྲ་ག་ནས་ལས་གསར་འགྱུར་གཅིག་མ་གཏོགས་ཁྱེར་ཏེ་ཡོད་མ་རེད། རེད་དེ་དེ་ལ་ཉན་མཁན་གྱི་མི་དེ་སེམས་ཀྱི་ནང་གི་འཁྱེར་སྟངས་སེམས་ཀྱི་ནང་གི་ལྟ་སྟངས་འོ་དེ་འདྲས་གཅིག་གི་བརྟེན་བྱས་རྗེས་ཨ་ནི་བསམ་བློ་ནང་ལ་དངངས་སྐྲག་ཞེད་སྣང་ཙིག་ཙིག་གི་དེ་དྲན་འདོད་ཡ་ཆགས། གཅིག་གི་ངོས་འཛིན་བྱེད་སྟངས་གཅིག་ལ་བརྟེན་ནས་ལྷོད་ཤིག་གིན་སྡོད་ཡ་ཆགས་སོང་བ། དེ་ང་ཚོའི་མི་ཚེ་ནང་ལ་མང་པོ་ཞིག་ཡོང་བསྡད་ཡོད་རེད་ད། ང་ཚོའི་མི་ཚེ་ནང་ལ་དཔེ་མི་སྲིད་མང་པོ་ཞིག་ཡོང་བསྡད་ཡོད་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། སང་ཉིན་གནངས་ཉིན་གདོང་ཨ་དེ་གཅིག་དམག་རྒྱག་མཁན་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར་བྱས། ད་དམག་རྒྱག་མཁན་དེ་ཚོ་མེ་མདའ་ཞེ་པོ་ཅིག་ཡོད་རེད། གོ་མཚོན་ཚོ་ཡག་པོ་ཞེ་པོ་ཅིག་གནམ་གྲུ་རེད་ཅིག་ད་མེ་སྒྱོགས་རེད། དེ་འདྲའི་གི་ཆ་ནས་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར། དེ་འདྲའི་གི་གཏམ་འཆལ་ཞིག་དང་རྫུན་མ་ཞིག་གདོང་ཨ་འཁྱེར་ཏེ་ཡོད་ན། ད་ང་ཚོས་སྐད་ཆ་ཁོ་རའི་ངོ་བོ་ལ་བརྟག་དཔྱད་བྱས་བྱས། སང་ཉིན་གནངས་ཉིན་ག་རེ་ཟེར་དམག་རྒྱག་སྲིད་ཀྱི་རེད། དམག་རྒྱག་ཡོད་མ་རེད་བ། ལྷག་པར་དུ་ས་ཆ་གདོང་ཨ་དམག་རྒྱག་རྩ་བ་ཉིད་ནས་ཡོང་ཤེས་ཀྱི་མ་རེད། ག་ནས་ཡོང་དགོས་ཤིག་རེད། འོ་དེ་འདྲའི་གི་བསམ་བློ་བཏང་དུས་ད་ཁོ་ངོ་བོ་ལ་བརྟག་དཔྱད་བྱེད་དུས་གཅིག་བྱས། ད་གཅིག་གིས་ག་རེ་ཡིན་ནའི་མིན་ནའི་100%ཡིད་ཆེས་བྱེད། འོ་ཟེར་ཟེར་གྱི་འདུག་གས། དཔེ་སྲིད་དོ་མེད་ཞེས་བསྡད་ཤིང་ཤིང་ནས་ཨ་ནི་དངངས་སྐྲག་ཞེ་པོ་ཞིག་བསྡད་ཡ་བྱེད་ཀྱི་འདུག་བ། ད་དེ་ཕར་དངངས་སྐྲག་སེལ་ཡག་གི་ཐབས་ཤེས་གཅིག་རང་ཡོད་དུ་འགྱུར་ཏེ་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། སེམས་ཀྱི་ནང་ལ་སྐད་ཆ་འདྲ་མ་འདྲ་གོ། མིག་གི་ནང་ལ་ཡང་གནས་ཚུལ་འདྲ་མ་འདྲ་ཅིག་མཐོང་། དེ་འདྲའི་གི་ཐོག་ནས་སྐྱིད་མ་སྐྱིད་དང་བདེ་སྡུག་གི་དངངས་སྐྲག་འདྲ་མ་འདྲ་མང་པོ་ཞེ་པོ་ཞིག་སེམས་ཀྱི་ནང་ལ་བདེ་སྡུག་གི་འགྱུར་བ་དང་སྣང་ཚུལ་འདྲ་མ་འདྲ་འཛིན་སྟངས་བསམ་བློ་འཁོར་ཚུལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སླེབས་ནས་དེ་འདྲའི་གི་ཐོག་ནས་དགོང་དག་གི་གཉིད་ཡན་ཆད་ནས་ཅིག་འཐོར་སྡོད་མཁན་གྱི་དེ་འདྲའི་གི་མི་ཞིག་ཆགས་བསྡད་ཡོད་ན། ད་ང་ཚོ་སེམས་ནང་གི་དངངས་སྐྲག་དེ་དང་སེམས་ཀྱི་ནང་གི་ཟང་ངེ་ཟིང་ངེ་དེ་དང་ཞེད་སྣང་དངངས་སྐྲག་དེ་ཕར་མེད་པ་ཆགས་པ་ཤོག་ཟེར་ལབ་ཤེས་པ་ཆགས་ཀྱི་མ་རེད་བ། ཕར་རྒྱུགས་ཟེར་ལབ་པས་འགྲོ་གི་མ་རེད་བ། ཨ་ནི་དཀོན་མཆོག་གིས་ཁྱེད་ངའི་སེམས་ནང་དངངས་སྐྲག་དེ་མ་ཡོང་ཤོག་ཞེས་ལབ་པས་ཆགས་ཀྱི་མ་རེད་བ། སེམས་ཀྱི་ནང་ཞེད་སྣང་དངངས་སྐྲག་དེ་དང་ཟང་ངེ་ཟིང་ངེ་དེ་དང་ཚིག་ཚིག་དེ་མར་ཡལ་ཡག་གི་ཐབས་ཤེས་གཅིག་རང་ཡོད་དེ་འགྱོ་དེ་ག་ཚོད་ཡོད་རེད་དོ་ཟེར་ལབ་འདོད་དོ། ཕ་གིའི་གནས་ཚུལ་དེ་དངོས་ཡོད་གནས་ཡོད་རེད་མ་རེད། འོ་དེ་རྩད་གཅོད་དང་། སང་ཉིན་དངོས་གནས་དེ་དམག་རྒྱག་རེད་རྒྱག་གི་མ་རེད། སང་ཉིན་དངོས་གནས་ཁོ་ང་གསོད་ག་ཡོང་གི་རེད་ཡོང་གི་མ་རེད། ངས་ཕར་ག་གེ་བྱས་ཤིག་མེད་བ། ངས་ཁོའི་པ་ཕ་བསད་ཤིག་ནི་མེད། ཨ་མ་བསད་ཤིག་ནི་མེད། ང་ལ་ཚུར་ཤ་ལན་ལེན་དགོས་ག་གེ་གཅིག་མེད། འདུག་སེ་བརྟག་དཔྱད་བྱས་བྱས། ཨ་ནི་གང་ལྟར་ཅིག་ནས་ཁོ་སེམས་ནང་དངངས་སྐྲག་དང་ཞེད་སྣང་དེ་མར་འཇགས་ཡག་གི་རྒྱུ་མཚན་གཅིག་རང་ཡོད་དེ་ཡོད་དེ་ང་ཚོ་བསམ་བློ་ཅིག་འཁོར་དགོས་འདུག་བ། ད་གིན་ཁོས་ཁྱེར་དུས་ཡག་གི་སྐད་ཆ་དེ་སྐྱག་རྫུན་རེད་འདུག་བ། རྫུན་མ་རེད་འདུག་བ། སྐད་ཆ་དེ་ལ་བདེན་པ་རྩ་བ་ཉིད་ནས་མི་འདུག་སྐད་ཆ་དེ་རྫུན་མ་རྫུན་རྐྱང་རེད་ཤག་བསམ་ཚུལ་དེ་སླེབས་ཐུབ་པ་ཡིན་ན་སེམས་ཀྱི་ནང་གི་ཞེད་སྣང་དངངས་སྐྲག་དེ་གི་ཆ་ཚང་མར་འཇགས་ཀྱི་རེད། དེ་མ་གཏོགས་པ་སྨོན་ལམ་བརྒྱབ་ནས་ཕན་ཐོགས་ཡ་ཡོད་མ་རེད། བསང་བཏང་ནས་ཕན་ཐོགས་ཡ་ཡོད་མ་རེད། ལྷ་ཞུས་ཀླུ་ཞུས་འདྲེ་ཞུས་ག་རེ་ཞུས་ནས་ཕན་ཐོགས་ཡ་བསྡད་ཤོག་མ་རེད། ད་ག་ནང་བཞིན་ནམ་རྒྱུན་ང་ཚོ་ན་ཚ་གིས་མཚོན་པའི་དཀའ་ངལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡ་དེ། སེམས་ཀྱི་ནང་ལ་སེམས་ཁྲལ་རེད། སྡུག་བསྔལ་རེད། མིའི་མིང་ཆད་རེད། དོན་འདྲ་མ་འདྲ་མང་པོ་ཅིག་ལ་འཛེམ་དགོས་ས་རེད་ཅེས་ཆགས་བྱས། སེམས་ཀྱི་ནང་ལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡ་དེ། སྨོན་ལམ་རྒྱབ་ན་ཐག་ཆོད་དོ་མི་འདུག་བ། ཕར་རྒྱུགས་སུ་བས་ལས་འགྲོ་ས་ཞིག་མི་འདུག་བ། ད་ག་རེ་བྱེད་ཀྱི་རེད་དོ་ལན་འདོད་དོ། བསམ་བློ་གཏོང་ཕྱོགས་གཅིག་གི་སྟེང་ནས་ཁོ་མེད་པ་བཟོ་བ་ཐབས་ཤེས་བཙལ་རྒྱུ་འདུག་བ། ད་ཚོ་ཚུར་ཡོང་ཡག་དེ་བསམ་བློའི་ངོས་འཛིན་བྱེད་སྟངས། བསམ་བློའི་འཁོར་ཕྱོགས། བསམ་བློའི་འཁྱེར་སོ་གཅིག་གི་སྟེང་ནས་ང་ཚོ་རྒྱུད་སླེབས་སོང་བ། ང་ཚོ་མ་སྐྱིད་པ་ཆགས་སོང་བ། ཕར་མེད་པ་བཟོ་ཡག་དེ་བསམ་བློ་གཏོང་སྟངས་གཅིག་གི་སྟེང་ནས། བསམ་བློའི་འཁྱེར་སོ་གཅིག་གི་སྟེང་ནས་མེད་པ་བཟོ་ཡག་རྩིས་རྒྱག་རྒྱུ་རེད་ཤག་མ་གཏོགས་གཅིག་གིས་དེ་ལ་བསང་བཏང་བསྡད་ཤོག་མ་རེད། ད་ནི་ང་ཚོས་ད་ལྟ་བར་དུ་བསང་གཏོང་སྟངས་འདི་བཏང་པ་རེད། ཞལ་འདོན་གཏོང་སྟངས་འདི་བྱས་པ་རེད། སྨོན་ལམ་གཏོང་སྟངས་འདི་བརྒྱབ་པ་རེད་དེ། ན་ཡ་ད་ག་རང་ཅག་ན་གི་འདུག་བ། སེམས་ཀྱི་སེམས་ཁྲལ་རེད། ཁྱིམ་ཚང་ནང་གི་གཅིག་ལམ་འགྲོ་མ་རྒྱུག་པ་རེད། སྤུ་གུ་རེད། གཅིག་ལས་ཀ་རེད། གང་གི་ཆ་ནས་ཀྱང་ཏག་ཏག་མ་བསྡད་པ་དེ། ལོ་རེ་ལོ་རེ་མ་བསྡད་པ་མང་རུ་མང་རུ་འགྲོ་མཁན་སུ་ཞིག་མ་གཏོགས་གཅིག་ཉུང་རུ་ཉུང་རུ་འགྲོ་ས་ཞིག་མི་འདུག་བ། ད་དེ་གཅིག་ཏག་ཏག་བསྡད་ཤོག་མ་རེད། ནོར་ས་དེ་ཡིན་ཤག་དེ་ནས་ནོར་བསྡད་ཡོད་དེ། ང་ཚོས་ད་དེ་ག་བ་སྐྱེལ་གི་སུ་ད་མུར་གི་སྐྱེལ་གྱི་ཡོད་རེད་པ། དེ་ནས་ང་ཚོ་དཔེ་ཆ་དེ་ནང་ལ་ཡང་སྐྱབས་སུ་མཆི། རྒྱལ་མཆོག་སྐུ་ཕྲེང་དང་པོ་རྒྱལ་མཆོག་དགེ་འདུན་གྲུབ་པས་བརྩམས་ཞུས་ནས་བྱས་ནས། དེ་ཤར་སྒོ་ཕྱོགས་སུ་གནས་པ་ལ། ཀླུ་ནུ་གུར་གཏོར་བ་དོན་ནི་ཆུང་ཟེར། ང་ཚོ་དེ་ཆགས་དེར་ད། བདེ་བ་འདོད་དེ་བདེ་བ་འདོད་པ་ཙམ་དུ་མ་ཟད་པར་དེ་རིང་ང་ཚོ་འདི་བློས་ཞེ་པོ་ཅིག་བཏང་བྱས་ཁ་སང་ནས་བྱས་ང་ཚོ་གསུང་ཆོས་དུ་གསུང་ཆོས་བྱས་བྱས་ཡག་པོ་ཞེ་དྲག་རེད། དེ་གས་གང་ང་ཚོ་ག་རེ་ཟེར་ལབ་དུས་དོ་བདེ་སྐྱིད་ཅིག་འདོད་ཙང་བདེ་སྐྱིད་ཅིག་འདོད་ཀྱི་ཡོད་རེད་དེ། གཅིག་སེམས་མ་སྐྱིད་པ་རེད། ལུས་ཀྱི་ན་ཚ་རེད། ཁྱིམ་ཚང་ནང་ལམ་འགྲོ་མ་རྒྱུག་པ་རེད། དེ་ཚོའི་གྲས་ཀ་དེ་ཚོ་ཚར་མ་ཆད་པ་ཡོང་དགོས་ཏེ། དོ་དེ་ཅིག་ཐུག་དུ་ཡོད་རེད། ཅིག་ནོར་དུ་ཡོད་རེད། ང་ཚོ་ད་ལྟ་བར་དུ་དེ་གས་ཕར་མེད་པ་བཟོ་ཡ་ཐབས་ཤེས་བསྟེན་པ་རེད་དེ། དེས་དེ་གས་ལ་ཕན་གྱི་མེད་པ། དེས་དེ་གས་མེད་པ་བཟོ་ཐུབ་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཆགས་པ་ད། དཔེར་ན་ང་ཚོས་ད་ལྟ་བར་དུ་སྨན་ཟས་པ་རེད། རེད་དེ་ན་ཚ་ནི་སྡུག་རུ་སྡུག་རུ་མ་གཏོགས་འགྲོ་གི་ཡོད་མ་རེད། ད་དེ་སྨན་དེས་ན་ཚ་དེ་ཕན་གྱི་མེད་པ་དེ་ད་གསལ་པོ་ཞེ་དྲག་རེད། ད་ལས་ན་ཟླ་བ་3ཟས་རེད། ཟླ་བ་6ཟས་རེད། ལོ་མང་པོ་ཟས་རེད། ད་ན་ཚ་ད་ལྟ་སྡུག་རུ་སྡུག་རུ་མ་གཏོགས་དྲག་དྲག་རྒྱུན་འགྲོ་ར་ཞིག་ཡོད་མ་རེད། ད་དུང་ན་ཚ་གསར་པ་དེ་ལ་ལེན་དགོས་རེད། ཁ་སང་ཉི་མ་དང་ཞོ་གཡས་པ་དེ་ན་བུད་ད་ཡང་གཡོན་མ་དུ་བ་ལས་ན་ད་བྱེད་ཀྱི་ཡོད་རེད། ཁ་སང་ཉི་མ་དེ་ཁྱིམ་ཚང་ནང་གི་ལམ་འགྲོ་མ་རྒྱུག་པ་མ་གཏོགས་ཅིག་གི་སྤུ་གུ་རེད། བཟའ་ཚང་ནང་དེ་འདྲའི་གི་ཐོག་ནས་དཀའ་ངལ་ཞིག་སྐྱེ་ཡོད་མ་རེད། ད་ལྟ་ཡང་དོན་དུ་ཐོད་པ་ཆག་དགོས་རེད། ཏག་ཏག་བསྡད་ཤི་མེད་པ་དེ་གསལ་པོ་རེད་ད། སྨོན་ལམ་མ་རྒྱབ་པ་བྱས་པ་རེད་ཟེར་ནི་མ་རེད། ང་ཚོ་སྨོན་ལམ་ཞེ་པོ་རྒྱབ་ཤི་བ། ཨ་ནི་ང་ཚོ་ལ་བསང་གཏོང་ཡ་དང་ཅིག་མོ་རྒྱག་ཡ་དེ་འདྲའི་འདྲ་མ་འདྲ་མ་རྒྱབ་པ་བྱས་པ་རེད་ཟེར། ང་ཚོས་མོ་ཞེ་པོ་རྒྱབ་ཤོག་རེད། ཧ་ལམ་བདུན་ཕྲག་རེ་རེ་རྒྱག་གི་མི་འགྲོ། རེད་དེ་ཁོ་ཟམ་མ་ཆད་པ་གཅིག་ཞུ་གཅིག་མཐུད་བྱས་གཅིག་ཡོང་གི་འདུག་ཡ་དེ་ཏིག་རྩད་གཅོད་བཏང་དགོས་རེད་ད། ཨའུ་དེ་ཡིན་ས་མ་རེད། ང་ཚོ་དཔེར་ན་ནད་པ་གཅིག་ངོས་ནས་ཆ་མཚོན་ན་ཨའུ་འདི་འདི་ལ་དེ་ངའི་ན་ཚ་དེ་རྩ་བ་རྒྱུན་ཐིག་ཡོད་ས་མ་རེད། ཡང་མིན་ན་ནི་སྨན་ཏག་ཏག་བསྡད་ཤོད་ས་མ་རེད། གང་ལྟར་ང་དེ་སྨན་དེ་རྒྱུན་ནས་ཁ་རྒྱུ་བུ་རྒྱུ་ཨང་གུ་དེང་གུ་ཁུར་མི་འདུག་ཕན་མ་ཕན་ག་གལ་ཆེ་ཀ་གུ་ཙག་ཙིག་ཁུར་མི་འདུག་ད་ང་ཨམ་ཆི་བྱས་པ་དགའ་ཡོད་རེད་པས། སྨན་བྱས་པ་དགའ་ཡོད་རེད་པས། གཅིག་བྱེད་རྒྱུ་རེད་མ་གཏོགས་གཅིག་ད་མདོག་སྡུག་རིགས་རྐྱང་བྱས་ཟས་བྱས་སྡོད་ཡ་བསྡད་ཤོག་མ་རེད། དེ་བྱས་ཏེ་ད་བཅོམ་ལྡན་འདས་ཀྱི་མཛུབ་གུ་གཉིས་མ་ནས་བཙུགས་ཚར་ད། བཅོམ་ལྡན་འདས་ཀྱིས་ནོར་ས་གང་ག་ལྟ་བ་བརྟེན་ནས་ནོར་དུ་ཡོད་རེད་གསུངས་པ་རེད། ལྟ་སྟངས་ཟེར་ལྟ་སྟངས་ཟེར། དེ་འདྲའི་ཅིག་ལ་བརྟེན་ནས་ནོར་དུ་ཡོད་རེད་ཟེར་ནས་གཉིས་མ་ནས་མཛུབ་གུ་བཙུགས་ཚར་ཟེར། བསམ་བློ་ལྟ་སྟངས་བསམ་བློའི་འཁྱེར་སོ། དེ་འདྲས་ཅིག་ཡང་མ་དག་པའམ་ཏག་ཏག་མ་བསྡད་པའི་སྟོབས་ཀྱིས་ཁྱེད་རང་ཏག་ཏག་མ་བསྡད་པ་ཞིག་ཡོང་བ་རེད་གསུངས་ས། དེ་རེད། དཔེར་ན་ནང་ཨ་མ་གཅིག་ངོས་ནས་ཆ་མཚོན་ན་པ་ཕ་དེ་ལ་ལྟ་སྟངས་དེ་འཇོན་ཐང་མེད་པ། རྫོགས་མེད་པ། དེ་མིའི་དཀྱིལ་ལ་གཟེངས་མཐོ་པོར་བྱེད་ད་ཁ་བདེ་པོར་བྱེད་བྱེད་ལྟོ་གོས་ཀྱི་ཐོག་ལ་གྲུང་པོར་བྱེད་དེ་འདྲའི་གེ་གེ་ཡོང་མ་རེད་གསུངས། ད་ངས་དེ་དུས་དེ་ཁྱད་མཚར་ཞེ་པོ་ཅིག་ཡོད་གསུངས་ས་རེད། དེ་འདྲའི་ཅིག་བསམ་བློ་ནང་ལ་འཁྱེར་སོ་དེ་ཁ་གསང་ནས་འདྲ་མ་གསང་ནས་འདྲ་དེ་འདྲའི་ཅིག་འཁྱེར་བྱས་སྡོད་ད། ཉི་མ་གཅིག་རྒྱག་གི་ཡོང་རྒྱུ་ཡིན་པ་གཏན་འཁེལ་རེད། ཉི་མ་གཅིག་ཁ་ནས་ཤོར་རྒྱུ་ཡིན་པ་གཏན་འཁེལ་རེད། དེ་རིང་མ་ཤོར་ནས་སང་ཉིན་ཤོར་གི་རེད། སང་ཉིན་མ་ཤོར་ནས་གནངས་ཤོར་གི་རེད། ག་རེ་ཤོར་གི་རེད་ཟེར་ན་ཟ་འདྲེ་ཟ་ཞིག་ཟ་སྐྱིད་སྐྱིད་ཟ་ཤོར་གི་རེད། མི་བཟོད་པ་གཅིག་ལྟོས་དང་ཟ་ཅིག་བེད་ཤོར་གི་རེད། དེ་ནམ་རྒྱུན་ནས་སེམས་ནང་ལ་དེ་དྲན་བྱས་བསྡད་ཤོར་རེད་པ། སེམས་ནང་ལ་ལྟ་སྟངས་དེ་འདྲས་ཤིག་དང་འཁྱེར་སོ་དེ་འདྲས་ཤིག་འཁྱེར་བྱས་བསྡད་ཙང་དེ་རིང་མ་བྱུང་ནས་སང་ཉིན་ཤོར་གི་རེད་ད། ད་ནི་ད་ཉིན་ང་ཚོ་ཞུས་ཡིན་པ། ཨ་མ་ལགས་ཁྱི་བཀག་ཨ་ཟེར་གི་ཚབ་ལ་ཨ་མ་ལགས་ཐུག་པ་ཅིག་བཀག་ཨ་ཟེར་ཟེར་རེད་པ། འོ་དེ་རེད། ད་ང་ཚོ་ཕྱི་ས་ནས་བཤད་འདོད་དོ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཞེས་ནས་ད་ནི་ང་ཚོ་ཡོན་ཏན་གཞིར་གྱུར་བྱིན་རླབས་ཕུ་ཤུལ་མ་ཟེར་ཡ་རྗེ་རིན་པོ་ཆེ་བརྩམས་ཤོག་དཔེ་ཆ་དེ་བདུན་དེ་གཅིག་འདུག་ག་རྟོགས་པའི་ཡོན་ཏན་སྐྱེས་དང་མ་སྐྱེས་ཟེར་ཡ་དེ་རང་གི་བླ་མ་ལ་ཡང་ལྟ་སྟངས་དེ་ག་འདྲ་ཐུག་ཏུ་ཡོད་ཤེས་བྱས། བླ་མ་ལ་ལྟ་སྟངས་སྤུས་དག་པོ་ཞེ་པོ་ཅིག་ཡོང་གི་འདུག་ན། དེ་ལ་བབས་པའི་ཡོན་ཏན་ཟླ་བ་ཡར་གྱི་ངོ་ནང་བཞིན་འཕེལ་གྱི་རེད། ད་བླ་མ་ལ་ལྟ་སྟངས་སྡུག་ཅག་ཅིག་མ་གཏོགས་མེད་མིན་ན་ད་ཡོན་ཏན་རྩ་བ་ཉིད་ནས་སྐྱེ་གི་མ་རེད་ད། ཡོངས་རྫོགས་ལོ་གང་ག་བླ་མའི་རྣལ་འབྱོར་ལ་ཐུག་བཞག་རེད། དེ་བྱེད་དུས་ད་ཆ་ཚང་ལ་གང་ག་ལྟ་སྟངས་རེད། སེམས་ཅན་ཐམས་ཅད་ལ་ལྟ་སྟངས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ངའི་གཉེན་ཉེ་དུ་ཡིན་དྲིན་ཆེན་ཡིན་བསམ་བསམ་བསམ་བློ་བཏང་བྱས། ལག་ལེན་ལ་ཅིག་བཀལ་ཡོད་པའི་ཁ་ཐུག་ལེན་འདོད་དོ། ཐེག་པ་ཆེན་པོའི་ཆོས་གྲགས་འགྲོ་དོ། ད་སེམས་ཅན་ཐམས་ཅད་ག་རེ་ཡིན་དེ་མིན། ང་ལ་གལ་ཆེ་གི་བསམ་བསམ་བློ་བཏང་འདོད་དོ། ཆོས་ལ་རྩ་བ་ཉིད་ནས་འགྲོ་གི་མི་འདུག་སྡིག་པ་བསགས་བྱས་དེ་ཡག་བྱེད་ཀྱི་འདུག་ག་ད་ལྟ་དུང་ད་ཀྲམ་ཚོ་ད་སྤྱི་ཚོགས་གནས་ཚུལ་ཡིན་ནའི་འདྲ་ག་འདྲ་ཅིག་ལ་ཆ་མཚོན་ན་ལས་བསམ་བློ་ལྟ་སྟངས་དེ་ད་གལ་ཆེན་པོ་ཞེ་པོ་ཆགས་སོང་རེད། དེ་སོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟ་བ་ལྟ་བ་ཟེར་ནས། ད་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ན་ཡང་འདྲ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ན་ཡང་འདྲ། བདག་མེད་རྟོགས་པའི་ལྟ་བ་ཟེར་ན་ཡང་འདྲ། ཡང་དག་པའི་ལྟ་བ་ཟེར་ན་ཡང་འདྲ། ག་རེ་ཟེར་ན་ལས་ལྟ་བ་ཧ་ལས་པའི་གལ་ཆེན་པོ་ཆགས་སོང་བ་རེད། ད་ལྟ་བ་དེ་ཡག་པོ་ཞིག་ཡོང་བར་བྱེད་པ་ཨ་རེ་ཅིག་ཤེས་དགོས་ཀྱི་ཡོད་རེད། ང་ལྟ་བ་ཡག་པོ་ཡོང་གི་ཡིན་ལབ་པར་སྔོན་ལ་ཡང་དཔེ་ཆ་མང་ཐོས། དཔེ་ཆ་ལ་སློབ་སྦྱོང་བྱས། བསམ་བློ་ག་ལ་གང་འཚམ་བཏང་། བླ་མ་ཅིག་སྐུ་མདུན་ནས་མང་པོ་ཞིག་ཐོས། ཐོས་པ་དེ་ཐོས་པ་གཅིག་པོ་ལ་བཞག་མ་བཞག་བྱས། བསམ་བློ་བཏང་བསམ་བློ་བཏང་། དེ་འདྲའི་ཅིག་གི་སྟེང་ནས་ཨ་ནི་རང་གི་ལྟ་བ་ཡང་དག་པའི་ལྟ་བ་ཟེར་དེ་སྐྱེ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་བླ་མའི་སྐུ་མདུན་དུ་ཆོས་ཞུ་མྱོང་ཡོད་ཟེར་བ་ཙམ་ལ་ཡང་དག་པའི་ལྟ་བ་སྐྱེ་ཡ་ཡོད་མ་རེད་ད། ཨ་ནི་ང་ཚོ་ད་ལྟ་ཡོད་དུ་ཡོད་ཀྱི་དད་པ་དེ་དད་པ་བརྟན་པོ་སྐྱེ་ཡོད་མ་རེད། བུ་མོ་ཐན་ཐན་བ་དང་སྤྲེལ་ཟེར་ཡ་ནང་བཞིན་བྱས་ནས་ང་ཚོའི་དད་པ་དེ་དད་པ་ཐན་ཐན་མ་ཟེར་དེ་ཆགས་རེད། ཉི་མ་གཅིག་གདོང་དེ་ཆོས་ལ་དགག་པ་རྒྱབ། བླ་མ་ལ་འཐབ་འཛིང་བཏང་། སྡུག་བསྔལ་འདི་བཤད་དུས་ཚོད་ཤར་སོང་ན་གཅིག་བྱས་ན་ཨང་དང་པོ་ཤར་ཡ་ཉེན་ཁ་ཡོད། ང་ཚོ་བརྟན་པོ་ཞུ་ཡོད་མ་རེད། སྔོན་མ་ལ་དེ་འདྲ་ཞེ་དྲག་བྱུང་བ་རེད། གྲྭ་ས་ནང་ལ་མང་པོ་བྱུང་བ་རེད། ད་ང་ཚོ་ད་ལྟ་བརྟན་པོ་རྒྱུན་ཡོད་མ་རེད། ཨ་མ་དང་གཅིག་ལུང་པ་དང་དེ་འདྲས་ཀྱི་བཀའ་དྲིན་ལ་བརྟེན་བྱས་ང་ཚོ་ཆོས་ཆོས་ས་ཆགས་ཐུབ་མ་གཏོགས་དངོས་གནས་ཀྱི་སྦྱངས་བྱས་རྒྱུ་མཚན་ཐོག་ནས་བརྒྱ་ཆ་100་ཐམ་པ་ཐག་རེད་ཤག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དང་པོ་འདི་གཉིས་པ་འདི་གསུམ་པ་འདི་བྱས་ནས་དེ་ང་ཚོ་ཡོད་མ་རེད། མིའི་ལས་འབྲས་ཀྱི་སྲོལ་དང་མི་རིགས་ཀྱི་གོམས་སྲོལ་སོགས་ཤིག་གི་སྟེང་ནས་ང་ཚོ་དད་པ་ཅིག་སླེབས་ཡོད་རེད་མ་གཏོགས་ཅིག་སེམས་ཀྱི་ནང་ལ་རྒྱུ་མཚན་ཆ་ཚང་པ་ཅིག་བསྟན་ནས་དད་པ་སླེབས་ཡོད་མ་རེད་ད། ད་ང་ཚོའི་དད་པ་དེ་སོབ་སོབ་རེད། ངས་དེ་ཡིད་བཟང་ནས་བཤད་ནས་དད་པ་དེ་ལྟ་བ་ཞེས་བྱས་ཁྲག་སིལ་སིལ་ཅིག་ག་ལ་ཕར་འགྲོ་ཐུབ་རེ་བྱས་ན་ཡག་པོ་ཡོང་ས་རེད་འདུག་ག་ཨ་ནི་ང་ཚོ་ད་ལྟ་སྒམ་རེ་ཅིག་ཁེངས་ཡོད་ཅེས་དེའི་ནང་དེ་ད་ལོ་རྐྱང་རྐྱང་ཅིག་ཆག་པ་དང་ཆག་པ་ཅིག་ཅིག་བཞག་བྱས་ཁྱེད་རང་དུས་འདས་ཁ་བཅད་བྱས་ཁྱེད་རང་ཆོས་བློས་གཏོང་མཁན་ཡིན་པ་ལས་འབྲས་བློས་གཏོང་མཁན་ཡིན་པ་འདི་དགོས་ཟེར་ན་འདི་དགོས་ཟེར་ཉེན་ཁ་ཡོད་ད། ལས་འབྲས་ཤིག་མེད་ནས་མེད། འོ་ད་དེ་བྱ་གི་རེད། ད་བརྟན་པོ་བྱས་ལྟ་བ་ཡག་པོ་ཞིག་བཙུགས་པར་བྱེད་ལ་ཅིག་གོ་དགོས་ཀྱི་ཡོད་རེད། ག་འདྲས་ཅིག་རེད་ག་འདྲས་ཅིག་མ་རེད་ག་འདྲས་ཅིག་རེད་ཟེར་ཅིག་ཤེས་དགོས་ཀྱི་ཡོད་རེད། ངས་ད་གིན་ཞུས་ཡིན་པ། ང་ཚོ་དེ་སྔོན་ཉིད་ལ་ཡང་བཟའ་ཚང་ཁྱིམ་ཚང་ས་དེ་ཤེའུ་ཞིག་བརྩི་གི་ཡོད་རེད། ཀྱང་དུ་བཟའ་ཚང་འདྲ་ཁག་ཅིག་ཨོ་ཙི་ལ་བྱུང་འདྲ་འདྲ་ཁག་ཅིག་སོ་སོའི་བློ་ལ་བབ་པ་ཅིག་དང་ལུང་མའི་ནང་ལས་མཐོང་ཆ་ཆོག་ཅིག་ཨོ་ཙི་ཞིག་རག་ཏུ་ཅིག་ཡིན་ན་དཔེ་ཅིག་ཞིའུ་ཅིག་རེད་པ། ང་རང་པགས་པའི་སོ་ཡིན་ན་ཅིག་རག་སོ་བྱས་བྱས། དངོས་གནས་བྱས་ན་ད་འདི་རྡོག་རིགས་སོ་ཞིག་རེད་དེ། ད་དཔེ་ཆ་ནང་ནས་བཤད་འདི་ཁྱེད་རང་ཞིའུ་ཅིག་ལ་བཤད་ཤོག་རེད། ད་ང་རང་ཚོའི་བསམ་བློ་ལྟ་སྟངས་ཅིག་གི་ཐོག་ནས་ཀྱང་ངའི་སོ་ཞིག་བལྟས་དུས་ཅིག་ཡོང་གི་ཡོད་རེད་པ། ད་དེ་ཉིན་ང་ཚོ་ཆུང་ཆུང་མ་འདི་བྱས་མ་ཁུ་ཐུག་ལ་ད་དེ་ཏིག་ཙི་ཅིག་ཐིག་ཤུ་ཤུ་རེ་ཆགས་པ་ཡོད། ད་ཆང་ཆགས་པ་ཡོད། ཨོ་དེ་འདྲ་ད་རེད་མི་འདུག་བསམ་ཅིག་ཆགས་སོང་ང་། བསམ་བློ་དེ་ཁྱེར་སྟངས་དེ་ལི་མི་ལི་དེ་འདྲ་བས་ད་བཏང་ཤེས་ཡོད་སོ་ཅིག་ཆགས་སོང་ང་། སྔོན་མ་མཁྲེགས་པོ་ཞེ་པོ་ཅིག་ཡོད་དེ་འདྲ། ད་ང་ཚོ་ད་ལྟ་ག་རེ་རེད་ཟེར་བ་དེ་ད་ལྟ་ང་ཚོས་ཅིག་རང་གཅེས་པར་འཛིན་པའི་གཅེས་འཛིན། འོ་དེ་མཁྲེགས་པོ་ཞེ་པོ་ཅིག་ད་སུ་གཅིག་གིས་གཏོར་མ་ཐུབ་པ་འདུག་ཧ་ལམ་པའི་རྡུལ་ཕྲན་ཚུན་ཆད་འདི་གང་ལ་བཏང་གི་ནས་ང་ཚོ་བཟོ་ལྟ་བཟོ་མ་ཐུབ་པ་ཐུབ་པ་ཅིག་གང་འདྲ་སླེབས་ཀྱི་ཡོད་རེད། ད་དེ་ང་ཚོ་ད་ལྟ་མ་གཅིག་གོ་གཉིས་གོ་གསུམ་གོ་བསམ་བློ་བཏང་གསུམ་གོ་བསམ་བློ་བཏང་བསམ་བློ་མང་པོ་བཏང་བྱས་ཨ་ནི་ལྟ་བ་ཅིག་གྱུར་གྱི་ད་ད་ག་རང་རེད་ཤག་བསམ་བསམ། རྗེ་རིན་པོ་ཆེས་གསུངས་འདུག་གོ། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་ཀྱིས། གཡོ་མེད་ཞི་གནས་རྟ་ལ་བསྐྱོན་ནས་ནི་གསུངས་པ། རྒྱུ་མཚན་བརྒྱ་ཕྲག་སྟོང་ཕྲག་མང་པོ་བཙལ་བྱས། དཔེར་ན་ང་ཚོ་པུ་ལི་སི་མི་རྐུ་མ་ཞིག་ཚུར་ཟིན་བྱས་ཁོ་ལ་རྐུན་ཁ་བཙུགས་ཡོང་དུས། ཁོ་ལ་ཉེས་པ་བཙུགས་ཡོང་དུས། རྒྱུ་མཚན་ཤེས་པོ་བཤད་བྱས་ཉེས་པ་བཙུགས་ཀྱི་རེད་པ། དེ་དུས་དེ་དུས་འདི་བྱས་ཤག་དེ་དུས་དེ་དུས་འདི་བྱས་ཤག་དེ་དུས་དེ་དུས་འདི་བྱས་ཤག་བྱས་བྱས། ད་ཧ་ལམ་མི་གཅིག་ལ་ཡང་ཉེས་པ་10 20 ཕར་བཙུགས་བྱས་ཧ་རུ་པུ་རུ་བྱས་བྱས་ཁོ་ལ་ཉེས་པ་བཙུགས་ཀྱི་རེད་པ། འོ་དེ་ནང་བཞིན་བྱས་ནས་ང་ཚོས་རང་གཅེས་པར་འཛིན་པའི་གཅེས་འཛིན་ལས་ད་ག་ནང་བཞིན་བྱས་ནས་དཔེ་ཉེས་དམིགས་བཙུགས་དགོས་ཡ་ད་གལ་ཆེན་པོ་ཞེ་པོ་ཅིག་དེ་དུས་དེ་དུས་ང་ལམ་འགྲོ་མ་འཇུག་བྱུང་དེ་ཡས་ཁྱི་ལས་བཟོས་ཤག་བྱས་བྱས། རྒྱུ་མཚན་མང་པོ་བསགས་ནས་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་མཐོང་ཡག་གི་དེ་འདྲའི་གི་བསམ་ཚུལ་བྱས་བྱས་གཅིག་བཙུགས་ཐུབ་པ་ཟིན་ད་ཡང་དག་པའི་ལྟ་བ་འདི་ཆགས་སོང་བ་ད། ད་འདི་ང་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་གཅིག་ལྟོས་དང་། འཛམ་བུ་གླིང་འདིའི་སྒང་ལ་ཡང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མི་རིགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཧ་ལས་པའི་མི་མང་པོ་རེད། དེ་རིང་ཁ་སང་དུང་ཕྱུར་67 68་དེ་འདྲས་ཀྱི་སྐད་བཤད་བསྡད་ཀྱི་ཡོད་རེད། ཧ་ལས་པའི་མི་མང་པོ་རེད། འཛམ་བུ་གླིང་འདིའི་སྒང་ལ། ད་ང་ཚོ་ཕར་ཅིག་ལྟོས་དང་། འཛམ་བུ་གླིང་འདིའི་སྒང་ལ་རྒྱལ་ཁབ་སུ་གཅིག་གི་ཤེས་ཡོན་ཡག་ག་མང་ཚོགས་ཀླད་པ་གྲུང་བ་སློབ་སྦྱོང་ཡག་ག་ཡོན་ཏན་ཆེ་ག་ག་ཚད་ཡོན་ཏན་ཆེ་དང་ག་ཡི་ཚད་ཤེས་ཡོན་མཐོ་ཡོད་ན་ལས་དེ་གའི་དཔལ་འབྱོར་གྱི་གནས་སྟངས་རེད་ལུང་པར་དེ་ཚོ་གང་ག་ཡར་རྒྱས་ཆགས་ཡོད་རེད། ད་ག་ཚད་ཀྱི་མང་ཚོགས་ཡིག་རྨོངས་མང་ང་ཡིག་མ་ཤེས་མཁན་མང་པོ་ཤེས་ཡོན་གྱི་གནས་ཚད་སྐྱོ་བོ་དཔེར་ན་ང་ཚོ་ཨ་ཧྥེ་རི་ཁའི་སོང་ཚེ་ག་ཚད་ཀྱི་སྐྱོ་བ་ཡོད་པ་དེ་ཚད་ཀྱི་རྒྱལ་ཁབ་སྐྱོ་བ་ཡོད་རེད། མི་རིགས་སྐྱོ་བ་ཡོད་རེད། ད་ག་ནང་བཞིན་ང་ཚོ་ལུང་པའི་ནང་ལ་ཅིག་ལྟོས་དང་། ག་ཚད་ཀྱི་ཡོན་ཏན་ཆེ་ཡོད་པ་དེ་ཚད་ཀྱི་མིའི་དཀྱིལ་ནས་ཡང་ལུག་ཕྲུག་ནས་བོང་གུ་ཐོན་པ་ནང་བཞིན་རྡོག་ཐོག་ལ་ཡར་ཐོན་ཡག་ཅིག་ག་ཚད་ཀྱི་ཅིག་ཤེས་ཡོན་སྐྱོ་བ་དང་བསམ་བློ་གཏོང་སྟངས་སྐྱོ་བ་ཡོད་པ་དེ་ཚད་ཀྱི་སྐྱོ་བ་ཡོད་རེད། ཨ་ལས་ང་ཚོས་གཞན་དག་ལ་བསམ་བློ་བཏང་དགོས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་80་གྱ་གྲངས་རེད་90་གོ་གྲངས་དེ་འདྲ་གི་ཐོག་ནས་འཛམ་བུ་གླིང་འདིའི་སྒང་ལ་ཡང་འཕྲུལ་འཁོར་ཟེར་ཡག་ཅིག་ད་ཤུགས་ཆེན་པོ་ཞེ་པོ་ཅིག་དར་ནས་འཕྲུལ་འཁོར་ལག་རྩལ་འཕྲུལ་རིག་ལག་རྩལ་ང་ཚོ་བོད་པའི་ཐོག་ནས་བཤད་ན་ཚན་རིག་ཟེར་གྱི་རེད་བ། ཧ་ལས་པའི་ཤུགས་ཆེན་པོ་ཞིག་དར་ནས་འཕྲུལ་འཁོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་ཡོང་པའི་ཁ་ཐུག་ལེན་ཡོང་དུས་ད་ང་ཚོའི་མིའི་ཀླད་པ་དེ་དེ་ནང་བཞིན་གྱི་ཉི་མ་རེ་བཞིན་ནས་ཡར་རྒྱས་མ་ཕྱིན་པ་ཡིན་ན་ང་ཚོའི་མིའི་ཀླད་པ་དེ་དང་ང་ཚོའི་འཚོ་བ་སྐྱེལ་སྟངས་ནི་སྔ་མོ་གདོད་མའི་སྤྱི་ཚོགས་མི་དང་པོ་ཆགས་ཡོང་པའི་ཁ་ཐུག་གི་གདོད་མའི་སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་མིའི་ཤེས་ཚད་དང་མིའི་འཚོ་བ་ད་ག་ནང་བཞིན་ནས་སྐྱེལ་གྱི་བསྡད་ན་ཡོང་ཡ་མི་འདུག་ག་ད་ཅིག་ཤེས་དགོས་འདུག་ག་ཤེས་པ་ལ་སློབ་སྦྱོང་མ་བྱས་པར་སེམས་ཐག་རེད་འདུག་ག་སློབ་སྦྱོང་བྱེད་དགོས་འདུག་ག་ང་ཚོ་ཕར་དགོང་དག་ཕར་བརྙན་འཕྲིན་ཕར་ཁ་ཕྱེ་བྱས་རེད་བ། ད་ཅིག་ང་ཚོ་བརྙན་འཕྲིན་གཟིགས་རེད་བ། ཁ་ཕྱེ་བྱས་ཅིག་ལྟོས་དང་། མི་རིགས་སུ་གཅིག་ཕ་གིའི་ཡོན་ཏན་ཆེ་དང་ཤེས་ཡོན་ཆེ་ཡོད་པ་དེ་ཚད་ཀྱི་ཡར་རྒྱས་ཆགས་ཡོད་རེད། སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་རེད། ད་ག་ནང་བཞིན་གྱི་ལུང་པའི་ནང་གི་བདེ་སྐྱིད་རེད། དེ་ཚོ་གང་ག་ཆགས་ཡོད་རེད། ད་ག་ཚད་ཀྱི་ཤེས་ཡོན་སྐྱོ་ཡོད་པ་དེ་ཚད་ཀྱི་སྐྱོ་ཡོད་རེད། དཔལ་འབྱོར་སྐྱོ། མདོག་སྐྱོ། ལུང་པའི་ནང་ལ་ཟང་ཟིང་གི་མང་ང་རྙོག་དྲ་ཞེ་པོ་འདུག་ག་ད་ག་ནང་བཞིན་ང་ཚོ་སེ་འབྲས་དགེ་གསུམ་འདི་ག་ལ་ཡར་ཅིག་ལྟོས་དང་། ད་ག་ནང་བཞིན་ཁམས་ཨ་མདོ་སྒང་ལ་ཡོད་དུས་ང་ཚོ་དགོན་པ་འདི་ག་ལ་ཅིག་ལྟོས་དང་། སུ་ཡོན་ཏན་ཆེ། སུ་ཀླད་པ་དཀྲུག་ཡ་ཤུགས་ཆེ། སུ་སྐུ་ཡོན་ཆེ་ཡོད་ན་ལས་དེ་ཡར་ཐོན་ཡིན་ཆགས་འདུག་སུ་ཡོན་ཏན་སྐྱོ་བ། གྲྭ་པ་གཉིས་ལ་བྱས་པ་དེ་གཞུག་གུ་བྱས་པ་སྐད་ཆ་མེད་པ་བྱས། སུ་ཀླད་པ་དཀྲུག་ཡ་མེད་དུ་འགྱོ། ཤེས་ཡོན་མེད་དུ་འགྱོ། ཡོན་ཏན་མེད་དུ་འགྱོ་དེ་གཞུག་གུ་ལས་བསྡད་འདུག་དེ་སོང་ད་ང་ཚོའི་ཡོན་ཏན་ཤེས་ཡོན་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་སོང་པ་རེད། ལྷག་པར་དུ་སྤྱི་ལོ་2000ལྟ་བུ་དུས་རབས་21པ་དེ་འདྲའི་ཁ་ཐུག་ཅིག་སླེབས་ཡོང་དུས་ད་ཤེས་ཡོན་ཟེར་དེ་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ཡང་ག་ནས་བལྟས་ན་ལས་ད་ཧ་ལས་པའི་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཀྱི་རེད། དེ་རིང་ཁ་སང་ང་ཚོས་ཕྲུ་གུ་ཁ་ལོ་གསུམ་བཞི་ལྔ་དྲུག་ནས་བྱས་སློབ་གྲྭ་བཏང་བྱས་ཐ་ན་གཞན་པ་ཕར་བཞག་ནས་བུ་ཆུང་ལ་ཡ་གཞས་ཅིག་ལས་མེད་ན་ལས་ཤེས་ཀྱི་རེད་བསམ་བྱས་ང་ཚོས་བཏང་གི་ཡོད་རེད། PRO ཅིག་ལས་མེད་ན་ལས་ཁོ་ཤེས་ཀྱི་རེད་ཞེས་བྱས་ང་ཚོས་བཏང་བསྡད་ཀྱི་ཡོད་རེད། གང་ལྟར་ཤེས་ཡོན་གྱི་ཆེད་དུ་ང་ཚོས་དུས་ཚོད་བློས་བཏང་གི་ཡོད་རེད། དཔལ་འབྱོར་བློས་བཏང་གི་ཡོད་རེད། མི་ཚེ་བློས་བཏང་གི་ཡོད་རེད། དེ་གང་ག་མིའི་ཀླད་པའི་ནང་ལ་ཡ་ཅ་ལག་ཅིག་རག་རོགས་བྱེད་བསམ་བྱས། འདི་འདི་རེད། ཕ་གི་ཕ་གི་རེད་བསམ་བསམ་ངོས་འཛིན་གྱི་ལྟ་སྟངས་ནོར་འཁྲུལ་མ་ཤོར་བ་ཅིག་དངོས་ཡོད་གནས་ཚུལ་གྱི་དྲང་གནས་ཀྱི་ལྟ་ཚུལ་ལམ་དངོས་གནས་ཀྱི་ངོ་མ་ངོ་ཐོག་གི་ཤེས་ཡོན་ཞིག་རག་ཡག་གི་ཐབས་ཤེས་ལ་ཡ་ང་ཚོ་འཛམ་བུ་གླིང་འདི་སྒང་ལ་འབད་བརྩོན་ཞེ་པོ་བྱེད་བསྡད་འདུག་བ། འཛམ་བུ་གླིང་སྤྱི་ཡོངས་ནས་ཡར་རྒྱས་ཞེ་པོ་འགྲོ་བསྡད་ཡོད་ན་ང་རང་ཚོ་གདོད་མའི་སྤྱི་ཚོགས་ནང་བཞིན་བྱས་ནས་འཚོ་བ་སྐྱེལ་བྱས་སྡོད་མཁན་བྱས་ནས་ཨ་ནི་ཁྱད་མཚར་ཆགས་བསྡད་མི་འདུག་པས། འཛམ་བུ་གླིང་སྤྱི་ཡོངས་ལ་བསམ་བཏང་དགོས་ཡ་བྱས་མ་གཏོགས་ང་ཚོ་དེ་ལྷ་ས་ལ་བསམ་བཏང་དང་ད་ལྟ་འགྲིག་བསྡད་ཀྱི་འདུག་བ། དེ་ལྷ་ས་ལ་ཡང་དེ་རིང་ཁ་སང་སྤྱི་ཚོགས་ཀྱི་འགྲོ་སྟངས་དང་དེང་དུས་ཀྱི་འཚོ་བའི་འགྲོ་སྟངས་ཀྱི་ཐོག་ནས་འཕྲུལ་འཁོར་རེད། ད་ག་ནང་བཞིན་ཁང་པའི་ནང་གི་སྒྲིག་ཆས་ཀྱི་ཅ་ལག་རེད། བེད་སྤྱོད་བཏང་སྡོད་ཡ་རེད། ཟ་རིགས་དེ་གས་རེད། དེ་རིགས་ཀྱི་ཐོག་ནས་དེང་དུས་ཀྱི་འཚོ་བ་སྐྱེལ་སྡོད་མཁན་གྱི་མི་གཅིག་བྱས། ད་ག་ནང་བཞིན་ང་ཚོ་གྲོང་གསེབ་ལུང་པ་ཁུག་ཀྱོག་ལ་ཡང་ཅིག་གཡག་དང་དེ་འདྲས་ཀྱི་རྨོན་པ་བརྒྱབ་སྡོད་མཁན། འཚོ་བ་དེ་སྔོན་མ་ནང་བཞིན་བྱས་ནས་ཅོག་དེ་ཤིང་གི་མེ་བརྒྱབ་སྡོད་མཁན་བྱས་བྱས། དེ་འདྲས་ཀྱི་ཅིག་གནས་སྟངས་ཅིག་གི་ཐོག་ནས་ང་ཚོས་ཅིག་འཚོ་བའི་གོམ་འགྲོས་དང་སྤུས་ཚད་ལ་ཅིག་བསྡུར་དང་ད་གནམ་ས་ལྟ་བུ་བཟོས་འདུག་ཞེ་པོ་ཅིག་ཁྱད་པར་ཆེན་པོ་འདུག་དེ་འདྲས་ཅིག་ཆགས་དགོས་ཡ་ལ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་བསྡད་རེད་ཟེར་ལབ་དུས་འདུག་ཤེས་ཡོན་ཡོད་དེ་མེད་ཟེར་དེ་ཐུག་པ་རེད། གཞན་དག་ང་ཚོ་ལྷས་བཟོས་འཇོག་མ་ཀླུས་བཟོས་འཇོག་མ་རེད། མིས་བཟོས་འཇོག་མ། ལུང་པའི་འགོ་ཁྲིད་ཀྱིས་བཟོས་འཇོག་མ། པ་ཕས་བཟོས་འཇོག་མ། ཨ་མས་བཟོས་འཇོག་མ། སུ་གང་གིས་བཟོས་འཇོག་མ་རེད། པ་ཕས་བཟོས་འཇོག་ཡིན་ན་པ་ཕས་སྤུ་གུ་ཆ་ཚང་ལོག་ལ་བརྩེ་དུང་ཡོད་རེད། ཨ་མས་སྤུ་གུ་ཆ་ཚང་ལོག་ལ་བརྩེ་དུང་ཡོད་རེད། རེད་དེ་སྤུ་གུ་རྒན་པ་དེ་གྲོང་ཁྱེར་ནང་ལ་འཚོ་བ་སྐྱིད་པོ་ཞེ་པོ་ཅིག་སྐྱེལ། སྤུ་གུ་ཆུང་བ་དེ་གྲོང་གསེབ་ལུང་པ་ཁུག་ཀྱོག་ཞེ་པོ་ཅིག་ནང་སླེབས་བྱས་གདོད་མའི་སྤྱི་ཚོགས་ནང་བཞིན་བྱས་ནས་ཕར་ཚུར་འགྲོ་ཡག་ལྟ་ཅིག་གང་གོམ་པ་གཅིག་ལས་འགྲོ་ཡག་སུ་དེ་འདྲས་ཀྱི་ཅིག་སྔ་མོ་སྔ་མོའི་འཚོ་བ་སྐྱེལ་སྟངས་ནང་བཞིན་བསྡད་དུས་ཏག་ཏག་ཅིག་བསྡད་ཀྱི་མི་འདུག་ད་ང་ཚོའི་ཆོས་བྱེད་སྟངས་ཀྱི་ཐོག་ནས་ང་ཚོ་རང་གི་དེ་རིང་འདིར་ཞེ་པོ་ཅིག་འཛོམས་བསྡད་ཡོད་རེད་པ། ད་ང་ཚོ་མ་བྱས་མ་བྱས་ཟེར་ནས་ལས་སྣ་སྤྱོད་འཇུག་ལེའུ་དགུ་པའི་ཐོག་སླེབས་བསྡད་ཡོད་རེད། ད་ད་རེས་ཚར་འགྲོ་ཡ་རེད། ད་ཅིག་ཆོས་བྱེད་སྟངས་ཀྱི་ཐོག་ནས་བསམ་བློ་ཅིག་བཏང་དགོས་ཤིག་མ་རེད་པས། དཔེར་ན་ང་ཚོ་བསམ་བློ་ཞིག་གཏོང་ཨ། ངས་ཁྱེད་རྣམ་པ་དཔེ་དེ་བྱས་ནས་ཅིག་ཞུས་ཆོག་དཔེར་ན་ལོ་23 24འི་ཁ་ཐུག་ལ་ཡང་ལས་ཁུངས་རག་འགྲོ་སུ་བྱས། དེ་འདྲའི་ཁ་ཐུག་ལ་རྣམ་པའི་ལས་ཁུངས་ནང་ལ་ཡང་ཅིག་ཞེ་པོ་དེ་འདྲའི་དཔེ་སྤུས་དག་པོ་བྱས། འཇོན་ཐང་ནུས་པ་བཏོན་ནས་གལ་ཆེ་ནི་བྱེད་ཡག་སྐད་ཡོད་མ་རེད་པ། སོ་སོ་ཆུང་བའི་གྲས་རེད། དེའི་སྒང་ལ་ཡང་མི་ཆོག་དུས་ཡོད་རེད། གང་ཞིག་ང་ཚོ་ཅིག་ལོ་17 18ནང་དུ་ལས་དགོན་པའི་ནང་ལ་སླེབས། དེ་དུས་དགོན་པའི་ནང་ནས་དཔེ་གསར་པ་འདྲ་པར་ཆགས་བྱས། དེའི་ཐོག་ལ་ང་ཚོ་འཇོན་ཐང་ནུས་པ་གི་གཏམ་བཏང་ས་གི་ཡོད་མ་རེད། ད་དེ་འདྲ་འདི་ཞིག་རེད། ཨ་ལས་སྤུ་གུ་འགྲོ་སྟངས་ཤིག་རེད། ད་ལས་ཁུངས་འདི་ན་ལོ་གཅིག་བསྡད། ལོ་གཉིས་བསྡད། ལས་ཀ་འདི་བྱེད། ལས་ཀ་ཕ་གི་བྱེད། དེ་ནས་ཅིག་སླེབས་དུས་ད་ལོ་40 50་དེ་འདྲ་ག་དུས་སླེབས་ཡོང་དུས་ད། ད་ཅིག་ཅིག་རྐུབ་བཀྱག་རེ་ཅིག་རེད། ལས་ཁུངས་ནང་ནས་མཐོང་ཆ་འཇོག་རེ་ཅིག་རེད། འཇོན་ཐང་རེ་ནུས་པ་རེ་ཅིག་རེད། ག་ལ་གང་འཚམ་རེ་ཅིག་ཅིག་རག་ལས་མ་བྱས་ན། ཨ་ནི་མི་ཚེ་ཁོ་རང་ལ་ཡང་འདི་ལྟ་སྟངས་རྒྱུ་ཉིན་གི་སོ་ཞེས་ག་དུས་ཡིན་ནའི་ལས། ཁྱེད་རང་ལས་ཁུངས་ནང་དང་པོ་སླེབས་འགྲོ་ཁ་ཐུག་གི་མི་དེའི་སོ་རེ་བྱས། མི་ཡི་ཤར་ནུབ་གང་ན་འདུག་ཚུགས་ནས་ལས་ཁྱོད་རང་འགྲོ་རྒྱུ་སོ་བྱས་ཏེ། དེ་ལྟར་ཆོས་སྐད་འདུག་གས། གང་ཚང་ཅིག་ནས་སོ་སོའི་མི་ལ་ཕར་བཀོད་པ་རེ་བཏང་བྱས་དུས་ཡར་གཅིག་ཆག་སྒོ་ཕྱིན་པ་རེད་པས། སྤྱི་ཚོགས་སྒང་ལ་མིའི་འགྲོ་སྟངས་ཡིན་ནའི་ལས་དེ་རེད་འདུག་ག། ད་ང་ཚོ་རྒྱུ་དཔལ་འབྱོར་གྱི་ཐོག་ནས་ང་ཚོ་བསམ་སྟངས་ཨ། ཁྱིམ་ཚང་ཟིན་འགྲོ་གི་འདུག་ད་ང་ཚོ་གལ་སྲིད་ཡོད་མ་རེད། ཁང་པའི་ཐེབས་ཆག་རེད། ཇ་ཁོམ་ཞིག་ཨ་ལ་པ་ལ་རེ་ཞིག་མ་གཏོགས་ཅིག་གི་གལ་ཡོད་མ་རེད། དེ་འདྲ་དེ་འདྲ་ཞིག་རེད། མི་ཚེ་གཅིག་རྒྱུ་དཔལ་འབྱོར་རྐུབ་ལ་རྒྱུག་པ་རེད། ད་གཅིག་ཏོག་ཙམ་ཅིག་ཅིག་དམར་ཁང་ལ་ཏོག་ཙམ་ཚུད་ཞིག་བྱས། རྒྱུ་ནོར་མར་ཅིག་ཏོག་ཙམ་ཞིག་རང་ལས་རེ་ཞིག་མ་བྱས་པ་ཡིན་ན། ག་དུས་ཡིན་ནའི་ལས་དཔེ་རྡོག་རྡོག་རྡོག་པ་ཞིག་དང་ཀོང་ཀོང་ཀོང་པོ་འགྲོ་དགོས་བྱུང་ན་ད་དཀའ་ལས་བརྒྱབ་ནས་ཆོས་གལ་མེད་ཡོག་སུ་ཆགས་མ་སོང་ང་། ང་ཚོ་བོད་སྐད་ཀྱི་ཐོག་ནས་བཤད་ན་ནི་ལྟ་སྟངས་རྒྱུ་ཡིན་ས་ཞོར་རེད་པ། ག་དུས་ཡིན་ནའི་ལས་མི་རྐུབ་ལ་རྒྱུག་བྱས་སྡོད་ཀྱི་འདུག་ཡ་དེ་ཚོ་ཆོས་གལ་ཡོད་རེད་པས། ཁ་ཚང་ཅིག་ནས་ཕར་བཀའ་བཏང་བྱས་ཁྱོད་རང་འདི་བྱ་ཕ་གི་འདི་བྱ་ཟེར་ཀུ་རེ་རྩེ་ཉེར་བྱས་ཤིང་དེ་སྐྱིད་ཀུན་མ་རེད། ད་དེ་གཉིས་དཔེ་ཡིན། ད་དེ་གཉིས་དཔེ་བྱས། ང་ཚོ་ཆོས་འགོ་བཙུགས་ནས་ལོ་མང་པོ་ཞེ་པོ་ཕྱིན་ཚར་རེད། སྤྱོད་འཇུག་ལེའུ་དང་པོ་ཁྲིད་པ་རེད། གཉིས་པ་ཁྲིད་པ་རེད། གསུམ་པ་ཁྲིད་པ་རེད། བཞི་པ་ཁྲིད་པ་རེད། ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་གའི་གང་ག་ཁྲིད་ཚར་རེད། ལོ་རེ་རེ་ལེའུ་རེ་རེ་རེ་བྱས་ཁྲིད་པ་རེད། དེའི་མགྱོགས་པོ་ཞེ་པོ་ཕྱིན་ཀྱོག་མ་རེད། ལོ་རེ་རེ་ལེའུ་རེ་རེ་བྱས་འདུག་ཕྱིན་ཀྱོག་རེད་ད། ད་ང་ཚོ་ཆོས་འགོ་བཙུགས་ནས་མང་པོ་ཞེ་པོ་ཕྱིན་པ་རེད། ད་དུང་ཆོས་བྱེད་སྟངས་ཅིག་རྒྱུས་ཡོད་ཆགས་བྱས་ག་གེ་མ་ཆགས་བྱས་ད་དུང་འགུ་དེ་འགུ་བྱས་མེད་མགྱོགས་སུ་ཆགས་སོང་ན། ལས་ཁུངས་ནང་ཡོད་དེ་མི་ཐེབས་ཆག་དེ་སུ་ཆགས་མ་སོང་ངས། ལོ་20་རྩ་གྲངས་ནས་བྱས་འཛུལ་ད་དེ་60་ཟིན་འགྲོ་ཡོད་དེ། ད་དུང་ད་དུང་རྒྱུ་ཉིད་རེད་པ། ད་དུང་རྒྱུས་མ། ད་ཅིའི་རག་ལས་ཞིག་ནས་འོང་རེད་པ། ང་ཚོ་ཆོས་དང་པོ་འགོ་བཙུགས་ཡིན་པ་ཁ་ཐུག་ཏུ་ཁག་མེད། ཨ་ལས་ལམ་སང་ཆོས་ཞིག་དང་འདི་འདྲས་རེད་ཕི་འདྲས་རེད་བྱས་ནས་རྫ་བཟོ་ཡག་དེ་དཀའ་ལས་ཁག་པོ་རེད། དེ་ཁག་ཁྱོན་ནས་ཡོད་མ་རེད། ད་ཅི་ང་ཚོས་རྫ་བཟོས་ཞིག་དགོས་རེད་ད། ཅིག་ལས་རྒྱུས་ཡོད་ལྟོ་རྒྱུས་ཡོད་ཟེར་ནས་བཞིན་རྒྱུས་ཡོད་རེད་ཅིག་དགོས་རེད། དཔེར་ན་ང་ཚོ་མ་བྱན་ཅིག་ལ་ཆ་མཚོན་ནས་འདྲ། ཨ་ཕོ་རྒྱག་མཁན་གྱི་ཅིག་སྦྱིན་བདག་ཅིག་ལ་ཆ་མཚོན་ན་ལས། མ་བྱན་ཅིག་ལ་ཆ་མཚོན་ན་ལས། ཐེངས་མ་དང་པོ་གཉིས་པོ་དེ་བཟོས་འདུག་ད། ཁོས་གཅིག་བྱས་ན་ཚིག་རིས་ལས་བཟོས་ཀྱི་རེད། གཅིག་བྱས་ན་ཚྭ་མེད་བཟོ་གི་རེད། གཅིག་བྱས་ན་ཚ་ཁུ་བཟོ་གི་རེད། ཡིན་ན་གང་ཚང་ཅིག་ལས་ཁོ་རྒྱུས་ཡོད་ཆགས་ཀྱི་འདུག་ག། སང་ཉིན་ང་ཚོའི་ནང་ལ་ཡ་ཁ་ལག་བཟོ་ག་ཡོང་རོགས་ཟེར་ལབ་འདུག་ད། མི་ག་ཚད་ཡོད། མི་200་ཡིན་པས། མི་400་ཡིན་པས་ཟེར་འདུག་ད། འོ་ད་མང་མ་དྲགས་ཉུང་མ་དྲགས་ཏག་ཏག་བཟོ་གི་འདུག་ག། ཁོ་གཅིག་ལས་ཀ་རྩ་ཚོ་རྣམ་ཚོ་གཅིག་ཁྲིད་ཀྱི་འདུག་ག། རྒྱུས་ཡོད་ཆགས་ཀྱི་འདུག་ག། ད་ང་ཚོ་ད་ལྟ་བར་དུ་ཆོས་འགོ་བཙུགས་པ་རེད། ད་དུང་རྒྱུས་ཡོད་ཆགས་སོང་ངས། ཁོ་མ་བྱན་ཡིན་ནའི་ལས་རྒྱུས་ཡོད་ཆགས་ཀྱི་འདུག། ཨ་བོ་ཡིན་ནའི་རྒྱུས་ཡོད་ཆགས་ཀྱི་འདུག། ད་ག་ནང་བཞིན་ང་ཚོ་ཚེམ་པོ་ཚོ་ག་འདྲ་འདུག། ཁོ་རང་ལས་རྒྱུས་ཡོད་རེད་ཅིག་ཆགས་ཚུལ་འདུག། འོ་ཀུང་ཀྲི་གང་ག་འགྲིག་གི་རེད། དོས་འགྲིག་གི་རེད་ཞིག་ཏག་ཏག་ལབ་ཡག་འདུག། ད་ང་ཚོ་ད་ལྟ་ཅིག་ཆོས་ཉམས་ལེན་ག་འདྲས་འགོ་བཙུགས་ཀྱི་ཡོད། ཞོགས་པ་ཡར་ལངས་ནས་ཅིག་དགོང་དག་མར་མ་ཉལ་བར་དུ་ག་འདྲས་ག་འདྲས་འགོ་བཙུགས་ཀྱི་ཡོད་ཟེར་གྱི་འདུག་ན། ཨ་ནི་ང་ཚོ་གལ་ལབ་ཡག་ཡོད་པའི་བསམ་བློ་ནང་ལ་བང་སྒྲིག་ཅིག་ད། ཅིག་ལས་རྒྱུས་ཡོད་ལྟོ་རྒྱུས་ཡོད་ཟེར་ནས་བཤད་ནས་རྒྱུས་ཡོད་ཀྱི་རིམ་པ་རེ་ཅིག་གལ་ཅིག་བཟོ་ཐུབ་ཐུབ་ཡོད་པས། གལ་ཐུབ་མ་སོང་ངོ་། དེ་ཐུབ་མ་སོང་ན་ཉམས་ལེན་གལ་བྱེད་ཐུབ་ཐུབ་ཡོད་མ་རེད་ད། དེ་འདྲས་དེ་འདྲས་ཅིག་ཕྱིན་པ་རེད། ད་ང་ཚོ་ཅིག་བཟོ་འོར་ད། ཡན་ལག་སྤྱོད་འཇུག་ལེའུ་དགུ་པ་ཞེས་ད་འདི་ཚར་འགྲོ་གི་ཡོད་རེད། ད་དུང་ཉམས་ལེན་རྒྱུས་ཡོད་རེ་ཅིག་མ་ཆགས་བྱས་རྗེས། ང་ཚོ་གྲྭ་སའི་ནང་ལ་ཡིན་ན་ནི་དཔེ་ཆ་བལྟས་ནས་ལོ་སྟོབས་ན་ད་ག་རུ་ཕྱིན་པ་རེད། ད་དགེ་བཤེས་ཞང་ཡང་གི་ཟན་རྐྱང་འཛིན་གྲྭ་ལྷ་རམས་འཛིན་གྲྭ་ཟེར་འཛིན་གྲྭ་མཐོ་པོ་ཞིག་སླེབས་དུས་དེ་ད་དུང་དཔེ་ཆ་ག་འདྲས་ལྟ་དགོས་ཡོད་མེད་ད། དཔེ་ཆ་ག་རེ་ག་རེ་ལྟ་དགོས་ཡོད་མེད། ག་རེ་གལ་ཆེན་པོ་ཡིན་མེད། རྒྱུན་ནས་མགོ་མ་ཚོས་པ་བསྡད་མེད་ན། ཨ་ནི་ཁ་སང་ཞེ་པོ་ཆགས་མ་སོང་ངས། ད་ང་རང་ཚོ་ཉམས་ལེན་བྱེད་སྟངས་ཅིག་མཁྱེན་པ་གནང་དགོས་ད། ག་དུས་ཡིན་ནའི་ལས་མོ་རྒྱབ་བྱས་སྡོད་ཡག་ལྷ་ཞུས་བྱས་སྡོད་ཡག་ཀླུ་ཞུས་བྱས་སྡོད་ཡག་སྐྲ་བེ་སྐྲ་བེ་རྐྱང་རྐྱང་བྱས་སྡོད་ཡག་ཞིག་མེད་པ་ཞིག་ད་དངོས་གནས་ཅིག་འགོ་བཙུགས་ཀྱི་ན་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་ཡིན་ད། ཐུགས་རྗེ་ཆེ། ད་ད་གིན་ང་ཚོ་མུ་མཐུད་མར་འགྲོ་ཡིན་ད། འོ་ཡ་ད་ང་ཚོ་མར་ལྷོད་ལྷོད་བྱས་གསན་ཤོག་ཨ། ད་ད་གིན་ངས་ཞུས་ཡིན་པ། ང་རང་ཚོ་ད་ལྟ་བར་དུ་ཆོས་བྱས་པ་རེད། ཆོས་བྱས་པ་ཙམ་དུ་མ་ཟད་པར་ཐེག་པ་ཆེན་པོའི་ཆོས་བྱས་པ་དེའི་ནང་ནས་ཀྱང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡག་གི་དཔེ་ཆ་ཡག་པོ་ད་ག་རང་ཅིག་ཁྲིད་ཞུས་བྱས་མར་ཉན་ཏེ་ད་ལྟ་བར་དུ་ལོ་མང་པོ་ཞེ་པོ་ཕྱིན་པ་རེད། ད་སོ་སོས་ཡར་ཅིག་ཆོས་བྱེད་ཡག་གི་ཤེས་ཚད་ཟེར་ནི་མི་འདུག་དེ་གས་ཀྱི་ཁ་སྟབས་ཅིག་ལས་མར་ཅིག་ལྟ་མཁན་ཡིན་ན་ད་ག་འདྲའི་ཅིག་སླེབས་འདུག་སོ་སོ་ཡིག་ཚད་རེ་བཏང་བྱས་ཞུ་དག་ཅིག་གཏོང་དང་ང་ག་འདྲའི་ཅིག་སླེབས་ས་རེད། ང་ཚོ་བསམ་བློ་གཏོང་དང་རེད་པ། ངས་ཆོས་ཀྱི་ཐོག་ནས་ས་རྒྱུས་ཡོད་གནམ་རྒྱུས་ཡོད་རེ་ཞིག་དང་ཆོས་ཉམས་ལེན་གྱི་ཐོག་ནས་རྒྱུས་ཡོད་རེ་ཞིག་གས་བཟོ་ཐུབ་འདུག་གས། ག་རེ་རྒྱུས་ཡོད་བཟོ་འདུག་ག་རེ་གོམས་འདྲིས་བསྟེན་འདུག་ག་རེ་ནམ་རྒྱུན་དུས་རྒྱུན་དུ་སེམས་ནང་ལ་ཤུགས་ཆག་བྱུང་གི་འདུག་བག་ཆགས་ཤུགས་ཆག་དང་སེམས་ནང་ལ་འཁོར་ཡ་མང་ཆག་ཅེས་ད་ནི་སྤྱོད་འཇུག་ནས་ཆ་མཚོན་པ་ཡིན་ན་སྤྱོད་འཇུག་ལེའུ་ག་རེ་ཡོང་གི་འདུག་ད་ང་ཚོ་ཅིག་བཟོ་དགོས་ཡོད་ད། ཆོས་བཤད་ན་ལོ་སྟོང་ཕྲག་ཅིག་ཕྱིན་གང་གས་བཟོ་མ་ཐུབ་པ་བསྡད་པ་ཡིན་ན་ང་ཚོ་རིན་ཆེན་གླིང་ལ་སླེབས་བྱས་ལག་པ་སྟོང་པ་ལོག་ས་ཆགས་རེད། ད་ང་ཚོ་རྒྱུས་ཡོད་དེ་བཟོས་ཤོག་ཨ། ཆོས་ཀྱི་ཐོག་ནས་རྒྱུས་ཡོད་དེ་བཟོ་ཐུབ་ཡ་དེ་གལ་ཆེན་པོ་རེད། དེ་ང་ཚོ་ནམ་རྒྱུན་དངུལ་གྱི་ཐོག་ལ་རྒྱུས་ཡོད་བཟོ་གི་ཡོད་རེད། ལས་ཀའི་ཐོག་ལ་རྒྱུས་ཡོད་བཟོ་གི་ཡོད་རེད་དེ། དངོས་གནས་བྱས་ན་ང་ཚོ་ཤི་བསྡད་པའི་ཁ་ཐུག་ལ་ལས་ཀས་ཕན་ཐོགས་ཀྱི་མ་རེད། དངུལ་གྱིས་ཕན་ཐོགས་ཀྱི་མ་རེད་བ། ད་རྒྱུས་ཡོད་བཟོ་ཡག་དེ་གཅིག་གི་བྱང་ཆུབ་སེམས་ཀྱི་ཉམས་ལེན་འདྲ་འདྲ། ཐེག་པ་ཆེན་པོའི་སློབ་སྦྱོང་འདྲ་འདྲ་དེ་འདྲའི་གི་ཐོག་ལ་ང་ཚོ་རྒྱུས་ཡོད་བཟོ་ཐུབ་པ་ཅིག་ང་ཚོ་དགོས་ཀྱི་ཡོད་རེད་ད། ད་ང་ཚོ་ཆོས་ཀྱི་ནང་ནས་རྩ་ཆེ་ཤོས་ནང་གི་ཆེ་ཤོས་དེ་སྤྱོད་འཇུག་ཆེན་མོ་ཁྲིད་པ་རེད། དེ་ནང་ནས་བློ་སྦྱོང་དོན་བདུན་མ་ཁྲིད་པ་རེད། རྒྱུས་ཡོད་བཟོ་མཁན་ཡིན་ན་བཟོ་ཐུབ་ངེས་ཤེས་པ་ཞིག་དང་བཟོ་འོས་པ་ཞིག་དང་བཟོས་ཚར་ཡག་ཞིག་ད་དངོས་གནས་ཆགས་ཐུབ་རེད། ད་ད་དུང་ག་གེ་རྒྱུས་མེད་པ་ཞིག་ད་དུང་ཆོས་ག་འདྲ་ཞིག་བྱེད་དགོས་ན་བསམ་བྱས་བསྡད་ན་ཨ་ནི་ང་ཚོ་མི་ཚེ་ནི་རེ་རེ་རེ་བྱས་ནས་རྫོགས་འགྲོ་གི་ཡོད་རེད། འདི་ལྟ་ར་རྒྱུན་བསྡད་ཀྱི་ཡོད་མ་རེད་ད། དེ་སོང་ང་ཚོ་རྒྱུས་ཡོད་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ལུགས་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཞིག་དར་ཡོང་གི་ཡོད་རེད་པ། དེ་ནས་ནི་ང་རང་ཚོས་བྱེད་ཡག་གི་ཆོས་དེ་ག་རེ་ཟེར་ན་ནང་པ་སངས་རྒྱས་པའི་ཆོས་ལུགས་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ནས་ཐེག་པ་ཆེན་པོའི་ཆོས་ལུགས་ཟེར་དེ་རེད། ད་དེ་རིང་ང་ཚོ་ནང་ཆོས་ངོ་སྤྲོད་ཀྱི་བཟོ་ཞིག་རེད་པ། ཨ་ལས་ཉིན་མ་དང་པོ་དེ་ནང་ཆོས་ངོ་སྤྲོད་ཀྱི་བཟོ་ཞིག་ཐེག་པ་ཆེན་པོའི་ཆོས་ལུགས་ཟེར་དེ་ད་ཉིན་ངས་ཞུས་ཡིན་པ། ལུས་ཀྱི་ཐོག་ནས་ཤུགས་བརྒྱབ་བྱས་ཐེག་པ་རེད། གཅིག་ཡང་བཀྱགས་པ་རེད། བཏེགས་པ་རེད་ཟེར་དེ་འདྲའི་གོ་བ་ལེན་ཡག་ཟེར་ཡོད་མ་རེད། ད་དེ་ཐེག་པ་ཆེན་པོ་ཟེར་ཐེག་ཐེག་ཟེར་དེ་ཡར་བཀྱགས་པའི་དོན་དག་ཅིག་དང་ཡར་ཁུར་བའི་དོན་དག་རྒྱན་ཅིག་འཁྱེར་བའི་དོན་དག་ཅིག་ལ་ཐེག་པ་ཟེར་གྱི་ཡོད་རེད་པ། ད་དེ་ག་རེ་འཁྱེར་རྒྱུ་རེད་ཟེར་དུས་དང་སེམས་ཀྱི་ཐོག་ནས་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་འགན་ཁུར་ཞིག་འཁྱེར། སེམས་ཅན་ཐམས་ཅད་ཀྱི་བདེ་སྡུག་གི་དོན་དག་ལ་བསམ་བློ་བཏང་ཐུབ་ཀྱི་འདུག་ན་ཐེག་པ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་བར་དུ་སྤྱོད་འཇུག་ལེའུ་8པ་བར་དུ་ཁྲིད་ཞུས་པ་རེད། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་རྩ་བ་ཉིད་ནས་བཏང་ཐུབ་ཀྱི་མི་འདུག་ན། ད་ནི་ང་ཚོ་འདིར་སྤྱོད་འཇུག་ལེའུ་8པའི་ནང་ལ་ཡང་ད་ཡག་པོ་ག་འདྲ་གསུངས་མ་སོང་། བདག་རྙིང་པ་ང་རྙིང་པ་ཟེར་ནས་ཕར་ཕྱོགས་དེ་རང་གཅེས་འཛིན་གོང་བུ་འདྲ་བ་རེ་གཅིག་བཞག་ང་གསར་པ་བྱས་རྗེས་བླ་མའི་སྐུ་མདུན་ནས་ཆོས་ཞུས། ཐེག་པ་ཆེན་པོའི་ཆོས་ཀྱི་ཐོག་ལ་ཡང་བག་ཆགས་རེ་ཉམས་མྱོང་རེ་ཕྲན་བུ་ཡོད་དུ་ཉོག་གི་ང་བྱས་རྗེས་གཅིག་བཞག་རྗེས། ཨ་ནི་ང་རྙིང་པས་ང་གསར་པ་ལ་ཡང་འཐབ་རྩོད་བྱེད་སྟངས་ཞིག་དང་སྐྱོན་འཛུགས་བྱེད་སྟངས་སྐོར་གྱི་ཐབས་ཤེས་ཡག་པོ་ཞེ་པོ་ཅིག་ད་ནི་ང་ཚོ་སྤྱོད་འཇུག་ནང་བསླབ་སོང་ང་། འདྲས་བྱེད་དགོས་རེད་ད། འདྲས་བྱེད་དགོས་རེད་ད་ཟེར། ད་དེ་དངོས་གནས་བྱས་ན་ང་ཚོ་གྲྭ་ས་ཁག་ལ་ཡང་རྒན་རིན་པོ་ཆེ་རྣམ་པ་ཚོས་གསུངས་བསྡད་འཇོག་གི་བཀའ་མོལ་རྩ་ཆེན་པོ་ཞེ་པོ་དེ་ཚོ་ང་ཚོ་གསན་བསྡད་ཀྱི་རེད་མ་གཏོགས་ཅིག་གིས་རྒྱ་ཆེན་པོ་ཅིག་དང་གང་ག་ལ་མ་ཡོངས་ཁྱབ་ཅིག་གི་ཐོག་ནས་དེ་བཤད་རོགས་ཞིག་ཡོད་མ་རེད། ད་ནི་ང་ཚོ་སྦ་གསང་མེད་པ་ཅིག་གི་ཐོག་ནས་ས་སྐྱ་པཎྜི་ཏའི་གསུང་སྟངས་འདི་འདྲས་རེད། རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་གསུང་སྟངས་འདི་འདྲས་འདི་འདྲས་ཡོད་ད་ཟེར་བྱས་ང་ཚོ་ད་ནི་ཞེ་པོ་ཅིག་ཞུས་ཡིན་པ། ད་དེ་འདྲས་ཅིག་གི་ཐོག་ནས་ང་ཚོས་ཉམས་མྱོང་ཅིག་ཏོག་ཙམ་བཟོ་ཐུབ་པ་ཅིག་ང་ཚོ་གོ་ཐུབ་ཀྱི་ཡོད་རེད། ཨ་ནི་ད་ནི་ང་ཚོ་ད་ལྟ་འདི་སྐྱོར་དུས་ཡག་གི་ཕག་དོད་ད་ནི་ང་ཚོ་ཁྲིད་པ་རེད། ད་དེ་འདྲའི་གི་ཐོག་ནས་སྤྱན་རས་གཟིགས་སྐུ་ཡོན་རེད། སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་རེད། ད་དུང་གང་ག་ང་ཚོ་རྫ་ཚོན་དངོས་ཤེས་པ་ཞིག་ད་ཆགས་བསྡད་རེད། ད་ཅིག་རྒྱུས་ཡོད་ཅིག་བཟོས་པ་ཡིན་ན་ད་དངོས་གནས་རྒྱུས་ཡོད་ཅིག་ཆགས་བསྡད་རེད། ད་ང་ཚོ་འདི་ནས་མར་རྒྱ་ནག་ནང་ལ་ཕྱིན་པ་དེ་གཅིག་པ་རེད། ཐེངས་མ་དང་པོ་དེ་འགྲོ་སྡོད་པ་གི་དུས་དེ་མཐོང་གི་རེད། དེ་གནམ་གྲུ་ཐང་རེད། རི་ལི་བབས་ཚུགས་རེད། ད་ག་ནང་བཞིན་གྱི་གྲོང་ཁྱེར་རྒྱ་ཆེན་པོ་དེ་ནས་ཐེངས་མ་གཅིག་གི་ཕྱིན་གཉིས་ཕྱིན་གསུམ་ཕྱིན་མང་པོ་འགྲོ་དུས་ཨ་ནི་ཐོམ་ལ་ཐོམ་ཡག་ཟེར་གྱི་མེད་པ་རྒྱུས་ཡོད་ཅིག་ཆགས་བྱས། འདི་ནས་བསྡད་འགྲོ་འདི་ནས་བསྡད་འགྲོ་ཟེར་ཨ་ནི་དཔེ་ཆ་ཚང་ལོ་ཁོག་ཏུ་ཆུད་བྱས་སྡོད་ཡག་ཅིག་ཆགས་ཀྱི་རེད་པ། ད་ང་ཚོ་ཨ་ལས་དཔེ་ཉམས་ལེན་རྒྱུད་ལ་མ་སྐྱེས་ནས་ལེའུ་དང་པོ་ནང་འདི་ཡོད། གཉིས་པའི་ནང་འདི་ཡོད། གསུམ་པའི་ནང་འདི་ཡོད། བརྒྱད་པའི་ནང་འདི་ཡོད། བདུན་པའི་ནང་འདི་ཡོད་ཟེར་ན་རྒྱུས་ཡོད་རྒྱུས་ཡོད་ཅིག་བཟོ་དགོས་ཡོད་ད། ང་ཚོ་ཨ་མ་དཔེ་ཆ་དཔེ་ཆ་འདི་འདྲ་བཟོ་བྱས་བསྡད་རྒྱུ་མ་རེད། ཨ་མ་དཔེ་ཆ་དཔེ་ཆ་འདི་འདྲ་ཅིག་གིས་གལ་ཆེ་དུས་ཅིག་དང་འགྲུལ་པ་སླེབས་བསྡད་པའི་ཁ་ཐུག་དེ་ཅ་ལག་རྩ་ནས་རྙེད་མ་རེད། དེ་ཚང་མ་ཅིག་ནང་བླུགས་ཤིག་ན་ད་ག་བླུགས་ཤིག་ན་ཟེར་ན་ཞེ་པོ་ཅིག་བཙལ་བྱས་བསྡད་རྒྱུ་ཡག་སོང་རེད། ད་འདི་བསྡད་ཡོད་འདི་བསྡད་ཡོད་ཟེར་ན་ཁ་ཐུག་ཁ་ཐུག་བཏང་ཡོད་པ་ཞིག་གོ་བསྡད་ཀྱི་ཡོད་རེད་པ། དེ་ལས་བྱས་ན་ང་ཚོ་ད་ད་ལྟ་སྤྱོད་འཇུག་ནང་ནས་མར་གསུངས་ཤོད་དེ་རྒྱུད་ལ་སྐྱེས་ད་སྐྱེས་ཡོད་མ་རེད་དེ། ཉམས་མྱོང་ཅིག་དང་རྒྱུས་ཡོད་རེད་ཅེས་ག་ལ་གང་འཚམ་ཞིག་བཟོ་ཐུབ་པ་ཞིག་གོ་བསྡད་ཀྱི་ཡོད་རེད་ད། དེ་སོང་ད་ཁྱེད་རྣམ་པས་དེ་ནས་མར་ཡག་པོ་ཅིག་གསན་ཤོག་ངས་དེ་རིང་དེ་ནས་མར་ཉམས་ལེན་སྐོར་དེ་བཤད་ཡིན་ད། ད་ང་ཚོས་ཉམས་ལེན་ཟེར་གྱི་འདུག་ལག་ལེན་ཉམས་ལེན། ཉམས་ལེན་ཟེར་ཡག་འདི་ང་རང་ཚོའི་ཆོས་བྱེད་མཁན་གྱི་སྐད་ཆ་ཅིག་གི་ཚིག་རེད། དེ་ནས་ཀྱི་ཚན་རིག་པའི་སྐད་ཆ་ནང་ལ་ཡང་ཉམས་ལེན་ཟེར་ཡག་ཚིག་གཉིས་པོ་དེ་ཡོད་མ་རེད། དཔེར་ན་ཀླད་ཀོར་གྱི་ཚན་རིག་པ་ཡིན་ན་ཡང་འདྲ། ད་ནང་བཞིན་གྱི་གཞན་དག་སྐོར་གྱི་ཅིག་དྲན་ཤེས་སྐོར་གྱི་ཚན་རིག་པ་ག་འདྲ་ཅིག་ཡིན་པ་ཆ་བཞག་ན་ལས་ཁོའི་དེབ་100་ཐམ་པ་བྲིས་ཤིག་ན་ལས་ཁོའི་སྐད་ཆ་ནང་ལ་ཡང་དེབ་ཀྱི་ནང་ལ་ཡང་ཉམས་ལེན་ཟེར་ཡག་ཚིག་གཉིས་པོ་དེ་རྩ་བ་ཉིད་ནས་ཡོད་མ་རེད། ཁོའི་དེབ་ནང་ལ་ཡོད་དུ་ཡོད་དུ་ག་རེ་ཟེར་ན་ཤེས་ཡོན་ཟེར་དེ་རེད། ཁོ་ཤེས་ཡོན་ཅན་རེད་མ་གཏོགས་ཅིག་ཁོ་ཉམས་ལེན་པ་མ་རེད་ད། དེ་ང་ཚོས་དབྱེ་འབྱེད་ཞིག་བཏང་ཨ། དབྱེ་འབྱེད་ཞིག་ང་ཚོས་གཏོང་གི་ཡོད་ལ་དབྱེ་འབྱེད་ཞིག་བཏང་དགོས་ཀྱི་ཡོད་རེད་ད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཉམས་ལེན་ཉམས་ལེན་ཟེར་ནས་ང་ཚོས་ཅིག་ལབ་བསྡད་ཀྱི་ཡོད་རེད་པ། ག་འདྲས་ཅིག་ལ་ཉམས་ལེན་ཟེར་གྱི་ཡོད་རེད། ག་འདྲས་བྱས་ན་ཉམས་ལེན་བྱས་པ་རེད། བསང་བཏང་ག་ཟེར་ན་ཉམས་ལེན་བྱས་པ་རེད་པས། མོ་ཞིག་རྒྱབ་ག་ཟེར་ན་ཉམས་ལེན་བྱས་པ་རེད་པས། ད་ནང་བཞིན་ཤར་ངོས་གཅིག་ཕྱིན་ལྷ་ཞུ། ནུབ་ངོས་གཅིག་ཕྱིན་ཀླུ་ཞུས་པ་ཡིན་ན་ཉམས་ལེན་བྱས་པ་རེད་པས། ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་ཡག་དེ་དང་ནང་པ་སངས་རྒྱས་པའི་ཉམས་ལེན་བྱེད་ཡག་དེ་ལྷ་ཞུ་ཡག་ཀླུ་ཞུ་ཡག་འོ་དེ་འདྲ་ཅིག་གི་དོན་དག་ལ་ཡང་ཉམས་ལེན་ཟེར་གྱི་ཡོད་རེད་པས། དེ་མ་རེད་པ། ང་ཚོ་ནང་པ་སངས་རྒྱས་པ་རྨོངས་དད་ལ་ངོ་རྒོལ་བྱེད་མཁན་ཡིན་པ། རྨོངས་དད་བྱེད་ཆོག་གི་མ་རེད་ཟེར་གྱི་རེད། ནང་པ་སངས་རྒྱས་པ་རྨོངས་དད་ལ་ངོ་རྒོལ་བྱེད་མཁན་དེ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྨོངས་དད་རྩ་བ་ཉིད་ནས་མ་བྱེད་ཟེར་གྱི་ཡོད་རེད། མགོ་ཅིག་ཚོས་པ་བྱས་བྱས་བྱེད་ཤོག་ཟེར། མགོ་རྩ་བ་ཉིད་ནས་མ་ཚོས་པ་ཅིག་ལ་ཡང་རྩ་བ་ཉིད་ནས་མ་བྱེད་གསུང་གི་ཡོད་རེད། ཁོ་རིམ་པ་ཅིག་འདུག་ག་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་ཚོ་ཁ་སྐད་ལ་ཡོད་པ། མགོ་ཚོས་ནས་ཀླད་པ་འདག་དགོས་རེད་ད་ཟེར་གྱི། ད་ག་ནང་བཞིན་ནས་ང་ཚོ་ཨ་ལས་ཆོས་འདི་འདྲས་ཅིག་བྱས་ཕི་འདྲས་ཅིག་བྱས་པ་ཞིག་ལ་ཨ་ལས་རྩད་གཅོད་བྱེད་གཏོང་ད། དེ་ཕན་ཡོན་ག་རེ་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད། དགོས་པ་ག་རེ་ཡོད་རེད། ངས་བྱེད་འདོད་ལ་འདོད་ཀྱི་ཆོས་དེ་ག་རེ་ག་འདྲས་བྱེད་དགོས་ཀྱི་ཡོད་རེད། ག་འདྲས་འགོ་འཛུགས་དགོས་ཀྱི་ཡོད་རེད། དེ་ང་ཚོས་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་པ། དེ་སོང་ད་ང་ཚོས་ཉམས་ལེན་ཟེར་ཞེས་རེད་པ། ཉམས་ལེན་དང་ལག་ལེན་ཟེར་དེ་གཅིག་པ་རེད་ད། ཉམས་ལེན་ལག་ལེན་དེ་ཚོ་གཅིག་པ་རེད། ད་ཉམས་ལེན་ཟེར་དེ་ད་དཔེར་ན་ང་དང་ང་འདྲ་བའི་མི་ཐེབས་ཆག་ཅིག་ངོས་ནས་བཤད་སོང་ན་ག་གེ་མ་འཇོན་མཁན་ག་གེ་མ་ཤེས་མཁན་དཔེ་ཆ་ཅིག་ཡིན་གྱི་མིང་སྟོང་པ་ཅིག་འཁྱེར་བྱས་དེ་འདྲ་ཅིག་བསྡད་ཤེས་མཁན་གྱི་མི་ཐེབས་ཆག་ཅིག་ངོས་ནས་ཆ་མཚོན་པ་ན་ཉམས་ལེན་ཟེར་ཞེས་རེད་པ། ཉམས་ལེན་ཟེར་ཡག་ཉམས་དེ་ཕར་ཕྱོགས་དེ་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་ཉམས་འདྲ་བར་བྱས། ཕར་ཕྱོགས་དེ་སོ་སོའི་མིག་དཔེ་ལྟ་ས། མིག་དཔེ་འཛིན་ས། ཁ་མིག་ཡར་ལྟ་བྱེད་ས། བློ་ལྟ་ས། དེ་ནས་ཀྱི་རྒན་རིན་པོ་ཆེ་རྣམ་པ་གཉིས་ཡོད་རེད་པ། རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་ཉམས་དེ་བྱས། དེ་ངས་ཚུར་ལེན་པ། རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་ཉམས་ཟེར་ལབ་དུས་ད་ག་རེ་ཟེར་ན་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་འདྲ་གཟུགས་འདྲ་བ། རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་ལད་ཟློས་འདྲ་བ། པར་བཤུས་འདྲ་བ། བྱེད་སྟངས་བྱེད་ལུགས་འདྲ་བ། དེ་ངས་ཚུར་ལེན་པ། ད་མདོར་བསྡུས་ནས་བཤད་སོང་ངས་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་ལད་ཟློས་བྱས་པ་རེད། ཉམས་ཟེར་ཡ་དེ་ཕར་ཕྱོགས་ཀྱི། ད་ང་ཚོ་དཔེ་ཆ་ཟེར་ན་ཁོ་སྐྱོན་ཆ་མི་འདུག་ག་ཁོ་གཟུགས་བརྙན་དང་འདྲ་གཟུགས་དང་པར་བཤུས་ཟེར་ནས་ཡོད་རེད་པ། རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་བྱེད་སྟངས་བྱེད་ལུགས་ཀྱི་ལད་ཟློས་འདྲ་བར་བྱེད་དང་པར་བཤུས་འདྲ་བར་བྱེད། ཉམས་ཟེར་ཡ་དེ་སོ་སོའི་མིག་དཔེ་བལྟས་སྡོད་ས་དང་སོ་སོ་ཁ་མིག་ཡར་ལྟ་བྱེད་སྡོད་ས་བླ་མ་དེ་རྒྱུད་ལ་ཡར་བཞག་དེའི་ཉམས་ཟེར་ལབ་ཡོང་དུས་དུ་ང་ཚོ་དེ་རྫིག་པོ་བྱེད་ཡ་དེ་མ་རེད། ད་ཉམས་ཟེར་དུས་སྦོམ་པོ་བྱས་ནས་བྱེད་ཡ་དེ་མིན་པ་བྱས། དེའི་བྱེད་སྟངས་བྱེད་ལུགས་ཀྱི་དབྱིབས་ཅི་འདྲ་བ། ལད་ཟློས་འདྲ་བ། པར་བཤུས་འདྲ་བ། འོ་དེ་འདྲ་གི་རྩིས་གཞི་ཞིག་ངས་མར་ལེན་པ་དེ་ལ་ཡ་ཉམས་ལེན་ཟེར་ནས་འོ་ད་དེ། དེ་ང་ཚོ་ལས་དང་པོ་བས་དེ་འདྲ་ཞིག་མ་གཏོགས་ཡོང་ཡ་ཡོད་མ་རེད། ད་འདི་ཁྱེད་རང་རྣམ་པ་གང་ག་དཔེ་མཁྱེན་མཁྱེན་པར་ཆགས་འདུག་ཡོད་རེད། ངས་ལྟ་བ་ཞིག་མང་པོ་ཞེ་པོ་ཅིག་ཞུས་བསྡད་པ་ཡིན། ཆོས་ཀྱི་བྱེད་སྟངས་དམ་པའི་ལད་མོ་ཡིན། ལད་མོའི་ནང་ནས་སུ་མཁས་མཁས་པ་ཡིན་ཟེར། ད་ང་ཚོ་ཆོས་བྱེད་ཆོས་བྱེད་ས་དེ་ག་རེ་ཞིག་རེད་ཟེར་ལབ་དུས་དང་སྐྱེས་བུ་དམ་པའི་ལད་ཟློས་བྱེད་ས་རེད། སྐྱེས་བུ་དམ་པའི་བཀའ་མོལ་ག་འདྲས་གསུང་གི་འདུག་དགོངས་པ་ག་འདྲས་བཞེས་ཀྱི་འདུག་ཕྱག་ལས་ག་འདྲས་གནང་གི་འདུག་ད་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ཀྱི་ཐོག་ནས་བསམ་བློ་བཏང་སོང་ན་མིག་དཔེར་འཛིན་པ་ཟེར་དེ་རེད་པ། མིག་དཔེ་བྱས་པ། ཁོ་ལ་སློབ་སྦྱོང་བྱས་པ་ཟེར་ཞོག་འོ་དེ་སྐད་ཆ་ད་ག་རང་འདྲ། མིང་ལ་ཉམས་ལེན་ཞེས་ལབ་ཀྱི་ཡོད་མ་རེད་དེ། འོ་དོན་དག་ད་ག་རང་རེད། ཁོ་མིག་དཔེ་བྱས་པ། ཁོ་ལ་སློབ་སྦྱོང་བྱས་པ། ཁོ་ལ་ཁ་མིག་ཡར་ལྟ་བྱས་པ། ཁོའི་རྗེས་སུ་འབྲངས་པ། འོ་དེ་འདྲ་བྱས་ན་ང་ཚོ་ལས་དང་པོ་ཁུ་ཐུག་གི་ཉམས་ལེན་དེ་རེད། སོ་སོའི་ངོས་ནས་ཆོས་ཀྱི་ཐོག་ལ་ཡང་ཅིག་ད་ས་ལེ་ལམ་རྒྱུས་རེ་ཅིག་དང་རྒྱུས་ཡོད་རེ་ཅིག་རྩ་བ་ཉིད་ནས་མེད་པ་བྱས། ཆོས་ཀྱི་ཐོག་ལ་ཨ་ལ་ཉམས་མྱོང་གི་ཐོག་ནས་གྲོགས་རེ་ཅིག་ཁ་བྱས། དེ་འདྲའི་གི་ཐོག་ནས་དབྱིངས་ཕར་ཕྱིན་བྱས་ཕར་བཞག་ན་ཨ་ནི་རྒྱུས་ཡོད་རྩལ་བྱས་མེད་བསྡད་པའི་ཁུ་ཐུག་དེ་ལེན་འདོད་དོ། ད་ང་ཚོས་ཆོས་བྱེད་ཡག་གི་འགོ་དང་པོ་དེ་ག་འདྲས་ཚུགས་རྒྱུ་རེད་ཟེར་དུས་ད་སྐྱེས་བུ་དམ་པ་ཅིག་གི་ལད་ཟློས་བྱེད་ཡག་དེ་རེད་ད། སྐྱེས་བུ་དམ་པ་ཅིག་གི་ལད་ཟློས་བྱེད་ཐུབ་ཀྱི་འདུག་ན་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། ད་ང་ཚོ་སྐྱེས་བུ་དམ་པའི་ལད་ཟློས་བྱེད་ས་དེ་གཞན་དག་ག་གེ་བྱས་ཡོད་མ་རེད། དཔེར་ན་ང་ཚོ་ཁྱིམ་ཚང་ནང་ལ་ཡང་སྤྱོད་འཇུག་ལེའུ་8པ་ཐུག་ཐུག་གི་འགྲེལ་པ་ཡོད་རེད། ད་ག་ནང་བཞིན་གྱི་ལག་ལེན་སོ་བདུན་གྱི་འགྲེལ་པ་ཡོད་རེད། འཕགས་བསྟོད་ཀྱི་འགྲེལ་པ་ཡོད་རེད། བློ་སྦྱོང་དོན་བདུན་མའི་འགྲེལ་པ་ཡོད་རེད། ད་འགྲེལ་པ་མང་པོ་ཞེ་པོ་ཅིག་ཡོད་ང་ཚོ་ཁྱིམ་ཚང་ནང་ལ་ཡ། ད་དེ་གས་མར་ཉན་བྱས་རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་འདྲ་གནང་འདུག་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་ག་འདྲ་གནང་འདུག་རྒྱལ་སྲས་འཆད་ཁ་བ་ཆེན་པོས་ག་འདྲ་གནང་འདུག་ཁོང་གིས་ད་ག་འདྲ་གསུང་གི་འདུག་ང་ཚོ་བློ་སྦྱོང་དོན་བདུན་གྱི་ནང་ལ་ཡ་བཀའ་མོལ་ག་འདྲ་གསུང་གི་འདུག་དགོངས་པ་ག་འདྲ་བཞེས་ཀྱི་འདུག་ཕྱག་ལས་ག་འདྲ་གནང་གི་འདུག་མི་ཚེ་ག་འདྲ་སྐྱེལ་གྱི་འདུག་ད་ང་ཚོས་ཡང་མིག་དཔེ་ཆགས་དེ་རེད། དེ་ལ་ཡང་རྗེས་ཟློས་བྱེད་འགྲོ་ཡ་དེ་རེད། ད་ང་ཚོ་ལས་དང་པོ་ད་ལྟའི་གནས་སྐབས་ཀྱི་ཅིག་ང་ཚོས་ཆུ་ཚད་དང་ཉམས་མྱོང་ཞིབ་ལ་མེད་བསྡད་པའི་ཁུ་ཐུག་དེ་ཐུགས་སུ་འགྲོ་རྒྱུ་རེད་མ་གཏོགས་ང་ཚོ་གཞན་དག་ཐབས་ཤེས་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ཕྲུ་གུ་སློབ་མའི་བཟོ་བྱས་བསྡད་ཤོར་བ། ད་ལྟ་ང་ཚོ་སུ་གང་གི་སོ་སོ་རང་སྟོབས་ཀྱི་ཐོག་ནས་སོ་སོས་བསམ་བློ་བཏང་བྱས་ཉམས་ལེན་འདི་བྱས་ཕ་གི་བྱས་བྱས་ནས་སོ་སོས་རང་མགོ་ཐོན་ནས་འགྲོ་ཐུབ་མཁན་གྱི་མི་དེ་མ་རེད། དེ་བྱས་ད་མི་གཞན་དག་ཅིག་གི་ལད་ཟློས་བྱས་བྱས་ང་ཚོ་འགྲོ་རྒྱུ་རེད། ད་ལད་ཟློས་བྱེད་སྲིད་དུ་ནང་ལ་ཁྱེད་རྣམ་པ་དགོངས་པ་ཡག་པོ་ཞིག་བཞེས་ཨ། སྐྱེས་བུ་དམ་པའི་ལད་ཟློས་སུ་ལབ་སོང་མ་གཏོགས་ཡང་མགོ་དབུ་ཡིན་ཚད་ལོག་གང་ག་ལད་ཟློས་བྱེད་བཞིན་འདི་ལབ་མ་སོང་ང་། ཨོ་ཏོ་ཡིན་ཚད་ལོག་གང་ག་ལད་ཟློས་བྱེད་བཞིན་འདི་གསུང་གི་མི་འདུག་ད་ག་ནང་བཞིན་མདོ་ཡ་དེ་མ་བཙལ་ཚེ་གོང་ཚད་ལོག་གང་གའི་ལད་ཟློས་བྱེད་བཞིན་འདི་ལབ་ཀྱི་ཡོད་མ་རེད་ད། ཆོས་ཀྱི་བྱེད་སྟངས་དམ་པའི་ལད་མོ་ཡིན་གསུངས་སོང་མ་གཏོགས་ཅིག་གིས་ཆོས་ཀྱི་བྱེད་སྟངས་ཨོ་ཏོའི་ལད་ཟློས་ཡིན་ཟེར་ནས་ལབ་མ་སོང་ང་། ད་ཡང་ཅིག་ཕ་གིའི་ཁ་མིག་ཡར་ལྟ་བྱེད་ཟེར་དེ་སྐྱེས་བུ་དམ་པ་ཞེས་ཞིག་ཡག་པོ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ཟེར་ཅིག་གྲྭ་བ་རེད་ཨ་ནི་རེད་བླ་མ་རེད་ལབ་ཤེས་པ་དེ་འགྲིག་གི་ཡོད་མ་རེད་ཡ། ཁོ་རང་གི་སྤྱོད་ལམ་རེད། བཀའ་མོལ་གསུང་སྟངས་རེད། ནམ་རྒྱུན་ཕྱག་ལས་གནང་སྟངས་རེད། ནམ་རྒྱུན་དུས་རྒྱུན་དུ་དགོངས་པ་བཞེས་སྟངས་རེད། དེ་འདྲའི་ཅིག་གི་ཐོག་ནས་ང་ཚོ་བསམ་སྟངས་འགྲོ་ཡ་དེ་རེད་འདུག་ག་དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོས་མིའི་ཤེས་ཚད་ཟེར་ཞོག་མ་རེད་པས། ཁོའི་ཆུ་ཚད་ཟེར་ཞིག་དེ་ཁོ་ཡིག་ཚད་བཏང་ན་ཧ་གོ་གི་འདུག་ག་ཡིག་རྒྱུགས་ལེན་བྱས་ཡིག་ཚད་བཏང་། ཡིག་ཚད་བཏང་ན་ཁོ་ཆུ་ཚད་དེ་ག་ཚད་ཞིག་འདུག་དེ་ག་ཚད་ཞིག་མི་འདུག་ཟེར་ནས་བརྒྱ་ཆ་100་རང་རེ་ཤེས་ཀྱི་ཡོད་ན་མིན་ན་དེ་མི་ཤེས་ཏེ། བརྒྱ་ཆ་70་80་ཚད་ཁོ་ཚོད་དཔག་ཐིག་གི་འདུག་ག་ད་མི་ཡག་ལོས་མི་སེམས་པ་བཟང་ལོས་ཟེར་ཏེ་ཡིག་ཚད་བཏང་ཡོང་མ་རེད་ད། དུས་ཚོད་རིང་པོ་གཤིབས་ནས་ལོ་ནས་ལོ་བསྟུད་ལོ་ནས་ལོ་བསྟུད་ནས་གཤིབས་ནས་ལོ་མང་པོ་གཤིབས་པའི་བརྒྱུད་རིམ་གྱི་ནང་ལ་ཡ་ཨ་ནི་ཁོ་སེམས་པ་བཟང་པོ་འདུག་ཁོ་མི་ཡག་པོ་འདུག་ཁོ་བློས་བཀལ་ཆོག་ག་ཟེར་འདི་ཆགས་རྒྱུ་རེད་མ་གཏོགས་གཅིག་གིས་ཁ་ཐུག་དེ་ཡིག་ཚད་བཏང་ག་ཕྱིན་ན་གང་གས་ང་བཟང་པོ་ཡིན་ཟེར་རྐྱང་རྐྱང་རེད་བ། དཔེར་ན་ཨ་ཐུག་ང་ལ་ཆ་མཚོན་པ་ཡིན་ན་ལས་ཁྱེད་རྣམ་པའི་སེམས་བཟང་ལོས་ཐོག་ལ་ཡ་ཤོག་གུ་སྒང་ལ་མར་བྲིས་བྱས་ཡིག་ཚད་རེ་བཏང་པ་ཆ་བཞག་ན་ངས་ཡ་ལ་ཡ་འདུག་གང་ག་བྲིས་ཀྱི་རེད། ང་སེམས་བཟང་པོ་ཡིན་པའི་སྐོར་དང་གཅིག་ཉམ་ཆུང་ཡིན་པའི་སྐོར་ལུང་པ་ག་བྲིས་ཀྱི་རེད། དངོས་གནས་ག་འདྲ་ཡོད་ན་མེད་ན་ཡང་ཚུར་ཕྱོགས་དེ་ལོགས་ཀ་རེད་བ། དེ་སོང་ད་ང་ཚོས་བསམ་བློ་བཏང་འདོད་དོ། སྐྱེས་བུ་དམ་པའི་ལད་ཟློས་སུ་ལ་ཡོང་འདོད་དོ། སྐྱེས་བུ་བླ་མ་ཡག་པོ་ཡ་རབས་འདུལ་ཁྲིམས་རེད། བཀའ་མོལ་གསུང་སྟངས་རེད། ཕྱག་ལས་གནང་སྟངས་རེད། དགོངས་པ་བཞེས་སྟངས་རེད། དེ་འདྲ་མང་པོ་ཅིག་ལ་བསམ་བློ་བཏང་བྱས་ད་ང་ཚོས་སྐྱེས་བུ་དམ་པའི་ལད་ཟློས་བྱེད་ཡག་དེ་ད་ང་ཚོ་ཉམས་ལེན་དང་པོ་དེ་འདིར་ད། འདི་ཉམས་ལེན་ས་དང་པོ་དེ་རེད། ད་ཉམས་ལེན་གཉིས་པ་དེ་ག་འདྲ་རེད་གསུངས་ན་འདོད་དོ། ད་དེ་འདྲའི་ཅིག་ལ་ལད་ཟློས་བྱས་ནས་དཔེ་ཁྲིད་དེ་འདྲ་ཉན། དཔེར་ན་ཁྱེད་རང་རྣམ་པ་ལྟ་བུ་ཆ་མཚོན་པ་ཡིན་ན་དེ་ནས་མར་ཊེབ་རེ་ཧོ་དེ་འདྲ་ཉན། དེ་འདྲའི་གི་ཐོག་ནས་དཔེ་ཁྲིད་བལྟས་ཏེ་ཞུས་བལྟས་ཏེ་དབུ་ཚོད་ལེན་ན། ད་འདི་དེ་འདྲ་ཟེར་སོང་ང་། འདི་དེ་འདྲ་ཟེར་སོང་ང་། ཕ་གི་དེ་འདྲ་འདུག་ག་ཟེར་ཏོག་ཙམ་གོ་ཚོད་ཡོད་མེད་ཁ་ཐུག་ལས་དེ་འདུག་ཨ་ནི་རང་ཉམས་ལ་དཔག་བྱས་རང་གི་ཉམས་ལ་དཔག་བྱས་ཟེར་རེད། ད་དེ་ནས་ཏོག་ཙམ་གཏིང་ཟབ་ཕྱིན་པ་ད་ཉམས་ལེན་རིམ་པ་གཉིས་པ་དེ་ནང་དུ་ཚུད་པ་རེད། རང་གི་ཉམས་ལ་དཔག་བྱས་དེ་ཇི་ལྟ་བ་བཞིན་དུ་ལག་ལེན་སྐྱེལ་བ་ཅིག་ལ་ཉམས་ལེན་ཟེར། ད་རང་གི་ཉམས་ལ་དཔག་ཟེར་ལབ་འདོད་དོ། སོ་སོ་ལ་འཕྲད་དེ་འགྱོ་གི་གནས་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། དཔེར་ན་སོ་སོའི་ཁྱིམ་ཚང་ནང་ལ་བདེ་སྡུག་གི་དཀའ་ངལ་འདྲ་མི་འདྲ་མང་པོ་ཞེ་པོ་འཕྲད་སོང་། ང་ལ་ན་ཚ་དཀའ་ངལ་འཕྲད་སོང་། འཆམ་མ་འཆམ་དཀའ་ངལ་འཕྲད་སོང་། སྐྱིད་མ་སྐྱིད་དཀའ་ངལ་མང་པོ་ཞེ་པོ་འཕྲད་སོང་ང་། འོ་དེ་གས་དེ་འཕྲད་དེ་འགྱོ་དེ་ལ་བལྟས་བྱས་ད་མ་འོངས་པ་ན་ངས་ལས་ཀ་འདི་བྱེད་རྒྱུ་མི་འདུག་ག་དེ་འདྲ་ཅིག་རེད་འདུག་ག་ལས་ཀ་འདི་བྱེད་རྒྱུ་མི་འདུག་ག་འདི་རེད་འདུག་ག་ད་འདི་བྱེད་དགོས་ཀྱི་འདུག་ག་བསམ་བྱས་སོ་སོའི་ད་སྔ་ཕན་ཆད་ཀྱི་ཅིག་མི་ཚེ་སྐྱེལ་ཚར་བའི་བརྒྱུད་རིམ་ལ་ཡང་བརྟག་དཔྱད་བྱས་ནས། དེ་འདྲས་ཅིག་ལ་བརྟེན་ནས་མ་སྐྱིད་པ་ཡོང་གི་འདུག་དེ་འདྲས་ཅིག་ལ་བརྟེན་ནས་སྐྱིད་པ་ཡོང་གི་འདུག་བསམ་བསམ། འོ་དེ་ཚ་ཚོད་པའི་སྟེང་ནས་དེ་ནང་བཞིན་བྱས་ནས་ལག་ལེན་སྐྱེལ་ཐུབ་ཡག་ཅིག་བྱུང་ན་དེ་ལ་ཉམས་ལེན་ཟེར་གྱི་ཡོད་ད། རང་ཉམས་ལ་དཔག་ནས་དེ་ཇི་ལྟ་བ་བཞིན་དུ་ལག་ལེན་དུ་སྐྱེལ་བ་དེ་ལ་ཉམས་ལེན་ཟེར། ད་ཁྱེད་རྣམ་པས་ཡག་པོ་གསན་ཤོག་འདི་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་གསུང་སྟངས་ཡིན་ད། ཧ་ལས་པ་ཞིག་གསུང་གི་ཡོད་རེད། ཡག་པོ་ཞེ་པོ་ཅིག་ད་བླ་མ་གཞན་དག་གཅིག་ཡིན་གཉིས་ཡིན་ཟེར་འདི་ཚོ་ཧ་ལམ་ཡོད་ཀྱི་མ་རེད། ད་བླ་མ་ཡག་པོ་ཐུག་ལ་ཡག་རེད། ད་དཔེ་བཤད་བྱས་ན་ང་ཚོ་བསམ་སྟངས་ངས་དེ་བཞིན་ཞེ་པོ་ཅིག་ཞུས་ཡིན་པ། ང་ཚོ་མཛུབ་གུ་མི་ལ་ཕར་བཙུགས་ཀྱི་ཡོད་མ་རེད་ད། སྐད་ཆ་དེ་ལ་གོ་རྒྱུ་ཆེན་པོ་ཞེ་པོ་ཅིག་མཛུབ་གུ་སོ་སོ་ལ་ཚུར་བཙུགས། དཔེར་ན་ང་དེ་རིང་སེམས་ནང་ལ་ཡང་མ་སྐྱིད་པ་ཞེ་པོ་ཅིག་སླེབས་ཡོང་གི་འདུག་རེད་བ། ད་དེ་མ་སྐྱིད་པ་སླེབས་དུས་ཡ་དེ་ད་དགོང་དག་ངས་ངའི་ལས་ཁུངས་ནང་ལ་ཡིན་ན་ཡང་འདྲ། ངའི་ཁྱིམ་ཚང་ནང་ལ་ཡིན་ན་ཡང་འདྲ། ངའི་སློབ་གྲྭ་ནང་ལ་ཡིན་ན་ཡང་འདྲ། ངའི་དགོན་པའི་ནང་ལ་ཡིན་ན་ཡང་འདྲ། དེ་དཀྱིལ་ལ་ངས་སྐད་ཆ་ཁྱད་མཚར་དེ་འདྲ་ཤོར་སོང་ངས། དེ་འདྲ་ཡོད་དུས་ནས་ཁོང་ཚོས་ང་གཅིག་ལབ་སོང་ངས། ཁ་ལོག་བརྒྱབ་སོང་། ཞབས་ཞོར་འགྲོ་སོང་། མིང་ཆད་བཟོས་སོང་། ག་རེ་བྱས་སོང་། ད་ང་མ་སྐྱིད་པ་ཆགས་དགོས་རྒྱུ་མཚན་དེ་ག་རེ་འདུག་དེ་རྩད་གཅོད་བཏང་ནས། ད་རྩད་གཅོད་བཏང་ཡག་དེ་མཛུབ་གུ་ཕར་མ་བཙུགས་པ་བྱས་མཛུབ་གུ་སོ་སོ་ལ་ཚུར་བཙུགས་ནས་རང་གི་ཉམས་ལ་དཔག་བྱེད་ཟེར་སོང་ང་། མཛུབ་གུ་རང་ལ་ཚུར་བཙུགས་བྱས། ཨོ་ངས་ཁ་སང་སྐད་ཆ་དེ་འདྲས་ཤིག་བཤད་པས་ན་ཁོ་རང་མ་སྤྲོ་པ་ཆགས་སོང་། ཨ་ནི་ཁོ་རང་མ་སྤྲོ་པ་ཆགས་བྱས་ཁ་ཁོ་རང་མེད། ཁོ་རང་གི་འཚོ་བ་ལ་ཐུག་དུས་འགྱོ་གི་གནས་ཚུལ་རེད། ངས་དེ་འདྲས་ཤིག་བྱེད་ཁ་བྱས་ན་ཁོ་རང་མ་སྤྲོ་པ་ཆགས། ཨ་ནི་ང་སྡུག་རུས་ངན་ཚད་བྱས་བྱས་ང་མིའི་དཀྱིལ་ལ་ངོ་ཚ་པོ་ཞེ་པོ་བཟོས་སོང་། དེའི་རྐྱེན་བྱས་ང་དེ་རིང་སེམས་སྐྱིད་པོ་མི་འདུག་ང་མིའི་དཀྱིལ་ལ་གདོང་དཔེ་ཆུ་ཡོད་སོང་། དེ་བཟོ་དགོས་ཡག་གི་རྒྱུ་མཚན་ཨ་ནི་དང་པོ་དང་པོ་དེ་ང་རའི་ཁས་འདོད་མ་སོང་། ང་རའི་ཁས་ཏག་ཏག་བསྡད་མ་སོང་། སོ་སོ་ལ་ཚུར་བཙུགས་བྱས་རང་གི་ཉམས་ལ་དཔག་བྱས་བྱས་རེད། དེ་སོང་ད་ངས་ཁ་འདོན་མ་ཚུགས་པའི་གནས་ཚུལ་དེའི་རྐྱེན་གྱིས་ང་ལ་གནས་ཚུལ་དེ་བྱུང་སོང་ང་། ད་ནང་བཞིན་ངས་ཁ་སང་ཉིན་ལ་བསམ་བློ་བཏང་སྟངས་དེ་འདྲ་དེ་འདྲ་ཞིག་བཏང་མེད། ངས་ད་གིན་ཟེར་ནང་བཞིན་བྱས་ནས་བསམ་བློའི་འཁྱེར་སོའམ་བསམ་བློའི་འཛིན་སྟངས་འདི་འདྲ་ཞིག་འཛིན་པ་ཡིན། འཛིན་སྟངས་འདི་འདྲ་དེའི་སྟོབས་ཀྱིས་ལུས་ཀྱི་རྣམ་འགྱུར་དེ་འདྲ་ཞིག་ཤོར་སོང་། ཟ་ཁང་གི་ལས་ཀ་བྱེད་དེ་ཉིད་ཀྱི་དེ་འདྲས་ཀྱི་སྦྱིན་བདག་ཅིག་ངོས་ནས་བསམ་བཏང་ན་ཡང་འདྲ། ད་ནང་བཞིན་ང་ཚོ་ཨ་ཕའི་ལས་ཀ་བྱེད་དེ་ཉིད་ཀྱི་སྦྱིན་བདག་ཅིག་ངོས་ནས་བསམ་བཏང་པ་ཡིན་ན་ལས། ཐེངས་མ་དང་པོ་དེ་དུས་ཕལ་ཆེར་མགོ་ལོག་ཏིག་ཏིག་སྐྱེ་མདོག་ཁ་པོ་རེད། རྐུ་བའི་ཏིག་ཏིག་དེ་མདོག་ཁ་པོ་རེད། ཚོང་གཉེར་ཤོར་མདོག་ཁ་པོ་རེད། རེད་དེ་གང་ཚང་ཅིག་ལ་ཁོ་རྒྱུས་ལོན་གྱི་འདུག་གོ། ཁང་པ་འདི་ག་ཙིག་བྱས་ན་དངུལ་འདི་ག་ཙིག་འགྲོ་གི་རེད། འདི་ཕར་བཙོང་ན་འདི་ག་ཙིག་རག་གི་རེད། དེ་ལ་རྡོ་འདི་ག་ཙིག་འགྲོ་གི་རེད། བེ་རང་འདི་ག་ཙིག་འགྲོ་གི་རེད། ཤིང་འདི་ག་ཙིག་འགྲོ་གི་རེད། དེ་ཁོ་ཚོད་དཔག་ཞིག་ཐིག་གི་འདུག་གོ། ད་ནང་བཞིན་ང་ཚོ་འདི་ནས་ཡང་མལ་གྲོ་གུང་དཀར་ལ་ཡར་འགྲོ་མཁན་ཡིན་ན་ཡང་འདྲ། མལ་གྲོ་གུང་དཀར་ལ་འདིར་མར་སྟོད་ལུང་ངོས་ལ་མར་ཡོང་མཁན་ཡིན་ན་ཡང་འདྲ། ཡང་ན་ང་ཚོ་འདི་ནས་ཡར་ལྷ་ས་ལ་ཡར་འགྲོ་མཁན་ཡིན་ན་ཡང་འདྲ། ཇོ་བོ་རིན་པོ་ཆེ་བཞུགས་ས་དོ་བ་ཡར་འགྲོ་མཁན་ཡིན་ན་ཡང་འདྲ། ལྷ་སའི་དཀྱིལ་དུ་ཨ་ཕ། དེ་ནས་མར་ལྷ་ས་ནས་མར་འདིར་མར་སྟོད་ལུང་ལ་མར་ཡོང་མཁན་ཡིན་ནའི་ཆ་མཚོན་པ་ཡིན་ན་ལས། ཨ་ལས་སྔོན་ལ་ལམ་ཁ་དེ་ག་ཅིག་རྒྱུས་ཡོད་ཅིག་ཅིག་བཟོ་དགོས་འདུག་པས། ཨ་ལས་ང་དང་པོ་ལ་ཡང་ང་ཚོ་མོ་ཊ་འདི་ནང་བསྡད། དེ་ནས་དེའི་ཕར་མོ་ཊ་འདི་འདྲ་ཞིག་ནང་བསྡད། དེ་ནས་འདུག་སེ་ཡོང་བསམ་བསམ་ཞིག་བྱས། ལམ་ཁ་དེ་ག་རྒྱུས་ཡོད་ཅིག་ཅིག་བཟོ་དགོས་འདུག་ག། ད་ནང་བཞིན་དེ་ནས་མར་ང་ཚོ་ཨ་མདོ་ལ་འགྲོ་མཁན་ཡིན་ན་ཡང་འདྲ། ཁ་ངོ་དུ་འགྲོ་མཁན་ཡིན་ན་ཡང་འདྲ། རི་བོ་རྩེ་ལྔ་དུ་མར་མཆོད་མཇལ་འགྲོ་མཁན་ཡིན་པ་ཆ་བཞག་ན་ལས། ཨ་ལས་སྔོན་ལ་ང་ཚོ་གནམ་གྲུ་བསྡད་ན་དགའ་འདུག་གས། རི་ལི་བསྡད་ན་དགའ་འདུག་གས། ཨ་ནི་ང་ཚོ་མོ་ཊ་ཕྱིན་ན་དགའ་འདུག་གས། རྒྱུས་ཡོད་ཅིག་བཟོ་དགོས་འདུག་ག། དེ་ནས་དགོང་མོ་དང་པོ་དེ་དེར་བསྡད་དགོས་ཤིག་དགོང་མོ་གཉིས་པ་དེ་དེར་སླེབས་ཀྱི་རེད། དེ་ནས་དེ་འདྲ་དེ་འདྲ་འགྲོ་དགོས་བྱས་བྱས། ཨ་ལས་མ་ཕྱིན་གོང་ནས་ཅིག་བསམ་བློ་ནང་ལ་ཡ་གྲ་སྒྲིག་ཟེར་ནའི་མི་འདུག་བང་སྒྲིག་ཟེར་ནའི་མི་འདུག་འཆར་གཞི་ཟེར་ནའི་མི་འདུག་གོ་ཅིག་རེད་པ། ཁ་ཁྱད་མེད་པ་བྱས་དཔེ་སྨྱོན་པ་ལས་དེ་ལས་སོ་བྱས་ཐོ་ཐོ་མ་སོ་བྱས་ཕྱིན་བཞག་པ་ཡིན་ན། ཨ་ནི་རི་བོ་རྩེ་ལྔ་སླེབས་འགྲོ་ཡོད་ད་ག་པར་སླེབས་འགྲོ་ཡོད་ཧ་གོ་ཅེས་ཡོད་མ་རེད། དེ་སོགས་ད་གཅིག་ང་ཚོས་ཉམས་ལེན་གསུམ་པོ་དེ་ག་རེ་ཆགས་དེ་རེད་ཟེར་ན་འདུག་ཆོས་ཀྱི་བྱེད་སྟངས་བྱེད་ལུགས་དེ་གང་ག་རང་གི་ཉམས་འོག་ཏུ་ཆུད་པ་ཟེར་དེ་ཞིག་བཟོ་དགོས་ཡོད་ད། ཉམས་འོག་ཏུ་ཆུད་པ་ཟེར་ན་འདུག་རྒྱུས་ཡོད་ཆགས་དེ་རེད། ཨོ་ཨེ་འདྲས་ཅིག་བྱས་ན་ཨེ་ག་ཅིག་བྱུང་གི་ཨེ་འདྲས་བྱས་ན་ཨེ་ག་ཅིག་དཔེར་ན་ང་ཚོ་དགོངས་པ་བཞེས་ཨ། སྐྲག་པ་མེད་སེམས་ཀྱི་སྟེང་ནས་དམིགས་རྣམ་སྐྱོང་ནས་སྒོམ་རྒྱབ་བརྟག་དཔྱད་བྱས་དེ་འདྲས་ད་བྱུང་མྱོང་ཡོད་ན་མེད་ན་མི་ཤེས་ཏེ། ང་ཚོ་དཔེར་ན་མཎྜལ་འབུམ་གཅིག་བསགས་ན་ག་ཚོད་ཅིག་དགོས་ཀྱི་འདུག་དམིགས་བརྩེ་མ་འབུམ་གཅིག་བསགས་ན་ག་ཚོད་ཅིག་དགོས་ཀྱི་འདུག་ཨ་ནི་བཛྲ་གུ་རུ་འབུམ་གཅིག་བསགས་ན་ག་ཚོད་ཅིག་དགོས་ཀྱི་འདུག་ང་ཚོ་དེའི་རྗེས་ལ་མཎྜལ་བསགས་མྱོང་ཡོད་པའི་ཕྱོགས་དེ་ཡོད་རེད། ཕྱག་བསགས་མྱོང་ཡོད་པའི་ཕྱོགས་དེ་ཡོད་རེད། ད་ནང་བཞིན་མ་ཎི་དམིགས་བརྩེ་མ་བསགས་མྱོང་ཡོད་པའི་ཕྱོགས་དེ་ཡོད་རེད། ད་ང་ཚོ་ལས་ཀ་དེ་རྩ་བ་ཉིད་ནས་ཐུབ་མྱོང་མེད་པ་ཡིན་ན་ང་ཚོ་ལས་རྒྱག་ཡོད་མ་རེད། དམིགས་བརྩེ་མ་འབུམ་གཅིག་ལ་ག་ཚོད་དགོས་ཀྱི་རེད། ག་འདྲས་བྱེད་དགོས་རེད། ཉི་མ་ག་ཚོད་འགོར་གྱི་འདུག་ག་ཚོད་ཅིག་ལོངས་ཀྱི་འདུག་དེ་བྱས་ན་ང་ཚོ་དེའི་ནང་ལ་དམིགས་བརྩེ་མ་འབུམ་རྩ་བ་ཉིད་ནས་བསགས་མྱོང་མེད་པ་ཡིན་ན་ང་ཚོ་ལས་རྒྱག་ཡོད་མ་རེད། འབུམ་ཟེར་ལབ་ཙང་གྲངས་ཀ་ཆེན་པོ་སོང་ཙང་ཧ་ལམ་མེ་མདའ་བསྐུར་དགོས་མ་གས་སོང་ཟེར། འབུམ་ཟེར་ལབ་ཙང་དེ་མཐོ་པོར་ཅིག་ཡར་མཐོང་། ད་སོ་སོ་བསགས་བསགས་པ་ཙམ་དུ་མ་ཟད་པར་ཐེངས་མ་མང་པོ་བསགས་ཤེས་ཟེར་ན་ཨ་དེ་ཙིག་ཙིག་འགོར་གྱི་རེད། དེ་ཙིག་འགོར་གྱི་ཅིག་ལབ་ཡག་འདུག་ལམ་སང་རྒྱུས་ཆགས་འདུག་ད་ད་ག་ནང་བཞིན་ང་ཚོས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྒོམ་དང་སྦྱིན་པའི་ཉམས་ལེན་སྒོམ་དང་། དཔེར་ན་ང་ཚོ་གཏོང་ལེན་གྱི་ཉམས་ལེན་བསགས་ཏེ་སྤེལ་ཡོང་དུས་དུ་བསམ་བློ་དང་པོ་ག་འདྲས་བཏང་དགོས་རེད། བསམ་བློ་བཏང་དུས་ག་རེ་ག་རེ་འཁོར་ཡོང་གི་འདུག་ག་རེ་ག་རེ་དྲན་གྱི་འདུག་ག་འདྲས་ཆགས་ཀྱི་འདུག་དེ་ལབ་ན་ད་ང་ཚོ་དེའི་དཀྱིལ་ལ་ཡང་ཁ་ཤས་ཁ་ཤས་ཀྱི་ལན་རྒྱག་ཕལ་ཆེར་ཡོང་མདོག་ཁ་པོ་རེད། གཏོང་ལེན་གྱི་བསམ་བློ་དང་པོ་སྤེལ་ཡོང་དུས་དུ་དེ་འདྲས་བྱེད་དགོས་ད། དེ་འདྲས་འདྲས་འདྲས་ཡོང་གི་འདུག་ག་དེ་འདྲས་ཀྱི་འདུག་བསམ་བློ་འདྲས་འདྲས་ཡོང་གི་འདུག་འོ་དེ་ལབ་ཡག་རེད། ད་ང་ཚོ་དང་པོ་བསམ་བློ་སྐོར་བཅས་གཏོང་མྱོང་མེད་ན་ཉམས་ལེན་སྐོར་རྩ་བ་ཉིད་ནས་བྱེད་མྱོང་མེད་ད་ལན་རྒྱག་བསྡད་ཤོག་མ་རེད། ག་འདྲས་ཡིན་ནའང་ས་ཆ་མ་གཏོགས་ཅིག་ག་གེ་ལབ་ཡག་ཡོད་མ་རེད། བྱས་ཙང་ཁོ་ལས་ཀ་ཡིན་ནའི་འདྲ་ག་རེ་ལས་ཅིག་རྒྱུས་ཡོད་ཅིག་བཟོ་དགོས་འདུག་རྒྱུས་ཡོད་བཟོ་དགོས་འདུག་ག་ད་ནི་ང་ཚོ་ཨ་ལས་ཆུང་སུ་ཆུང་སུ་ཅིག་ལ་ཡང་ལྟོ་ཆས་ཟ་ཅིག་ལ་འཇུག་དགོས་བསམ་དོན་ད། ལྟོ་ཆས་དེ་ག་ཚོད་ཟོས་ནས་ཚན་དེ་ག་ཚོད་ཚྭ་དེ་ག་ཚོད་ཞིག་རེད་བ། ཐུག་པ་བ་ཐུར་ཞིག་བསྐོལ་བ་ཆ་བཞག་ན་ད་ག་ཚོད་ཚོད་བཞག་དགོས་རེད། གྲོ་ཞིབ་ག་དུས་ཕར་བླུག་དགོས་རེད། ཚུར་ག་དུས་བཏོན་དགོས་རེད། ག་འདྲས་བཟོ་དགོས་རེད། གཉིས་ལ་གྲོ་ཞིབ་བླུག་དགོས་རེད། གཉིས་ལ་ཤ་བླུག་དགོས་རེད། གཉིས་ལ་ལ་ཕུག་བླུག་དགོས་རེད། ག་བྱེད་དགོས་རེད། གཅིག་ཁོ་རེ་གཅིག་འདུག་བ། རིམ་པ་རེ་གཅིག་དེ་ང་ཚོ་རྒྱུས་ཡོད་རེད་བ། ཐུག་པ་བ་ཐུར་དུ་འདུག་བ། ཁ་ཁྱེར་ལ་ཐབས་ཉུང་རྩ་བ་ཉིད་ནས་མེད་འགྲོ་གི་མི་བྱས་ན་ཁ་སྐད་གཅིག་ལབ་ཡ་ཡོད་མ་རེད། ག་འདྲས་ཡིན་ན་ད་ཟ་མྱོང་ནས་ཡོད་མ་གཏོགས་གཅིག་གིས་རྩ་བ་ཉིད་ནས་ཤེས་ཀྱི་མེད་ད། དེ་བྱེད་དུས་ང་ཚོས་ཉམས་ལེན་གསུམ་པོ་དེ་ག་རེ་ཆགས་འདུག་ཟེར་ལབ་དུས་དུ་ང་ཚོ་ལམ་ཁ་དེ་མ་ཕྱིན་པའི་ནས་ལས་ཉམས་འོག་ཏུ་ཆུད་པ་ཞེས་བྱས་ནས་ང་ཚོ་ད་ལྟ་དེ་ནས་ཡར་ལྷ་ས་ལ་ཡར་འགྲོ་གི་ཡོད་མ་རེད། ང་ཚོ་ད་ལྟ་འདིར་སྟོད་ལུང་ལ་ཡང་གསུང་ཆོས་ཉན་ནས་ཉན་བཞིན་པའི་སྐབས་ཆགས་ཀྱི་ཡོད་རེད། རེད་དེ་ང་ཚོ་བསམ་བློ་ནང་ལ་ཡང་ཤར་སྒོམ་རེ་བྱས་བྱས་ད་ལྟ་སོ་སོ་བསྡད་བཞིན་སའི་ས་ཆ་དེ་ནས་བྱས་སོ་སོའི་ནང་དུ་བསམ་བློ་བཏང་བྱས་ཡ་ཡིད་ཆེས་བྱས་བྱས་དགོངས་སོ་གཅིག་བརྒྱབ་བྱས་དང་པོ་དེ་ནས་ཡར་ལངས། དེ་ནས་ཆོས་རའི་སྒོ་བར་དུ་མར་སླེབས། དེ་ནས་བོད་མི་གི་ར་མ་ཆི་བར་དུ་སླེབས། དེ་ནས་ཡི་གེ་ཁྲི་སེང་གི་ཟམ་པ་བར་དུ་སླེབས། དེ་ནས་མོ་ཊ་འདི་བསྡད། སྤྱི་སྤྱོད་རླངས་འཁོར་འདི་བསྡད། དེ་ནས་དེར་ཕྱིན། དེ་ནས་བབས། དེ་ནས་ཕར་ཕྱིན་བསམ་ས་ང་ཚོའི་བསམ་བློ་ནང་ལ་ཡ་གཅིག་གཉིས་གསུམ་བཞི་བྱས་བྱས་ཁྲ་ལམ་ཁྲ་ལམ་ཁྲ་ལམ་ལ་ཡ་འདི་ཤོད་ཀྱི་འདུག་དེ་རྒྱུས་ཞེ་པོ་ཆགས་དུས་ཙང་རེད། རྒྱུས་རྩ་བ་ཉིད་ནས་མེད་པ་ཅིག་ང་ཚོ་ནག་ཆུ་རེད། ཁམས་ཨ་མདོ་ངོས་ནས་སླེབས་ཀྱི་མི་ཅིག་དེ་རིང་འདིར་གསར་པ་སླེབས་ཀྱི་བྱས་ན་ད་ཁྱེད་རང་འདོན་ཁོ་འདི་ནས་ཡར་ཕྱིན་ལྷ་ས་ལ་ཡར་འགྲོ་དུས་ག་འདྲ་ག་འདྲ་འགྲོ་དགོས་རེད་ཟེར་ན་ད་ཁོ་ཤོད་ཡ་ཡོད་མ་རེད། ད་མི་ཤེས་ཟེར་དེ་ག་སླེབས་ཡོད་རེད་པ། ཁོ་རྒྱུས་མེད་ཙང་རེད། དེ་ནས་བྱས་ནས་ང་ཚོ་གཅིག་ལྟོ་རྒྱུས་ལས་རྒྱུས་ཟེར་ནས་བཞིན་ད་ཆོས་ལ་གཅིག་རྒྱུས་ཆགས་པ་དགོས་ད། རྒྱུས་ཅིག་ཆགས་མ་ན་ཉམས་འོག་ཏུ་ཆུད་པ་ཟེར། ཉམས་འོག་ཏུ་ཆུད་པ་ཟེར་དུས་ད་བཟོ་ལྟ་ག་ལ་གང་འཚམ་བཟོ་ཐུབ་པ་རེད། ད་གང་ལྟར་སོ་སོའི་ཁོག་ལ་ཚུར་ཆུད་པའི་བཟོ་བྱས་བྱས། ད་སོ་སོའི་ལུང་པ་དེ་ནས་མ་ཕྱིན་པ་རེད་མ་གཏོགས་ཅིག་ཕྱིན་ན་སྣང་དག་རྩ་བ་ཉིད་ནས་མེད་པ་ཆགས་སོང་། ད་དེ་ཅིག་ང་ཚོས་ཡོང་གི་འདུག་ག་ཅིག་དེ་ཕལ་ཆེར་ང་ཚོ་ཁག་པོ་ཅིག་ད་ཉམས་འོག་ཏུ་ཆུད་ས་དེ་རྒྱུས་ཐེར་བཟོས་བསྡད་ཡ་ཅིག་དཔེར་ན་ང་ཚོ་སེ་ར་ལ་འགྲོ་དུས་དུ་བ་ག་འདྲས་འགྲོ་རེད། དགའ་ལྡན་ལ་འགྲོ་དུས་ག་འདྲས་འགྲོ་རེད། མཆོད་མཇལ་དང་པོ་ག་འདྲས་རེད། འབྲས་སྤུངས་ལ་ག་འདྲས་ག་འདྲས་རེད་ཟེར་ལབ་ན་ད་ང་ཚོ་རྟག་པར་བཞིན་འགྲོ་བསྡད་ཡོད་དེ། དང་པོ་འདི་རེད། འདི་ནས་འདིར་ཕར་འདི་ནས་འདི་འདྲས་རེད་ཟེར་ཏེ་ཁ་ཐུག་ཁ་ཐུག་གཅིག་གཞུག་གཅིག་ཕེ་ཁོང་ཁོང་ཐོག་ཐོག་ལ་ཅིག་མེད་པ་བྱས་བྱས་ཐོགས་པ་མེད་པར་གཅིག་གི་ཐོག་ནས་མ་གཅིག་གཞུག་གཅིག་ཕེ་ཁྲ་ལམ་ལྷེམ་ལྷེམ་ལྷེམ་ལ་ཡར་ཤར་ཡོད་དེ་རེད་ཅིག་ང་ཚོ་བཟོ་ཐུབ་ཀྱི་མི་འདུག་གོ། རྒྱུས་བཟོ་དགོས་རེད་ད། ད་རྒྱུས་དེ་ཆགས་དུས་དེ་ལ་ཉམས་འོག་ཏུ་ཆུད་པ་ཟེར། དེ་ཉམས་ལེན་ནང་ནས་ཆེན་པོ་ཆགས་པ་རེད། ད་རང་གི་ཉམས་འོག་ཏུ་ཆུད་པའི་སྟེང་ནས་ལག་ལེན་ལ་སྐྱེལ་ཐུབ་པ་ཅིག་བྱུང་ན་ཉམས་ཟེར་ཉམས་དེ་ཉམས་འོག་ཏུ་ཆུད་པ་ཟེར། རྒྱུས་ལོན་པ། ཚོད་དཔག་ཐིག་པ། ས་རྒྱུས་ལམ་རྒྱུས་ཆ་ཚང་ལོན་པ། ཁོང་དུ་ཆུད་པ་བྱས། དེ་ནང་བཞིན་བྱས་ནས་ལག་ལེན་དུ་སྐྱེལ་བ་དེ་ལ་ཉམས་ལེན་ཟེར་ཏེ། དེ་རིམ་པ་གསུམ་པ་དེ་རེད། ང་ཚོ་སེ་འབྲས་ལ་ཡ་ད་ངས་བྱེད་ཀྱི་ཟེར་གྱི་ཡོད་མ་རེད། ད་ང་ཁ་ཁ་ཤེས་ཀྱི་ཡོད་མ་རེད། ཁ་ཁ་བྱུང་གི་ཡོད་མ་རེད། ང་ཚོ་སེ་འབྲས་ལ་ཡ་མངོན་རྟོགས་རྒྱན་ཡིན་ནའི་འདྲ། དབུ་མ་འཇུག་པ་ཡིན་ནའི་འདྲ། ག་ནས་ལས་ད་འདུག་སེ་ལམ་རིམ་ཡིན་ནའི་འདྲ། ག་ནས་ལས་ཏོག་བསམ་སྟངས་བྱས། དཔེར་ན་སྔོན་མ་བླ་མ་བསམ་གྱིས་མི་ཁྱབ་འདྲ་ཁག་གཅིག་གིས་རྐང་པ་གཅིག་རྟ་ཡར་ཞོན་བསྡད་པའི་ཁ་ཐུག་གི་རྟ་ཡར་གཅིག་སྒང་ལ་བཅུག། རྐང་པ་ཡ་གཅིག་དེ་ཡབ་གཞན་དག་དེ་སྒང་ལ་ཕར་སྐྱེལ་ག་འགྲོ་དུས་དུ་ལམ་རིམ་ཆ་ཚང་ཅིག་སྒོམ་ཐུབ་ཀྱི་ཡོད་ཟེར་གྱི་རེད། ཤུགས་པའི་ཆང་མ་ཆང་འདི་ལས་སུ་ཟེར་ཡ་མེད་དེ་དཔེ་ཁྲ་ལེ་མེད་དེ་གང་ག་དཔེ་གཅིག་གཉིས་གསུམ་བཞི་ལྔ་དྲུག་ཕྱིན་དཔེ་ཆ་ཚང་ཁུར་དཔེ་གྲངས་ཀ་རྒྱག་ཐུབ་ཡ་ཆེ་ཆེ་ཁ་ཐུག་ཁུར་པ་སྒོམ་ཐུབ་ཀྱི་ཡོད་ཟེར་གྱི་རེད། ད་ང་ཚོ་ད་ལྟ་དེ་འདྲ་ག་གལ་ཆེ་བཟོ་ཐུབ་ཀྱི་ཡོད་མ་རེད། གཅིག་ཤི་དུས་དུའང་མ་ཤི་གོང་ལ་ཡང་བླ་མའི་སྐུ་མདུན་ལ་ཅང་གསུང་ཆོས་ཡོད་བལྟས་ཞུ་ཡ་རག་དགེ་བསྙེན་དང་སྒྲུབ་མ་ཎི་དམིགས་བརྩེ་མའི་བལྟས་ཟེར་ས་ཡག་པོ་ཞིག་རེད། ང་ཚོ་རིག་གནས་གསར་བརྗེ་དེ་ནས་ཁ་ཐུག་ལ་གྲོངས་དོན་གྱི་ང་ཚོ་སྤོ་ལགས་རྨོ་ལགས་སོགས་དང་ཚོ་དྲེག་ཚོ་ད་ཕངས་པོ་ཞིག་རེད། གཅིག་བྱེད་དུས་ཆོས་ཉིད་ག་ལ་གང་འདྲ་གི་གསུང་ཆོས་རེ་ཞུས་ཅིག་བྱས་འདུག་ལས་ཀ་དེ་མ་སོང་ན་ནི་མང་པོ་ཅིག་བརྩམས་བཟོ་ལྟ་རྒྱུ་ནི་བཟོ་མ་ཐུབ་པར་བྱས་རྗེས་དེ་སྲིད་པའི་ཅིག་གང་ག་དེ་བཀྲམ་བྱས་འགྲོ་རྒྱུ་བྱས་ཤིང་ཕངས་པོ་བྱས་ཆགས་འདུག་པས། ད་འདི་འདྲས་ཅིག་ལས་ལས་དེ་འདི་འདྲས་ཅིག་ལས་ལས་དེ་འདི་འདྲས་བྱས་བསམ་དང་ལས་འདི་འདྲས་བྱས་ཉམས་ལེན་བྱས་ལས་དེ་སོང་འདི་འདྲས་ཅིག་གི་ཐོག་ནས་འགོ་བཙུགས་འདུག་ཅིག་མང་པོ་ཞིག་ལངས་འགོ་བཙུགས་ག་ལ་གང་འཚམ་ཞིག་ཚོད་འགོ་བཙུགས་ཡ་ལ་ཅིག་རྩ་ནས་མ་རག་བྱས་བྱས་འགྲོ་རྒྱུ་བྱས་ཤིང་ཨ་ཁུ་ཐ་ཤོག་ཟེར་གི་འདུག་ན་ཨ་ང་ཏིས་ཟིག་བཞག་དང་ཟེར་ལབ་ཟེར་ན་མེད་པ་བྱས། ང་ཚོ་མི་ཐེབས་ཆག་ས་ཁའི་འབུ་སྲིན་སུབ་ཅིག་རེད། ཁ་ཐུག་འགྲོ་རྒྱུ་རེད་མ་གཏོགས་ཐབས་ཤེས་ཁོ་རང་ཡོད་མ་རེད། དེ་བྱས་ནས་ད་རྒྱུས་ཡོད་ཅིག་བཟོ་རྒྱུ་ན་ག་བ་ཡིན་ན་ནི་རྒྱུས་ཡོད་བཟོ་རྒྱུ་ན་ཡག་པོ་བཟོ་རེད། ད་རྒྱུས་ཡོད་དེ་ང་ཚོས་ཅིག་སྣ་སྲིན་འབུ་སྲིན་ཟེར་ན་བྱས་ན་ཁ་ས་ཁ་ལ་འཛུགས་ཐུབ་ཅིག་བཟོ་གི་མ་བསྡད་པ་བྱས་རྡོག་རྡོག་རེད། ཨོ་ང་ཨོ། བེ་བཟང་གར། བེ་མ་སི།